ད་ངེད་ཀྱི་མིག་གཅིག་ཨམ་ཅོག་རེད། མིག་གཅིག་ཚོར་བ་དེ་རེད་འདུག་ངས་ད་ཅི་ཞུས་སོ། འདི་གི་རྒྱུག་པ་འདི་གི་ཚོར། ད་དེ་སྲིད་སོ་བ་དེ་ལ་དེ་ལམ་ཁ་སླེབས་རེད། ད་ལམ་ཁ་དེ་ཨམ་ཅོག་ཉན་དགོས་རེད། རའིཊ་ལེཕ་མོ་ཊ་སླེབས་ཀྱི་རེད་བ། ད་མི་འདུག་ཨ་ནི་འདུག་འགྲོ་ཡ་རེད། ད་ངས་ཁོ་མཐོང་གི་ཡོད་མ་རེད་བ། ད་ངས་ཚོར་གི་ཡོད་རེད་ད། ཇོ་ལགས་ཀྱི་སྐུ་ཟླ་འདི་འདི་གསུང་གི་འདུག་ཨ། མོ་རང་མེག་ཨབ་གནང་ཡ་འདི་མོ་རང་ཆེད་དུ་མིན། རེད་རེད། གཞན་པ་འདི་ལ་མཐོང་སྤྲད་ཅེས། གཞན་པ་འདི་ཚུར་མཐོང་གི་ཡོད་ར། རེད་རེད་རེད། འདི་ལ་མཐོང་སྤྲད་ཅེས་ཡིན་གསུང་གི་འདུག་རེད་རེད། ཇོ་ལགས་སྤྱན་ཤེལ་མཆོད་དེ་ད་རང་ཡིན་འགྲོ། གཅིག་ནི་གོམས་གཤིས་རེད། གཉིས་ནི་ད་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་དུག་ལོག་གོན་དུས་གཅིག་མ་རེད། གང་བྱུང་མང་བྱུང་གོན་གི་མ་རེད་ཁོ། རེད་རེད། སོ་སོ་གི་མ་མཐོང་ན་མི་གིས་མཐོང་ཡ་ཞིག་འདུག་ལ་བརྗོད་རོགས། ལའོ་ལའོ། ཅ་ལག་ག་རེ་ག་བ་ཡོད། ཨ་ནི་ག་རེ་བྱེད་དགོས་རེད་བརྗོད་རོགས། ད་ལྟ་ག་རེ་བྱེད་དགོས་རེད། ད་མ་འོངས་པ་ག་འདྲས་ཆགས་ཀྱི་རེད་ལབ་ཙང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་ར། ད་ག་རེ་བྱེད་ན་མེད་ན་ད་དེ་ལས་ད་ཤི་བཞག་ན་ཡག་ས་རེད་བསམ་བསམ་དེ་འདྲས་ཆགས་སོང་ཡོ། ད་སོ་སོ་རང་ཤི་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཡང་ད་ཨ་མ་ལགས་ཡོད་རེད་བ། རེད། ཨ་མ་ལགས་ཡོད་རེད། པཱ་ལགས་ནི་དགོངས་པ་རྫོགས་ཚར་རེད། ཨ་ནི་ཨ་མ་ལགས་ཡོད་རེད། ཨ་མ་ལགས་ག་འདྲས་སྙིང་རྗེ་ག་འདྲས་བྱེད་ཀྱི་རེད་བ། སྤུ་གུ་ཅིག་འདི་འདྲས་ཆགས་ཡིན་ན། ཨ་ནི་སྔོན་མ་སོ་སོ་གྲྭ་ཟུར་ཅིག་རེད་བ། འདི་འདྲས་ཅིག་བྱས་ན་ད་སྔོན་མ་ད་ནང་ཆོས་བྱས་ནས་ལོ་16་ཅིག་བསྡད་རེད་བ་དགོན་པ་ནང་ལ། འདི་ལྟར་རེད་ཏག་ཏག་ཅིག་བསྡད་མ་སོང་བསམ་བསམ་འདྲ་བ་ཆགས་སོང་ར། ཨ་མ་ལགས་ཞུ་གི་ཡོད་ད། ད་ལྟ་ང་ཚོ་མཉམ་དུ་བསྡད་ཡ་དེ་ང་མིག་མ་མཐོང་རྐྱེན་གྱིས་ཅིག་རེད་ད་ཞུ་གི་ཡོད། དེ་མ་ཡིན་ན་ང་མིག་ཅིག་མཐོང་ཡིན་ན་གཅིག་བྱས་ན་ནི་ཁ་པར་ཅིག་གོ་གི་མ་རེད་ད་ཞུ་ཡིན་པ། དེ་ཞུ་དོ། བོད་ལ་འགྲོ་ཟེར། བོད་ལ་འགྲོ་ཡ་རྨི་ལམ་བྱེད་རོགས། རྨི་ལམ་གཅིག་དེ་རེད། ཨ་ནི་རྨི་ལམ་གཉིས་པ་འདི་ད་ག་རེ་ཟེར་དགོས་རེད། མིག་གཅིག་ད་སོ་སོ་བུ་མོ་མཐོང་ཡ་བྱེད་རོགས། ག་འདྲས་ཅིག་ཡོད་མེད་ཅིག་ལྟ་ངན་ཞེ་པོ་ཅིག་འགྲོ་གི་འདུག་བ། མིག་གཅིག་ད་སྙིང་རྗེ་ཨ་མ་ལགས་སེམས་ཁྲལ་མང་པོ་ཞེ་པོ་ཅིག་གནང་གི་འདུག་ཨ་ནི་གཅིག་མཐོང་བ་ཡིན་ན་ཨ་མ་ལགས་ད་སྙིང་རྗེ་སེམས་པ་བློ་བདེ་ཤག་རེད་ལབ་ཡོད་རེད་བ། འདི་གི་ཕྱིར་ནི་ད་འདི་ཌྲིམ་གཉིས་པ་ལ་གཉིས་ཆ་ལ་རེ་བ་ཡོད་ཞུ་ནི་ཞུ་ཡ་ཡིན། ཆབ་སྲིད་ཡིན་ན་ག་བ་ཡིན་ན་འགྱུར་བ་ཐོག་འགྲོ་གི་རེད། ཉི་མ་གཅིག་ང་ཚོ་སླེབས་ཀྱི་རེད་བསམ་གི་འདུག་བ། ཨ་ནི་གཉིས་པ་དེ་ཊེག་ནིག་རེད་བ། དེང་སང་ད་ཐོན་གྱི་ག་རེ་ཅིག་ཡིན་ན་ཊེག་ནིག་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་བ། དེའི་རྐྱེན་གྱིས་རེ་བ་ཅིག་འདུག་བསམ་གྱི་འདུག་ལའོ། Vollbild. Eine Next. 10 Abspielen. Taste. གཞས་ཆ་ཚང་ད་རང་ནས་གནང་གི་ཡོད་ར། རེད། Anhalten. 10 Sekunden zurückspulen. Taste. Überschrift. ད་ཁྱེད་རང་གིས་འབོད་སྐུལ་ཞུ་བ་ལྟར་གཞས་ཅིག་ཡིན་ད། ཐུགས་རྗེ་ཆེ། སྤུན་ཟླ་ཚོ་གཅིག་སྒྲིལ་གྱིས། ཆོལ་ཁ་གསུམ་གྱི་མི་རིགས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས། ཆོལ་ཁ་གསུམ་གྱི་མི་རིགས། རང་རིགས་ལ་ཞེན་དང་རང་ཡུལ་ལ་སོམས། དེ་འདྲ་རྒྱ་མི་ནང་ཆོས་ག་འདྲ་བཏང་བྱུང་། ཆོལ་ཁ་གསུམ་གྱི་སྤུན་ཟླ། རང་རིགས་བསད་ཅིང་རང་ཡུལ་འཕྲོག་དེ་འདྲ་རྒྱ་མི་ནང་ཆོས་བྱེད་དུ་ཅི་བྱེད་མ་བྱེད་བསམ་ནས་དྲན་གི། ཨ་ནི་བུ་ཆུང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་གིས་ཨ་ནི་འདི་བྷོ་རོཌ་ཀ་སི་ནང་ལ་ང་ལ་གོ་སྐབས་གནང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན། གཞས་ནི་དགའ་བོ་ཞེ་དྲག་བྱུང་སོང་། རེ་ཌི། འགོ་བཙུགས་བཞག་ཡིན། ང་ཚོ་སྐད་འདི་ཏག་ཏག་འགྲོ་ཡོད། ངའི་སྐད་འདི་ཅིག་ཇོ་ལགས་ཧེ་ལོ་ཅིག་གསུངས་དང་། ཧེ་ལོ་ཧེ་ལོ། ཨོ་ཁེ། ཨོ་ཁེ། འགྲིག་ཤག་བོད་ལ་འགྲོ་ཟེར་བྱས་སྟོད་ཐུང་དེ་ཡང་ཡིན་མདོག་ཁ་པོ་ཆོད་འདུག་ད། ཨོ་ད་བོད་ལ་འགྲོ་འདི་ང་ཚོ་གི་ད་མེ་སེ་ཇི་ཡོད་ན་མེད་ན་རོ། ད་ང་ཚོ་ཚང་མ་མི་ཡོད་རོ། དེ་རིང་ཁྱེད་རང་དེ་ཕེབས་ཀྱི་རེད་ཟེར་རོ། ཨ་ནི་ངས་དམིགས་བསལ་གཟབ་སྤྲོས་ཤིག་བྲིས་ཡོད་ད། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཕྱི་ལོགས་རེད་ད་ང་ཚོ་ནེ་ཤ་ནལ་ཊིམ་ཞུ་བ་ར་ང་ཚོ། རེད་རེད། བོད་པའི་རྐང་རྩེད་སྤོ་ལོ་རུ་ཁག་གི་སྟོད་ཐུང་དེ། ཨོ་འདི་ང་ཚོ་ད་ནེ་ཤ་ནལ་ཊིམ་ལ་ཁོ་ཚོ་ལ་སཔ་པོར་ཊི་ཡིན་པའི་རྟགས་རེད། ཨ་ནི་གཉིས་ནི་ང་རང་ཕུཊ་བོལ་ཞིག་དགའ་བོ་རེད་བ། ཆུང་ཆུང་སྐབས་སུ་རྩེད་གནང་གི་ཡོད་གསུངས་གི་ད། ཨོ་ཕུཊ་བོལ་སྔོན་མ་ཆུང་ཆུང་ལ་རྩེད་ཀྱི་ཡོད་ད། ཕུཊ་བོལ་རྩེད་ཞེ་པོ་ཅིག་དགའ་བོ་ཡོད། ཞེ་པོ་དགའ་བོ་ཡོད། རྩེད་ཀྱི་ཡོད། ཨ་ནི་ལྷག་པར་དུ་རྩེད་ཡ་ལས་ལྷག་རྩེད་ད་ཧ་ལས་པོ་དེ་འདྲ་མེད་ནས་ལྟ་ཡ་དགའ་བོ་ཞུ། ལའོ་ལའོ། ཡོ། རེད། རེད་ཇོ་ལགས། ང་ཚོ་དེ་རིང་ཇོ་ལགས་ལྷོད་ལྷོད་ཅིག་བྱས། ད་གི་ཞལ་ལག་དེ་ཡག་པོ་ཞེ་པོ་བྱུང་། ཇོ་ལགས་ཞལ་ལག་ཡག་པོ་ཞེ་པོ་བཟོས་གནང་ཤག་ཞུ་བ། ང་ཚོ་ཚིག་ཇ་དེ་ཀོ་ཧྥི་དེ་ཡག་པོ་ཞེ་པོ་བྱུང་སོང་། རེད་རེད། ནི་དེ་རིང་ལྷོད་ལྷོད་བྱས་པ་དགའ་པོ་བྱུང་། འཇར་མ་ནི་བྷར་ལིན་ལ་ཇོ་ལགས་དགེ་འདུན་བཟང་པོ་ལགས་ཅིག་ཐུག་ཐུབ་ན་དངོས་གནས་སེམས་འགུལ་ཐེབས་ཅིག་ཡོད་རེད་ཟེར་བྱས་གསུང་མཁན་མང་པོ་བྱུང་སོང་། རེད་རེད་རེད། དེ་གི་མང་པོ་ཅིག་ཡང་ངོ་ཤེས་ཀྱི་མེད་པ་ཡིན་ན་ཇོ་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ག་འདྲ་འདུག་ལགས་ལགས། དང་པོ་འདི་ལ་ཨ་ནི་བུ་ཆུང་ལ་མཇལ་བ་ཙམ་གྱིས་དཔེ་མི་དགའ་བོ་ཞེ་དྲག་བྱུང་ཟེར་བ། ཨ་ནི་མང་པོ་ཅིག་ཉན་དེ་ཁྱེད་རང་གི་འདི་ག་རེ་ཟ་བྷོ་ཌི་ཁ་སི་ཊི་དེ་མང་པོ་ཉན་གྱི་ཡོད་རོ། དཔེ་མི་སྲིད་ཡག་པོ་དེ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་རེད། ད་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། དང་པོ་འདི་ལ་ངའི་མིང་དེ་དགེ་འདུན་བཟང་པོ་བྱས། སྐྱེ་ས་སྒང་ཏོག་ཨ་ནི་སྒོམ་ས་སྐྱ་དགོན་པའི་གྲྭ་ཟུར་ཅིག་བྱས་རོ། ད་ལྟ་ས་གནས་བསྡད་ས་འཇར་མ་ནི་རྒྱལ་ས་བྷེ་ལིན་ལ་ཡོད། ལགས། ཇོ་ལགས་ད་ལྟ་ངེད་ཀྱི་པོ་ཌི་ཁ་སི་ཨ་ཧ་མོ་མེན་ཊི་འདི་གསན་གྱི་ཡོད་གསུང་གི་འདུག་ལགས། ཇོ་ལགས་ཀྱིས་དྲན་པ་གསོས་ནས་ཁ་སང་ང་ཚོ་མཇལ་བའི་སྐབས་སུ་དེ་འདྲས་གསུང་གི་འདུག་བུ་ཆུང་རང་ངེད་ཀྱི་བསམ་པ་ནང་བཞིན་ད་རང་རེད་ཤག་གསུང་གི་འདུག་རེད་རེད། ཇོ་ལགས་ཀྱིས་ང་ག་འདྲས་འགྲོ་ཟེར་གི་ན། དེ་འདྲས་འགྲོ་ཅིག་ཁྱེད་རང་ད་ག་རེ་ཟེར་དགོས་རེད། གཟུགས་པོ་ཆེན་པོ་ར་སྐུ་གཟུགས་ཆེན་པོ་ར་མེད་ཀྱི་འགྲོ་ཅེས་རོ། སྐུ་གཟུགས་དེ་འདྲས་ཅིག་ཡོད་ཀྱི་འགྲོ་ཅེས་ཡོད་རོ། དེ་འདྲས་ཅིག་ནི་ཀོ་མེན་ཊི་ནང་ལ་ད་དེ་འདྲས་དེ་འདྲས་ཅིག་ཡོད་ས་རེད་བསམ་བསམ་འགྲོ། དེ་འདྲས་ཆགས་ཚོར་བ་ཡོད། ད་དེ་འདྲས་ད་ཡོད་སོ་སོ་ཕན་ཊ་ཟི་ལབ་རོ། རེད་རེད། དེ་འདྲས་འགྲོ་ཅིག་ཡོད་རེད་བསམ་པ་འགྲོ་སོང་། ད་དེ་འདྲས་རང་ཚོ་ཁ་ཤས་ཡང་ཅིག་གསུང་སྐད་ཐོས་དུས་གོ་རེ་ཁ་ཁ་ཅིག་ཡང་བརྗེད་དུས་རྦད་དེ་ཁ་ཁ་འདུག་དེ་འདྲས་མང་པོ་ཆགས་མྱོང་ཡོད། ད་ལྟ་ཁྱེད་རང་ག་རེ་བསམ་གྱི་འགྲོ་ཅོ་ར་སོ་སོ་གི་ད་ཕན་ཊ་ཟི་ད་ཁྱེད་རང་གི་ཞལ་རས་ཅིག་ག་འདྲས་ཡོད་བསམ་པ་ཅིག་དེ་ད་ངས་ང་རང་གི་ཅིག་ཅིག་བྱས་དེ་རེད་བ། དེ་མ་གཏོགས་དེ་འདྲས་ཅིག་ཡོད་དེ་འདྲས་འོ་ཞིག་འདུག་བསམ་པ་འགྲོ་ཞིག་འདུག་ཏག་ཏག་དེ་ཞིག་རེད། ཇོ་ལགས་ད་འཁྲུངས་དུས་ནས་དེ་འདྲ་སྤྱན་མ་གཟིགས་པ་དེ་འདྲ་མ་ར་ཞུ་གོ་ག་ལེ་ག་ལེ་ཟེར་མེད་པ་ཆགས་ཡོད་ར། རེད། འདི་གི་འཛམ་བུ་གླིང་བརྗོད་ར་འདི་ང་ཚོ་ལ་ངོ་སྤྲོད་ཞིག་གནང་སོང་ན། ད་འདི་ནང་ལོགས་ལ་ང་ཚོས་ཀྱི་མཐོང་ཐོས་མཐོང་མ་ཐོས་མང་པོ་ཞིག་ཇོ་ལགས་ཀྱིས་མཐོང་ཐུབ་ཀྱི་ཡོད་ར། རེད་རེད། ཡེ་ཤེས་ཀྱི་སྤྱན་ཞུ་ར། ཡེ་ཤེས་ཀྱི་སྤྱན། འདུག་སེ་བྱས། ཇོ་ལགས་ཀྱིས་ཉི་མ་ཉི་མ་ཌེ་ལི་རུ་ཊིན་ཞུ་ར། ཉི་མ་ཉི་མ་ཅིག་ན་ཕྱག་ལས་གནང་ཡ་བརྗོད་ར་འདི་ཅིག་ངོ་སྤྲོད་གནང་ན། ཞོགས་ཀས་ཡར་ཤ་མོ་ནས་ཅིག་ག་རེ་ཞིག་གནང་གི་ན། ད་ཞོགས་ཀས་ཡར་ལངས་པ་དང་དང་པོ་དེ་ཡར་ལངས་པ་དང་ཡོན་ཆབ་ཅིག་ཕུལ་གྱི་ཡོད། དེ་གདོང་ལ་གཟིགས་ཀྱི་འདུག་བ། ཡི་གེ་ཐོག་ལ་ཡོན་ཆབ་ཅིག་ཕུལ། དེ་སོ་སོ་ཀུན་སློང་འདི་བྱས་སྐྱབས་འགྲོ་ཅིག་འདོན་རོ། ཨ་ནི་དེ་རྗེས་ལ་ནི་ཞོགས་ཇ་བཟོས་རོ། ཞོགས་ཇ་གྲ་སྒྲིག་བྱས། ཨ་ནི་ཞོགས་ཇ་ཨ་ནི་ཞོགས་ཇ་སྤུ་གུ་ལ་ཞོགས་ཇ་སྤྲད་རོ། ཨ་ནི་དེ་རྗེས་ལ་སྤུ་གུ་སློབ་གྲྭ་གྲ་སྒྲིག་བྱས། སློབ་གྲྭ་འགྲོ་རོ། སློབ་གྲྭ་གྲ་སྒྲིག་བྱས། སློབ་གྲྭ་བསྐྱལ། སློབ་གྲྭ་བསྐྱལ། ཨ་ནི་ཁ་ལག་ཉིན་གུང་ཁ་ལག་ཞོགས་ཀས་ཕ་གི་སྤུ་གུ་བསྐྱལ་ཚར་བ་དང་ལམ་སང་ཁ་ལག་བཟོས་བཞག་གི་ཡོད། མང་ཆེ། ཞོགས་ཀས་རང་ཁ་ལག་ཟ་ཚར་རེད། ཉིན་གུང་ཁ་ལག་ཟ་ཡ་དེ་ཟས་གོས་རང་བཟོས། ཨ་ནི་སོ་སོ་ཁ་ལས་ཀ་ལ་འཁྱེར་འགྲོ་ན་ལས་ཀ་ལ་འཁྱེར་འགྲོ། ལས་ཀ་ལ་མེད་ན་ནང་ཉིན་ཟ་ཡ་རེད་བ། སྤུ་གུ་ལ་ཞོགས་ཀས་ལ་རང་ཁྲིད། སྤུ་གུ་ནང་ལ་རང་ཁ་ལག་དེ་ག་དེ་བཟོས་ཚར་བ་དང་ཨ་ནི་ལས་ཀ་འགྲོ་བཞག་གི་ཡོད། ལས་ཀ་འགྲོ་ད་ཉི་མ་ལས་ཀ་འགྲོ་ཉི་མ་ཉིན་གང་འགྲོ་རེད། འདྲ་མི་འདྲ་རེད་རོ། ཉི་མ་འདྲ་མི་འདྲ་རེད། གཟའ་ཟླ་བ་ལ་ལས་ཀ་ཁ་ཁ། གཟའ་མིག་དམར་ལ་ཁ་ཁ་ཡོང་གི་འདུག་བ། སི་ཀེ་ཇུལ་འདྲ་མི་འདྲ་རེད། དེ་ལ་ལྟ་གི་ལྟ་གི་བྱས། ཨ་ནི་ཆུ་ཚོད་ད་འདྲ་མཚམས་མཚམས་ནས་ཕྱི་པོ་སླེབས་ཀྱི་འདུག་ཆུ་ཚོད་8་པ་ཚོ་ནང་སླེབས་ཀྱི་འདུག་མཚམས་མཚམས་ནས་སྔ་པོ་སླེབས་ཀྱི་འདུག་ད་འདི་ལ་ད་ནད་པ་ཟེར་བ་རེད་བ། ཁོང་ཚོ་ལ་རག་ལས་ཀྱི་རེད། ཁོང་ཚོ་ག་ཚོད་ཡོད་མེད་འདི་ལ་རག་ལས་ཀྱི་འདུག་ཨོ་འདི་ཚར་བ་ད་ནི་དགོང་དག་ད་སྤུ་གུ་སློབ་གྲྭ་ཆུ་ཚོད་4་པ་ལ་སྤུ་གུ་སློབ་གྲྭ་ལེན་དགོས་རེད། 3་པ་4་པ། སློབ་གྲྭ་ལེན། གཟའ་ཟླ་བ་ཡིན་ན་ཆུ་ཚོད་3་པ་ལ་སློབ་གྲྭ་ལེན། ཨ་ནི་དགོང་དག་ཆུ་ཚོད་5་པ་ལ་ཡང་སི་པོར་ཊི་འགྲོ་དགོས་རེད་སྤུ་གུ་རེད་བ། འདི་ལ་རྒྱག་ག་འགྲོ། འདི་ཚར་བ་དང་དགོང་དག་ཆུ་ཚོད་7་པ་གི་7་དང་ཕྱེད་ཀ་ལ་ཡང་སློབ་གྲྭ་སི་པོར་ཊི་ནས་ལེན་ག་འགྲོ། ཨ་ནི་དགོང་དག་ཁ་ལག་ཞིག་སྤྲད། ཨ་ནི་དེ་འདྲའི་འགྲོ་ཞིག་རེད། མན་ཌེ་འགྲོ་ཡིན་ན། ད་ནི་ཞལ་ལག་བཟོས་དང་སྤུ་གུ་ཡར་མར་སློབ་གྲྭ་ལ་སྐྱེལ་དང་དེ་ཆ་ཚང་ཞིག་ད་གོམས་བསྡད་པ་ནང་བཞིན་རེད། རེད་རེད། ད་གོམས་བསྡད་པ་འགྲོ་རེད། ང་ཚོ་མང་པོ་ཅིག་འཁྲུངས་དུས་ནས་སྤྱན་མེད་པ་ཡིན་ཟེར་ན་ཁོ་ཞུ་ཞུ་ཁག་པོ་ཡོད་མ་རེད། རེད་རེད། ཇོ་ལགས་མི་ཚེ་ག་ལ་གང་འཚམ་གཟིགས་ཀྱི་ཡོད་པ་བྱས་གཞུག་གུ་ཟས་མེད་པ་ཆགས་རེད། རེད་རེད། དེ་གི་ཆགས་སྟངས་བྱོས་ར་དེ་ག་འདྲ་ཆགས་རེད། ད་རེད། སྔོན་མ་ང་མཐོང་གི་ཡོད་རེད་བ། མཐོང་ད་ལོ་29་བར་ཆ་ཚང་མཐོང་གི་ཡོད་རེད། ད་ཀོན་ཊེག་ལེན་ཡིན་ནའི་ད་ཆགས་སྟངས་དེ་དང་པོ་དེ་མི་ད་འཕྲོ་བརླག་འགྲོ་སྟངས་དང་པོ་ནི་དེ་ཞུས་པ་ཡིན་ན། ང་རང་བསམ་ཚུལ་བྱས་པ་ཡིན་ན་ང་རང་ད་ལྟ་ནང་ཆུང་ཅིག་ནང་ཆུང་ཁང་པ་ཆུང་ཆུང་ཅིག་ཡོད། དེ་ནི་མར་རི་མགོ་འདྲ་བོ་ཅིག་བརྡབས། དེ་ནི་ཁྲག་འདྲ་བོ་ཅིག་ཐོན་ཅིག་དེ་ཞིག་དེ་དྲན་གྱི་འདུག་ལོ་5་6་བར་ཡག་པོ་མཐོང་གི་ཡོད། དེ་འདྲས་ཆགས། དེ་རྗེས་ལ་ག་རེ་ཟེར་དགོས་རེད། ངའི་ཕ་མའི་ཨ་མ་ལགས་དང་ཨ་པ་ལགས་གསུངས་དུས་སྐབས་ལ་ཁོང་ཚོས་འདི་ཁྱིམ་མཚེས་ང་ཚོ་ཁྱིམ་མཚེས་ཅིག་གྲོངས་ཤག་གསུངས་འདུག་འདི་སྐབས་ལ་ཏག་ཏག་ང་ཕར་འགྲོ། འདི་ཕར་འགྲོ་བ་དང་ནི་ང་འདི་རྦད་དེ་དྲན་མེད་ལ་བརྒྱལ་གསུངས་འདུག་འདི་གྲིབ་འདྲ་བོ་ཅིག་རེད་གསུངས་འདུག་དེ་རྗེས་ལ་འགྲོ་དུས་སྐབས་ད་ང་ཚོ་བླ་མ་ འགྲོ་བ་རེད་བ། མཇལ་ཁ་འབྱོར་དུས་བླ་མ་གི་གྲིབ་ཆེན་པོ་ཅིག་ཕོག་ཤག་གསུང་གི་འདུག་ད་རྐྱེན་གཉིས་འདི་འཕྲད་ནས་ཨ་ནི་མི་ག་ལེ་ག་ལེ་འཕྲོ་བརླག་འགྲོ་ཡ་ཅིག་རེད་བ། མི་སྡུག་རུ་སྡུག་རུ་འགྲོ་ཡ་ཅིག་དེ་འདྲ་བྱས་ནས་འགོ་བཙུགས་སོང་རེད་བ། ཨ་ནི་2000་ད་དང་པོ་འདི་རང་ལ་minus་2་ནས་གྱོན་པ་རེད། ཨ་ནི་ཡར་འཕར་གི་འཕར་གི་འགྲོ། ཨ་ནི་རྗེས་མཐའ་མ་དེ་2005་ལ་མིག left eye་དེ་retina detachment་ཆགས་སོང་། ལྡི་ལི་ལ་ཨོ་པ་རེ་ཤན་བྱས་ཡིན་ད། ཡིན་ན་ཡང་ཁོ་ཡག་པོ་ཞེ་དྲག་ད་རེད་མ་སོང་། ཡིན་ན་ཡང་མིག་གཡས་པ་དེ་མཐོང་གི་ཡོད་རེད་བ། ཁོ་གཅིག་མཐོང་དུས་ག་རེ་གཞན་པ་དེ་ལ་ཞེ་དྲག་འགྲིག་འགྲོ་གི་འདུག་ཟེར་གྱི་འདུག་གཅིག་ཟེར་ཡོད་པ་བྱས་གཅིག་མེད་པ་ཆགས་རེད། དང་པོ་དེ་གཅིག་ཡག་པོ་ཞེ་དྲག་མེད་ཀྱི་འགྲོ་གི་རེད་བ། ཡིན་ནའི་གཅིག་གིས་ཡག་པོ་མཐོང་གི་འདུག་དེ་contact lens་དང་མིག་ཤེལ་རྒྱག་གི་རེད་བ། ཁོ་རྒྱག་དུས་ག་རེ་ཁོ་ཞེ་དྲག་དེ་ཁྱད་པར་མེད་ཀྱི་འགྲོ་ཚོར་གི་འདུག་ཡིན་ནའི་དངངས་སྐྲག་དེ་སྐྱེས་སོང་ད་གཅིག་ད་ཡོད་རེད། ཡིན་ནའི་གཅིག་ད་འགྲོ་རེད། ད་གཅིག་ད་ཡོད་རེད་བ། ད་ག་རེ་ག་ལ་གང་འཚམ་བྱེད་ཚང་མ་བྱེད་ཐུབ་ཀྱི་འདུག་བ། ག་རེ་ད་ཉི་མ་བྱེད་ཡ་ཅིག་ག་རེ་ཡིན་ན་routine daily routine་ཚང་མ་བྱེད་ཐུབ་ཡ་འདུག་ག་ལ་གང་འཚམ་བྱེད་ཐུབ་ཡ་ཅིག་ཡོད་རེད་བ། དེ་ལ་དམིགས་བསལ་ཁྱེད་རང་ཅིག་ཤུགས་ཆེན་པོ་དེ་འདྲ་གང་སླེབས་ཀྱི་མི་འདུག་ཨ་ནི་དེ་ནང་བཞིན་ད་2007་ལ་ནི་ང་རང་གི་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་དེ་ཉི་མ་གཅིག་རྒྱལ་ས་ནང་ལ་འགྲོ་དུས་སྒང་ཏོག་རྒྱལ་ས་ནང་ཐོབ་རྒྱག་གོ་གི་ཡང་མིག་དེ་འདྲས་རབ་རིབ་རེད་ཆགས་སོང་། ད་ང་རང་སེམས་པ་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་། ད་དེ་ཡང་detachment་ཡིན་ས་རེད་བསམ་སོང་། ད་ག་འདྲས་བྱེད་ཀྱི་ན་དངངས་འཚབ་ཞེ་པོ་ཅིག་ཡང་ནི་མགྱོགས་མགྱོགས་ནང་ལ་ཅིག་འགྲོ་རོ། འདི་ནི་འདུག་ད་ནང་ལ་འགྲོ། ནང་ལ་ཕ་མ་ལ་ཉི་མ་གཅིག་གཉིས་ཅིག་མ་བཤད། ང་ཚོ་བོད་པའི་ལུགས་སྲོལ་ཡོད་པ་གཅིག་ཆགས་པ་ཡིན་ན་ལམ་སང་བཤད་ཤེས་ཀྱི་མ་རེད་བ། སྤྱིར་བཏང་འདི་བཤད་དགོས་ཀྱི་འདུག་བ། མགྱོགས་པོ་མགྱོགས་པོ་ཚ་བོ་ཚ་བོ་ག་རེ་ཡིན་ན་ན་ཚ་སྔོན་ལ་གནང་ཡས་དེ་གལ་ཆེན་པོ་རེད་དོ། དེ་སྐབས་ལ་ད་སོ་སོ་སྦས་ནས་བཞག་ག་འགྲོ་བ་བྱས། ཨ་ནི་ཉི་མ་གཅིག་གཉིས་ནས་ད་ཨ་མ་ལགས་ཀྱིས་ལམ་སང་མཁྱེན་སོང་། ད་ང་འགྲོ་སྟངས་འགྲོ་ཡིན་ན་རེད། གཅིག་མིག་གཉིས་ཆར་ཡག་པོ་མ་མཐོང་དུས་ཀུ་རུ་ཀུ་ལམ་སང་ཕར་ཆ་གོ་འགྲོ་རོ། ཨ་མ་ལགས་དམིགས་བསལ་དོ་སྣང་ཆེན་པོ་རེད་བ། ལམ་སང་མཁྱེན་སོང་། ཨ་ནི་ག་རེ་བྱས་སོང་དེ་འདྲས་གསུང་གི་འདུག་ཨ་ནི་ང་དེ་འདྲས་བྱས་སོང་། ཨ་ནི་ཨེམ་ཆི་གིས་2000་དེ་ཀི་ལི་ནིག་གི་ཨ་ནི་མར་ལྡི་ལི་ལ་འགྲོ་དགོས་རེད་གསུངས་ནས། ཨ་ནི་ལྡི་ལི་ལ་འགྲོ་ནས་ཨ་ནི་ད་ལྡི་ལི་ལ་གཤག་བཅོས་མང་པོ་བྱས་ཡིན། ཨ་ནི་དེ་ནི་ད་གཤག་བཅོས་རབ་དང་རིམ་པ་མང་པོ་བྱས་རེད། དེ་འདྲའི་ཕྱིན་མིག་འཕྲོ་བརླག་འགྲོ་རེད། ཨ་ནི་གཞུག་གུ་དེ་ག་རེ་ཟ། སྨན་ཁང་ལ་སྟོན་བྱེད་ཅིག་དམིགས་བསལ་ཅིག་ཡར་རྒྱས་འགྲོ་ཡ་འདྲ་བྱུང་རེད་ག་འདྲ། དང་པོ་ཨེམ་ཆི་ལགས་ཀྱིས་འདི་གོ་ད་ཨེམ་ཆི་ལགས་ཁོ་རང་རེད་སྒང་ཏོག་ནས་ངོ་ཤེས། ཨེམ་ཆི་དེ་རང་གི་རེ་ཕར་བྱེད་མཁན་ཨེམ་ཆི་དེ་རང་འགྲམ་ལ་རྒྱུ་ཡག་པོ་ཞེ་པོ་ཅིག་ཡོད་རེད་ལབ་སོང་བ། དེ་ནི་ང་ནང་ལ་འགྲོ་བ་རེད། ཡར་མར་འགྲོ། ཨེམ་ཆི་དེ་གིས་ཡག་པོ་ཡོད་མ་གལ་ཏོ་དེ་ཁོ་རང་གི་སྣང་དག་ཡོད་མ་རེད། ཁྱེད་རང་ང་ད་ལོའི་སྣང་དག་ཡོད་མ་རེད། ང་ཚོ་ལ་དེ་ཊིམ་ཡོད་དཔེ་ཡག་པོ་ཡོད། ཨ་ནི་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་གསུངས་འདུག་སོ་སོ་ལ་དངངས་སྐྲག་དང་ཞེད་སྣང་འདྲ་བོ་ཞིག་ད་བྱུང་སོང་། ད་ཡིན་ན་ཡང་ཨ་ནི་འདི་ག་ལ་ད་མ་གལ་ལ་གཤག་བཅོས་བྱས་བཞག་རེད། བྱས་ནི་ཁོང་ཚོ་གིས་ད་ཡག་པོ་ཡོང་གི་རེད་ལབ་རོ། གཤག་བཅོས་བྱས། གཤག་བཅོས་གཅིག་བྱས། འགྲིག་མ་སོང་། གཉིས་བྱས། ཨ་ནི་འགྲིག་མ་སོང་། ཨ་ནི་གསུམ་བྱས། ད་ལྟའི་ཅེ་ཅེ་མེ་ཅེ་ཉིན་ད་ལེ་ཛར་བྱེད་དགོས་རེད་ལབ་ཀྱི་འདུག་རོ། ཨ་ནི་གཅིག་བྱས་ན་ཁྱེད་རང་ཊིའུ་མར་ཡིན་ས་རེད་ལབ་ཀྱི་འདུག་ཁོང་ཚོས། ཡོ་ད་འདྲ་མི་འདྲ་བཤད་ཡོང་གི་འདུག་ད་ག་ནང་བཞིན་ད་འདྲ་མི་འདྲ་ཁོང་ཚོ་གིས་བྱས་ནི་ད་མཐའ་མ་བསྡོམས་ནི་ད་བདུན་ཅིག་བྱས་རེད་གཤག་བཅོས། ཨ་ནི་དེ་འདྲའི་ཡག་པོ་ཅིག་རེད་མ་སོང་། རྒྱ་གར་ནང་ལོགས་ལ་འོར་བདུན་བྱས་རེད། འདྲ་དེ་ག་ནང་ལ་ཐེངས་མ་བདུན་བྱས་རེད། དེ་གི་ཟླ་བ་གཅིག་དེ་གསུང་གི་འདུག་ད་ཨ་མ་ལགས་ཀྱིས་གསུང་ཡ་བྱས་ན་ད་གྲིབ། གྲིབ་རེད་གསུང་གི་ཡོད་རེད། དེ་འདྲ་ཨེམ་ཆི་ཚོ་སྟོན་པའི་སྐབས་སུ་ཨེམ་ཆི་ཚོས་དེ་ག་རེ་རེད་གསུང་གི་འདུག་ཨེམ་ཆི་ཁོ་རང་ཚོ་དམིགས་བསལ་བཤད་ཡ་མི་འདུག་ཁོ་རང་ཚོ་ག་རེ་རེད་ལབ་ནས་དེ་དམིགས་བསལ་མ་གལ་ལས་དེ་གར་ད་retinal detachment་ཡིན་པ་ད་ཁོང་ཚོས་ཧ་གོ་ཚོར་བ། ཡིན་ན་དེ་ན་ཚ་དེ་དེ་ནི་ལས་རེད་ལབ་ཡ་དེ་ཁོ་རང་གི་དམིགས་བསལ་གང་ལབ་ཡ་མི་འདུག་འདི་རེད་ལབ་ནི་ཁོང་ཚོས་གཙང་མ་བཤད་ཡོང་མི་འདུག་འདི་དེ་ག་རེད་ག་ང་ཚོས་ཞེ་དྲག་དྲིས་ཀྱི་མ་རེད་བ། རེད་རེད། ཨེམ་ཆི་གཅིག་ལབ་ཡོང་དུས་རེད་ནི་ཁོ་འདི་འདི་འདི་བྱེད་དགོས་རེད་མ་གཏོགས་ང་ཚོ་དྲི་ཡ་ལུགས་སྲོལ་དེ་ཞེ་དྲག་ཡོད་མ་རེད་བ། ཨ་ནི་ཁོ་རང་གིས་འདི་རེད་ལབ་ནི་དམིགས་བསལ་ལབ་ཀྱི་མི་འདུག་ཇོ་ལགས་ཀྱིས་དེ་འདྲ་མ་ཕྱི་བལྟས་བྱས་པ་ཡིན་ན་དེ་གི་རྐྱེན་གཙོ་བོ་དེ་གྲིབ་ནད་རང་རེད་དགོངས་ཀྱི་ཡོད་ན་ག་རེ་དགོངས། ངས་ད་ཅིང་ཞུས་སོང་བ། གཅིག་བྱས་ན་ད་ངས་སྔོན་མ་ཁང་པ་ཆུང་ཆུང་ནས་མར་རིལ་སོང་བ། དེ་ང་དེ་སྒོ་བརྡབ་ཀྱི་དེ་དྲན་གྱི་འདུག་སྒོ་དེ་སྒོ་ཤུགས་ཆེན་པོ་བརྡབ་ཀྱི་དེ་དྲན་གྱི་འདུག་ད་ལྟ་དེ་ངའི་ཨ་ཅག་ཅིག་ཡོད། ཨ་ཅག་རྒན་ཤོས་དེ་ཁོང་ཚོ་ང་ཚོ་སྨན་ཁང་ལ་འགྲོ། ཁྲག་ཤུགས་ཆེན་པོ་ཐོན་དེ་དམག་མི་སྨན་ཁང་ལ་དེ་དམག་མི་གི་བཙེམ་གྱི་དེ་དྲན་གྱི་འདུག་དེའི་རྐྱེན་དང་དེ་བྱས་ཨ་ནི་ཏག་ཏག་ཕ་གི་གྲིབ་ད་གཉིས་ཆ་ཐུག་ཡིན་ས་རེད་བ། ཨ་ནི་གཅིག་ནི་གསུམ་ནི་ལས་ཡིན་འགྲོ། ད་ཨེམ་ཆི་ལགས་ཀྱིས་ད་དེའི་རྐྱེན་ག་རེ་གཙོ་བོ་ག་རེ་ཡིན་མིན་དེ་ཞེ་དྲག་བཤད་ཡ་མི་འདུག་བཤད་ཡ་མི་འདུག་གསུང་གི་འདུག་བཤད་ཡ་མི་འདུག་ང་ཚོ་དམིགས་བསལ་གྱི་བོད་པའི་སྨན་ནང་ལོགས་སྨན་ལྗོངས་ནང་ལོགས་ལ་དེ་འདྲའི་མང་པོ་ཡོད་རེད་གསུང་གི་འདུག་ཨེམ་ཆི་ལ་འགའ་ཤས་བསྟེན་ནས་ཨེམ་ཆི་གིས་བཅོས་ཐུབ་ཡ་ཡོད་པ། འགའ་ཤས་ཨེམ་ཆི་ལ་བསྟེན་ནས་ཡང་བཅོས་ཐུབ་ཡ་མེད་པ། དེ་འདྲའི་མང་པོ་གསུང་ངེས་འདུག་དེ། བོད་པའི་ཨེམ་ཆི་ངས་ལྟོས་ད་བསྟེན་ཡིན་རོ། བོད་པའི་ཨེམ་ཆི་ལ་བསྟེན་ཡིན་ནི་རྩ་དཀར་གྱི་ཁོ་རང་ཚོ་རྩ་གི་ཅིག་རེད་གསུང་གི་འདུག་ཨ་ནི་ཁོ་རང་གིས་དང་པོ་སྨན་དེ་འདྲའི་གནང་མང་པོ་ཅིག་གནང་སོང་། ཨ་ནི་ཡར་རྒྱས་དམིགས་བསལ་འགྲོ་ཡ་ད་མི་འདུག་ད་འདི་ག་རེ་ཡིན་ན་ཞེ་དྲག་ཟེར་ཧ་གོ་སོ་གོ་མི་འདུག་རོ། ཨ་ནི་དེ་འདྲ་བོད་པ་ཨེམ་ཆི་ལགས་གཅིག་ཡོད། ཁོང་རང་གིས་ད་ནི་མེ་ཅིག་རྒྱག་དགོས་གསུང་ད་གསུང་གི་འདུག་རྗེས་ལ་ཁོང་རང་དགོངས་པ་རྫོགས་ཤག་འདི་ད་ལྟ་སྒང་ཏོག་རང་ལ་ཡོད་རེད། ཌོག་ཊར་ཨེམ་ཆི་ལགས་ཟེར་མཁན་ཅིག་ཡོད་རེད། ཁོ་རང་ང་ལ་སྐྱོན་གྱི་ཡིན་གསུང་གི་འདུག་འདི་འདྲའི་ང་ཚོ་གླེང་སློང་རྗེས་ལ་ཁོ་རང་དགོངས་པ་རྫོགས་ཤག་ཨ་ལས་མེ་རྒྱག་ན། ཨོ་མེ་རྒྱག་ཡོད་རེད་གསུང་གི་འདུག་དེ་རྒྱབ་ལོགས་མིག་རང་ལ་ཐད་ཀར་མེ་རྒྱག་ཡ་མེད་པ་བྱས། མཇིང་པ་འདི་དེ་ལ་སྐྱོན་གྱི་ཟེར། རྒྱབ་ལོགས་ལ་མིག་མཇིང་པ་འདི་དེ་ལ་རྒྱག་དགོས་རེད་ཟེར། དེ་རྩ་འདི་འདི་ནི་རེད་གསུང་གི་འདུག་དེ་རྩ་དང་འབྲེལ་བ་རེད་བ། ཨ་ནི་རྩ་དང་འབྲེལ་བ་ཅིག་རེད་གསུང་གི་འདུག་ཨ་ནི་སྨན་བོད་སྨན་ཟ་ད་ཟ་ཡིན། ལོ་གཅིག་གཉིས་ཙམ་ད་ཟ་ཡིན། ལགས་སོ་ལགས་སོ། ཞུ་བོ་དེ་འདྲ་འཇར་མ་ནི་ལ་ཕེབས་དེ་སྤྱན་རང་སྟོན་ཆེད་དུ་ཕེབས་ཡིན་ས་རེད་པ། རེད། དེ་ནི་ངས་ཞུས་སོ། ད་ཅིག་2007་ལ་ད་ལྡི་ལི་ལ་བཏོན་ནས་ཟླ་བ་གཅིག་བསྡད་རེད། ང་བྷ་ར་དར་ཁོང་ཚོ་བསྡད་རེད། ཨ་ནི་ཨེམ་ཆི་གིས་ད་མཐའ་མ་འདི་ལ་ཁོང་ཚོ་གིས་ད་འགྲིག་གི་མི་འདུག་ལབ་རེད་ཁོང་ཚོས། ད་འགྲིག་གི་མི་འདུག་ད་ཁྱེད་རང་མི་འདི་ཆ་ཚང་འཕྲོ་བརླག་འགྲོ་ཤག་ལབ་ཀྱི་འདུག་འདི་ག་ལ་དཔེ་མི་སྲིད་པའི་ད་ག་རེ་ཟེར་དགོས་རེད། ངེད་ལ་དངངས་སྐྲག་ད་ཡོད་རེད་བ། ད་མི་གི་ཨེམ་ཆི་བསྟེན་འདི་དགོས་རེད། རེ་བ་ཆུང་ཆུང་ཅིག་ཡོད་རེད་བ། ད་འདི་ག་ལ་རེ་བ་ག་ལ་གང་འཚམ་དེ་ཨེམ་ཆི་གིས་འགྲིག་གི་མ་རེད་ལབ་འདི་དགོས་རེད། རེ་བ་ཆེན་པོ་འདྲ་བོ་ཅིག་ཨེམ་ཆི་རང་གི་ཐད་ཀར་ལབ་འདི་དགོས་རེད། ཅིག་ཁྱད་མཚར་ཞིག་འདུག་བ། ད་ཨ་ནི་དངངས་སྐྲག་དང་ཞེད་སྣང་དང་ད་བསམ་བློ་འདྲ་མ་འདྲ་འཁོར་གི་འདུག་ད་མི་ཚེ་ཚར་བསམ་བསམ་འདི་ནས་ཡོད་རེད་བ། འདི་འདྲ་འདྲ་བོ་ཅིག་སླེབས་འདྲ་བོ་དེ་སླེབས་སོང་རེད་བ། ཡིན་ནའི་ད་འདི་ག་ལ་ནི་ཅོ་ཅོ་གི་ཡོད། ཁོང་ཚོ་གི་ད་ལྟ་སེམས་ཁྲལ་མ་བྱེད་སེམས་ཁྲལ་མ་བྱེད་གསུང་གི་འདུག་ཨ་ནི་འདི་སྐབས་ལ་ཏག་ཏག་རང་ཕ་གི་འཇར་མ་ནི་ལ་ནི་ངའི་ཨ་ཅག་ཚོ་ཡོད་རེད་བ། ཁོ་རང་ཚོ་གི་བྷ་ར་དར་ཡིན་ལ་ཁོང་ཚོ་གི་དེ་ནི་ཁྱེད་རང་སེམས་ཁྲལ་མ་བྱེད། འཇར་མ་ནི་ཕར་ཤོག་གསུང་གི་འདུག་རེད་བ། ཁོང་ཚོ་ཤོག་གུ་འདི་གའི་དེ་ཚང་མ་ཕར་བཏང་ཤོག་གསུང་གི་འདུག་ཨ་ནི་དེ་ལ་བཏང་ཨེམ་ཆི་གིས་ཨ་ནི་འཇར་མ་ནི་ལ་བཏང་ནས་འཇར་མ་པྲོ་ཕེ་སར་ཕེལ་ཧ་གིན་ཟེར་མཁན་དེ་ད་ཨེམ་ཆི་ཡག་ཤོས་འདྲ་བོ་ཅིག་རེད། དེ་སྐབས་ཀྱི་རེད་ཤག་ཁོ་རང་གིས་ནི་ཡོང་ན་འགྲིག་གི་རེད། ངས་བཅོས་ཐབས་བྱས་འདུག་གསུང་གི་འདུག་ཨ་ནི་དེ་འདུག་བྱས་ནས་འདི་ཤོག་གུ་དེ་མ་གི་ནས་ལྡི་ལི་ཚར་བ་ད་ཤར་རྒྱག་ཅེ་ནའི་ཐ་མ་ཅིག་འགྲོ་ཡིན། དེ་བར་ལ་པྲོ་སེ་སི་ཤོག་གུ་འགྲོ་བསྡད་རོ། ཅེ་ནའི་ལ་ད་རྒྱ་གར་གྱི་སྨན་ཨེམ་ཆི་ཡག་ཤོས་དེ་ཅེ་ནའི་ལ་ཡོད་རེད་གསུངས་སོང་། དེ་ནི་ང་ཚོ་ལྡི་ལི་ཚར་བ་ད་ཤར་རྒྱག་ཅེ་ནའི་ལ་འགྲོ་ཡིན། ཅེ་ནའི་ལ་ཡི་ད་ཨ་ནི་ཡོང་གི་མ་རེད་ལབ་དེ་ག་ད་སོ་སོ་ད་སེམས་པས་ད་ཞུམ་ད་ག་རེ་བྱས་ད་ག་རེ་བྱས་བསམ་བསམ་ཡོད། ད་ལྟ་ཡི་དངངས་སྐྲག་ཡོད་རེད། ཨ་ནི་མ་འོངས་པ་ག་འདྲས་མི་ཚེ་འགྲོ་གི་རེད་ལབ་ཡོད་དངངས་སྐྲག་ད་ཨ་ནི་པས་ད་ག་རེ་བྱེད་ན་མེད་ན་ད་དེ་ལས་ད་ཤི་བཞག་ན་ཡག་ས་རེད་བསམ་བསམ་དེ་འདྲས་ཆགས་སོང་ཡོད། དེ་འདྲས་དཀའ་ངལ་དེ་འདྲས་མྱངས་དེ་ལ་ང་གཅིག་པོ་མ་རེད་བ། ཚང་མ་ལ་དེ་ཁྲིད་མཁན་དང་ད་འདྲ་མི་འདྲ་འགྲོ་སོང་ཡོད་རེད་རེད་བ། དེ་ནི་ཟ་ངེ་ཟིང་ངེ་བྱས། ཨ་ནི་པཱ་ལགས་དམ་པ་དེ་ནང་ལ་དེ་སྙུང་གཞི་བཞེས་བསྡད་ཡོད། ད་ང་རང་དེ་འདྲས་ན་དེ་ག་ད་དེ་འདྲས་ད་མི་དེ་འདྲས་ལ་དཀའ་ངལ་དེ་འདྲས་འཕྲད་ད་ཤི་ན་ད་ཡག་ས་རེད་བསམ་བསམ་དེ་འདྲས་ད་འདྲས་ཆགས་སོང་རེད་བ། ཨ་ནི་ཡིན་ན་ཡང་ད་སྤུན་ཀྱག་ཚོ་གིས་ཁྱེད་རང་འགྲིག་གི་རེད། ད་ལྟ་རེ་བ་ཁོང་ཚོ་རེ་བ་སྤྲད་གི་འདུག་ད་ང་ཚོ་འཇར་མ་ནི་འགྲོ་དགོས་རེད། ཡང་རེ་བ་ཅིག་ཡོད་རེད་བ། རེད། རེ་བ་གསར་བ་ཞིག་སླེབས་ཀྱི་འདུག་ཡང་འཇར་མ་ནི་ལ་དེ་ག་རེ་ཁོ་ཕྱི་རྒྱལ་ལ་དེ་ང་ཚོ་ག་རེ་ཡིན་ན་ཡག་ག་ཅིག་བརྩི་གི་རེད་བ། རེད། ཐོན་གི་ཨ་ནི་དེ་འདྲས་ཡིན་ཟེར་ནས་ནི་འཇར་མ་ནི་འགྲོ་དགོས་རེད་གསུངས་འདུག་ཨ་ནི་དེ་བྱས་ནས་ང་ད་འཇར་མ་ནི་སླེབས་རེད། ཡང་འཇར་མ་ནི་སླེབས་ད་འཇར་མ་ནི་ལ་དངོས་གནས་དྲང་གནས་གཤག་བཅོས་ཨེམ་ཆི་ལགས་ཀྱིས་གནང་སོང་རེད་བ། མིག་གཡས་པ་དེ་ད་གཅིག་ཀྱང་མཐོང་གི་མེད། ཨ་ནི་དེ་ལ་མིག་གཤག་བཅོས་ཉིད་ད་ཨེམ་ཆི་ལགས་ཀྱིས་གཟིགས་དུས་གཟིགས་པ་ད་ནི་གཉན་ཁ་ཞེ་པོ་བརྒྱབ་འདུག་གསུངས་འདུག་དུ་རུ་ད། ད་དུ་རུ་སླེབས་དུས་ཁོ་རེ་ཁོང་ཚོས་ལབ་སོང་། ཨ་དཔེ་དེ་གཉན་ཁ་མང་པོ་བརྒྱབ་ཤག་ཟེར་བ། ཨ་ནི་དཔེ་ད་ག་ལ་གང་འཚམ་དེ་བྱས་ཤག་ཡིན་ན་ཡང་ངས་ཐབས་ཤེས་བྱེད་དགོས་གསུངས་འདུག་ཨེམ་ཆི་དེ་གིས། ཨེམ་ཆི་ལགས་ཁོང་གིས་ད་ཨེམ་ཆི་ལགས་ནི་པྲོ་ཕེ་སར་བ། ཁོང་ཚོས་ལམ་སང་གཤག་བཅོས་བྱས། གཤག་བཅོས་བྱས་པ་ད་ད་ལྟ་འོད་འདྲ་བོ་མཐོང་གི་འདུག་ད་ལྟ་འདི་ནས་ཡོད། ད་ལྟ་འདུག་སེ་ལྟ་བ་ཡིན་ན་འདི་ལ་འོད་ཉི་མ་ཕ་གི་ལ་གློག་འདྲ་བོ་ཞིག་མཐོང་གི་འདུག་གློག་མཐོང་གི་འདུག་ཨ་འདི་འོད་འདྲ་བོ་ཅིག་ད་ཆད་ངེས་འདྲ་བོ་ཅིག་བྱས་སོང་། ཨ་ནི་རེ་བ་འདྲ་བོ་ཏིས་ཏེ་སླེབས་སོང་། ཨ་ནི་འདི་གཡོན་པ་དེ་ཡིན་ན་ཡང་སྔོན་མ་2005་ལ་བྱེད་དུས་གི་རེད། ཆ་ཚང་ད་འགྲོ་མེད། ག་ལ་གང་འཚམ་འགྲོ་ཡི་ད། ཨ་ནི་འདི་གཡོན་པ་དེ་ཡང་བྱེད་དགོས་རེད་གསུངས་གི་ད། ད་དེ་གོ་སྐབས་བཟང་པོ་རེད་བ། ཡང་ནི་ཀྱང་ནི་ཨ་ནི་བྱས་ཡིན་ད་གཡོན་པ་དེ་ཡག་པོ་རེད་མ་སོང་། གཡོན་པ་དེ་ཡག་པོ་རེད་མ་སོང་། ཡིན་ནའི་ད་རེ་བ་འདྲ་བོ་ཆགས་བསྡད་རེད་བ། ཨ་ནི་དེ་འདྲ་འདྲ་བོ་ཆགས་སོང་། ཇོ་ལགས་དེ་གི་གསུང་གི་ད་ཕྱི་རྒྱལ་ལ་ཡིན་ན་གོ་སྐབས་ང་ཚོ་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཡག་ག་འགྲོ་རྒྱུ་ཡོད་རེད་ཟེར་བྱས། ཨ་ནི་དེ་སོ་སོའི་གི་རེ་བ་འགྲོ་རྒྱུ་ར། ད་ང་ཚོའི་མི་ཚེ་ནང་ལོགས་རེ་བ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། རེད། འདི་གི་ཨ་ནི་དེ་ཕེ་འོད་དང་མ་སི་ནས་ཅིག་ཁྲེལ་ཕྲན་བུ་ཅིག་གཟིགས་ཡས་ཀྱི་གོ་སྐབས་བྱུང་རེད་བ། རེད་རེད། ཡང་རེ་བ་ཆེན་སླེབས་ཀྱི་འདུག་འོད་འགྲོ་ཅིག་སླེབས་དུས་ཁོ་རེ་ཡང་རེ་བ་ཅིག་སླེབས་བསྡད་ཀྱི་ད་ཨ་འགྲིག་གི་མེད་ན་བསམ་བསམ། མཐའ་མ་འདི་ད་ཁོང་ཚོ་གི་ང་གཤག་བཅོས་བྱས་རེད། གཤག་བཅོས་མང་པོ་བྱས། དེ་ལ་གཤག་བཅོས་མང་པོ་བྱས་རེད། མཐའ་མ་འདི་དམིགས་བསལ་ཞིག་མི་འདུག་ད་ཨ་ནི་འགྲིག་གི་མི་འདུག་གསུང་གི་མི་འདུག་ད་ཨ་ནི་མཐའ་མ་འདི་ད་མ་འགྲིག་པ་འགྲོ་རེད། ད་ག་ལ་གང་འཚམ་ཊི་རིཊ་མེན་ཊི་ཚར་བ་འགྲོ་རེད་བ། འདི་ག་ལ་ད་ཚར་བ་ཡིན་ས་རེད་བསམ་སོང་། ད་དཔེ་ད་ག་རེ་ཟེར་དགོས་རེད། སེམས་པ་ལ་ད་ཚར་སོང་མི་ཚེ་བསམ་བསམ་ཡོད། ད་ག་རེ་བྱེད་དགོས་རེད་ཅེས་ལབ་ཡོད་རེད་བ། ད་ད་ཅི་ཞུས་པ་ལྟར་རེད། ད་ནག་ཁུང་སྟེང་ལ་འཐེན་རྒྱུ་ནང་བཞིན་ད་ང་ཚོ་ཚང་མ་སྤྱིར་བཏང་བསམ་བློ་ཞིག་ཏིག་བཏང་བ་ནས་ད་རྣམ་པ་ཚོ་དཔེར་ན་ ད་ནི་ཉི་འོད་འགྲོ་ག་ས་ཉི་གློག་འགྲོ་པར་བལྟས་ན་མཚན་ལ་གློག་ཚ་ཚང་འགྲོ་བས་ན་ག་འདྲ་ཆགས་ཀྱི་རེད་ད། མི་ལ་དངངས་སྐྲག་ཅིག་སྐྱེ་རོ། རེད། དེ་ཅི་ད་འདི་འདྲ་བོ་རེད་ད། འདི་འདྲ་བོ་ཅིག་ཚོར་བ་ཅིག་ཡོད་རེད་ད། ཅ་ལག་ག་རེ་ག་བ་ཡོད། སྒོ་ག་བ་ཡིན། རྐང་པ་ག་བ་ཡིན་ཡོད་རེད་བ། ད་ཨ་ནི་ག་རེ་བྱེད་དགོས་རེད་ཅིག་ཡོད་རེད། ད་ལྟ་ག་རེ་བྱེད་དགོས་རེད། ད་མ་འོངས་པ་ག་འདྲ་ཆགས་ཀྱི་རེད་ལབ་ཙང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་ར། ད་མི་ཚེ་ཚར་བསམ་སོང་། དངོས་གནས་དྲང་གནས་ད་ཤི་བཞག་ན་འགྲིག་ས་རེད། ད་དེ་འདྲ་ད་ཤི་བཞག་ན་འགྲིག་ས་རེད་འགྲོ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་དངོས་གནས་དངངས་སྐྲག་ཅིག་སྐྱེས་སོང་། དེ་ནང་ནས་ནི་ད་བསམ་བློ་ཡང་ཏོག་ཙམ་ད་དེ་གོ་མཚམས་མཚམས་འོ་རང་ཤི་ཞིག་རྒྱག་བཞག་ན་ལབ་ཡ་དེ་འདྲའི་ཅིག་སླེབས་འགྲོ་སླེབས་འགྲོ་རོགས་བྱས་སོང་ཡོ། ད་ཡིན་ན་ཡང་སེམས་པ་དེ་ག་རེ་ཟེར་དགོས་རེད། ད་སོ་སོ་རང་ཤི་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཡང་ད་ཨ་མ་ལགས་ཡོད་རེད་བ། རེད། ཨ་མ་ལགས་ཡོད་རེད། པཱ་ལགས་ནི་དགོངས་པ་རྫོགས་ཚར་རེད། ཨ་ནི་ཨ་མ་ལགས་ཡོད་རེད། ཨ་མ་ལགས་ག་འདྲས་སྙིང་རྗེ་ག་འདྲས་བྱེད་ཀྱི་རེད་བ། སྤུ་གུ་ཅིག་འདི་འདྲས་ཆགས་ཡིན་ན། ད་ཕར་ནས་ཕན་ཞེ་དྲག་ཞེ་དྲག་ནི་ཐོགས་ཡོད་མ་རེད། ད་འདི་འདྲས་ཅིག་ད་ལྟའི་དཀའ་ངལ་ཅིག་སྒང་ལ་དཀའ་ངལ་ཅིག་སྤྲད་པ་ནི་ག་འདྲས་འགྲིག་གི་རེད། ད་ག་ནང་བཞིན་སྤུན་ཀྱག་རེད། སྤྱི་ཚོགས་རེད། མ་འོངས་པ། ཨ་ནི་སྔོན་མ་སོ་སོ་གྲྭ་ཟུར་ཅིག་རེད་བ། འདི་འདྲས་ཅིག་བྱས་ནས་ད་སྔོན་མ་ད་ནང་ཆོས་བྱས་ནས་ལོ་16་ཅིག་བསྡད་རེད་བ། དགོན་པ་ནང་ལ། འདི་ལྟར་རེད་ཏག་ཏག་ཅིག་བསྡད་མ་སོང་བསམ་བསམ་འདྲ་བ་ཆགས་སོང་རེད་བ། ཨ་ནི་འདི་ནང་ནས་ད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་ཅི་དགའ་ཅི་ཞིག་ཕན་ལབ་ཡ་ཅིག་ཡོད་རེད་བ། འདི་འདྲ་བོ་བསམ་བློ་ཚིག་ཁ་ཤས་ཤིག་བཏང་། ཨ་ནི་ཞལ་འདོན་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་སྐྱོར། ཨ་ནི་ཁོ་གི་ཏོག་ཙམ་སེམས་འགུལ་འདྲ་བོ་ཏོག་ཙམ་ཐེབས་ཀྱི་འདུག་བ། ཨ་ནི་ཨ་མ་ལགས་ཁོང་ཚོས་ཚང་མ་གི་བསླབ་བྱ་འདྲ་བོ་ཏོག་ཙམ་བརྒྱབ་ལ་ནི་ཁོ་འདི་འདྲའི་འདི་ད་འགྲིག་མ་སོང་། ད་འདི་ད་འགྲིག་ན་འགྲིག་མ་སོང་། རང་ཤི་འདྲ་བོ་རྒྱག་ཡ་ད་ཤི་ན་ད་ཤི་ན་ད་ཤི་རོ། ད་རང་ཤི་འདྲ་བོ་རྒྱག་ན་ད་འགྲིག་མ་སོང་། ཨ་ཙི་ད་འདི་འདྲ་འགྲིག་མ་སོང་། འདི་ད་འགྲིག་མ་སོང་། རྦད་དེ་ག་བ་ཡིན་ན་ཡང་རྒས་སོང་བསམ་བསམ་ཆགས་སོང་། ཨ་ནི་ཕན་མ་ཐོགས་ན་གནོད་སྐྱེལ་ཡ་འདི་ད་འགྲིག་མ་སོང་བསམ་སོང་། ཨ་ནི་དེ་ནི་ལྷག་པར་དུ་ང་ཚོ་དལ་འབྱོར་རྙེད་དཀའ་ལབ་ཀྱི་ཡོད་རེད་བ་དཔེ་ཆ་ལ། ཨ་ནི་སྔོན་མ་ད་ཅི་ཞུས་པ་ད་རེད། ད་དཔེ་ཆ་སྦྱང་ཡ་འདི་ཆོས་ཡིན་མ་རེད་བ། ད་ག་འཇིག་རྟེན་ཆོས་བརྒྱད་འདྲ་བོ་གཅིག་པ་བྱུང་སོང་། ད་འདི་ཏོག་ཙམ་ད་ཁྱེད་རང་འདི་འགྲིག་མ་སོང་བསམ་ནས་སོ་སོ་ལ་སེམས་འགུལ་འདྲ་བོ་ཅིག་ཨ་ནི་འདི་འདྲ་བོ་ཅིག་ག་ལེ་ག་ལེ་སེམས་འགུལ་འདྲ་བོ་ཅིག་ཐེབས་ཡ་ཅིག་ཡོད་རེད་བ། འདི་འདྲ་བོ་ཆགས་སོང་། ལགས་འོང་། ད་ང་ཚོ་ཡིན་པ་ཡིན་ན། ད་ལྟ་མིག་བཙུམ་བྱས་སོ་སོ་ཚོད་ལྟ་རུ་བྱས་དམིགས་བསལ་གྱི་དགོང་དག་གློག་མེད་པ་བྱས་འདུག་དཔེ་ཁག་པོ་འདུག་ད་ང་ཚོ་ལ་མེད་པའི་གི་ཅིག་ནུས་པ་འདྲ་བོ་ཞུ་དགོས་ར། སི་ཀིལ་ཨིན་ཇི་ནང་ཞུས་ན། དེ་ཇོ་ལགས་ད་ཉི་མ་རྟག་པར་དེ་གནང་ཐུབ་ཀྱི་ཡོད་ར། མི་སུ་གཅིག་ལ་སྟོན་མི་དགོས་བྱས་བྱས་ཚང་མ་ད་དེང་སང་ཡིན་པ་ཡིན་ན་ཞལ་ལག་སོ་སོས་བཟོ་གི་ཡོད་རེད། སྤུ་གུ་སྐྱེལ་ག་འགྲོ་གི་ཡོད་རེད། ཕྱག་ལས་སོ་སོས་ཕྱག་ལས་གནང་གི་ཡོད་རེད། གཞན་པ་ལ་སྐྱབས་བཅོལ་མ་དགོས་བྱས་ཚང་མ་སོ་སོས་གནང་ཐུབ་ཀྱི་ཡོད་ར། རེད། སྤྱིར་བཏང་ང་ཚོ་ག་ལབ་དགོས་རེད། ཕར་ཚུར་རྟེན་འབྲེལ་དང་། ད་དེ་ཚོ་ད་རེད་དེ་བྱས་ནས་ལས་སོ་སོ་གི་ཉི་མ་ཉི་མའི་གི་བྱ་གཞག་འདི་གནང་ཐུབ་ཀྱི་ཡོད་ར་ཆ་ཚང་ཅིག་རེད། ད་དེ་འདྲའི་བར་དུ་གནང་ཐུབ་ཡས་ཀྱི་སོ་སོ་གི་སྡུག་རུས་དང་སོ་སོ་གི་དཀའ་ལས་རྒྱག་ཡ་ཅིག་ཡོད་ར། དེ་ལ་སེམས་ཤུགས་འདྲ་བོ་དེ་ག་འདྲས་བྱུང་། རེད། ད་ངས་ད་ཅི་ཞུས་པ་ལྟར་རེད། ད་2007་ལ་མིག་ཆ་ཚང་འཕྲོ་བརླག་འགྲོ་ནི་ད་མིག་འགྲོ་གི་འགྲོ་རེད། ད་ནི་རེ་བ་འགྲོ་བ་མི་འདུག་ད་འཇིག་རྟེན་གྱི་མི་ཚེ་ཅིག་ཡོད་ར། འཇིག་རྟེན་གྱི་མི་ཚེ་ལབ་དགོས་རེད་བ། ད་ཆོས་ཚོགས་བྱས་ན་མ་གཏོགས་ལྷག་ཡ་ཡོད་མ་རེད་བ། ཁྱེད་རང་འདི་ག་ལ་མིག་འཕྲོ་བརླག་འགྲོ་དུས་དགོས་རེད། ད་མཐའ་མ་འདི་ཁྱེད་རང་གསང་སྤྱོད་འགྲོ་ཡ་ལ་རོགས་པ་དགོས་ཀྱི་རེད། རེད་བ། གསང་སྤྱོད་འགྲོ་ཡ་ཁ་ལག་ཟ་ག་ད་གང་ཅིའི་ཐོག་ནས་རོགས་པ་དགོས་རེད། ད་གུ་གེ་ཅིག་བཏང་ན་ད་གདོང་ལ་ག་རེ་བསྡད་ཡོད་རེད་བ། གུ་གེ་བཏང་ཡ་ལ་དང་པོ་བསམ་བློ་ཅིག་མང་པོ་བཏང་དགོས་འགྲོ་རེད་བ། འདི་ག་འདྲས་བྱེད་དགོས་རེད་བསམ་བསམ་དེ་ནི་དངངས་སྐྲག་དེ་ད་ཡོད་རེད། ད་རྟག་པར་ཅིག་ཡར་མར་ཁྲིད་འགྲོ་རེད། ཨ་མ་ལགས་ཡིན་རེད། སྤུན་ཀྱག་ཚོ་ཡར་ཁྲིད་མར་ཁྲིད་བྱེད་རོགས། ཨ་ནི་2007་ལ་མིག་འཕྲོ་བརླག་འགྲོ་ནི་ང་ད་ཕར་ད་ལོག་འདུག་ཡང་2009་ལ་ཡང་འཇར་མ་ནི་ད་ཨ་ཅག་ཁོང་ཚོས་ཁྱེད་རང་སེམས་ཁྲལ་མ་བྱེད། ད་བ་ད་ཡིན་ལོ་ཁོང་ཚོས་བསླབ་བྱ་སྐྱོན། ད་ཁྱེད་རང་ཡང་སེམས་ཁྲལ་མ་བྱེད། ཡང་ད་ལྟ་དེ་ལ་ཨེམ་ཆི་ལགས་ཀྱིས་ཤོག་གསུང་གི་འདུག་ཊི་རིཊ་མེན་ཊི་རེ་བ་འདྲ་བོ་བྱེད་ཡོད་ར། ཁྱེད་རང་སེམས་ཁྲལ་ཁོང་ཚོས་འདི་སྐབས་ལ་བསླབ་བྱ་འདྲ་བོ་ཞིག་རྒྱག་བསྡད་ཡོད་ར། ད་ཁྱེད་རང་སེམས་ཁྲལ་མ་བྱེད། དེ་མ་འོངས་པ་ད་ཊེག་ནིག་གསར་པ་སླེབས་ཀྱི་རེད། འགྱུར་བ་འགྲོ་གི་རེད། ཅིབ་འདྲ་བོ་དེ་ནི་བླུག་ཡ་ཡོད་རེད་ལབ་ཡ་བྱེད་རོགས། རེ་བ་འདྲ་བོ་ཅིག་སྤྲད་བསྡད་རེད། ཁོ་རང་ཚོའི་བསླབ་བྱ་རེད་བ་སྙིང་རྗེ། ཨ་ནི་2009་ལ་ང་འཇར་མ་ནི་སླེབས་རེད་བ། ཡང་བསྐྱར། 2009་ལ་སླེབས་ནི་དེ་སྤྱིར་བཏང་ད་འཆམ་འཆམ་བྱེད་དུ་སླེབས་རེད། ཨ་ནི་ཨ་མ་ལགས་དང་ང་ཚོ་གཉིས་ཀྱིས་ཡར་སླེབས། ཨ་ནི་དེ་སླེབས་ཡོང་དུས་སྐབས་ལ་ནི་ད་དེ་ལ་ཊི་རིཊ་མེན་ཊི་མང་པོ་བྱས། ད་ཅི་ཞུས་པ་ལྟར་རེད། ཊི་རིཊ་མེན་ཊི་འདྲ་བོ་བྱས། དེ་སྐབས་ལ་ད་ཁོ་རང་ཚོ་ང་ཚོ་བྷ་ར་དར་ཨིན་ལོ་དང་ཨ་ཅག་དང་ང་ཚོ་ད་གླེང་སློང་ཅིག་བྱུང་སོང་། ཨ་ནི་ཁོ་རང་ཚོ་གིས་ད་འདི་འདྲའི་སློབ་གྲྭ་ཅིག་ཡོད་རེད་ལབ་ནི། རེད་རོ། བྷ་ལའིན་ཌི་སློབ་གྲྭ་ཅིག་ཡོད་རེད། ཨ་ནི་སློབ་གྲྭ་འདི་འདྲའི་ཁྱེད་རང་འགྲོ་གི་ཡིན་པས་གསུངས། ཁོང་ཚོས་ལབ་ཀྱི་འདུག་གསུང་གི་འདུག་རོ། ཨ་ནི་སློབ་གྲྭ་ག་རེ་བྱེད་ཀྱི་རེད་ཞུས་ཡིན་པ། སློབ་གྲྭ་ལ་འགྲོ་ན་ཨ་ནི་ཁྱེད་རང་འགྲོ་ཡ་ཡོད་རེད། ཡི་གེ་ཀློག་ཡ་ཡོད་རེད། སོ་སོ་སོ་ཚང་མ་བཟོ་ཐུབ་ཀྱི་རེད། ད་འདི་འདྲས་བྱས་ན་ད་དཔེ་ཡག་པོ་ཡོང་ས་རེད་ཞུས་ཡིན་རོ། མི་ཚེ་གང་ཚ་ད་རེད་བསྡད་ཡ་ཅིག་ཡོད་རེད་བ། སྤུན་ཀྱག་ད་སུ་ཡིན་ན་རེད་བསྡད་གོ་འདི་འདྲས་ད་ཁག་པོ་རེད་བ། མི་ཚེ་ཡུན་རིང་མི་ཚེ་ཟེར་མཁན་དེ་ཕྱོགས་གཅིག་ནས་ཐུང་ཐུང་རེད་བ། ཕྱོགས་གཅིག་ནས་རིང་པོ་རེད་བ། ད་རྟག་པར་རེད་དེ་མི་གཅིག་གིས་ཁ་ལག་ཅིག་བཀྱག་མི་གཅིག་གིས་གཅིག་བྱས། སོ་སོ་གསང་སྤྱོད་ཅིག་འགྲོ་ན་རོགས་པ་ཅིག་དགོས་ཀྱི་རེད། ཐ་མ་གུ་གེ་ཅིག་བཏང་ན་ག་རེ་ཅིག་བྱས་ན་ཡང་རོགས་པ་ཅིག་དགོས་དུས་སྐབས་ལ་དངོས་གནས་དྲང་གནས་ད་མི་ཚེ་འདི་འདྲས་ད་ག་འདྲས་རེད་བསམ་བསམ་འདི་འདྲས་ད་ཆགས་བསྡད་ཀྱི་འདུག་ རེད་བ། ཨ་ནི་འདི་ག་ལ་ནི་སློབ་གྲྭ་ཡོད་རེད། བྷ་ལའིན་ཌི་ཨ་ནི་དེ་ནི་ད་མི་ཟིན་ཡོད་རེད་བ། དེ་འདྲ་ཨ་ནི་སློབ་གྲྭ་འགྲོ་གི་མེད་ནི་དེ་འདྲ་ཅིག་ཡོད་ན་ང་ཡིན་དང་མེད་ཁོ་ཅིག་ང་འགྲོ་གི་ཡིན་ཞུ་ནི་ཞུ་ཡིན་རེད་བ། ཁོང་ཚོ་དང་པོ་ད་དེ་འགྲོ་འདོད་བྱུང་མ་སོང་། ཡང་སོ་སོ་ལ་ག་རེ་བྱེད་ན་མིག་འཕྲོ་བརླག་འགྲོ་ཅིག་ཆོད་དེ་ག་རེ་སོ་སོ་གི་ད་སྤོབས་པ་དེ་ལ་བྱུང་དེ་སེམས་ལ་ད་སྤྱི་ཚོགས་ཀྱི་ལ་འགྲོ་ཡ་དང་ཞེད་སྣང་དང་དངངས་སྐྲག་ཡོད་རེད་བ། གདེང་ཚོད་ཚང་མ་བརླག་རེད་བ། སྔོན་མ་ཡིན་ན་ཚང་མ་མཐོང་ནས་བྱེད་ཀྱི་རེད་བ། རེད། ད་ག་རེ་ཡིན་ན་ང་ཚོ་མི་ཚེ་ནང་ལོགས་ལ་ག་རེ་བྱེད་པ་ཞོགས་ཀས་ནས་དགོང་དག་བར་མང་ཆེ་ལྟ་ནི་རྐྱེན་ངན་བྱེད་བསྡད་རེད་བ། རེད། ད་འདི་མ་བྱེད་དེ་ག་ལ་ནི་ད་མི་འགྲོ་མི་ཐུག་ཡ་ཞེད་སྣང་ཞུམ་པ་ཞེ་པོ་སླེབས་དེ་ག་ཞེ་དྲག་འགྲོ་ངོ་འཕྲོད་མི་འདུག་ནང་མི་འགྲོ་མཉམ་ནང་ལ་མ་གཏོགས་ཞེ་དྲག་འདི་ཐུག་ཡ་ད་སྤོབས་པ་དེ་འདྲ་ཡོང་གི་མི་འདུག་ཡིན་ནའི་ད་ཁོང་ཚོས་བསླབ་བྱ་རྒྱག་འགྲོ་ན་ཡག་པོ་ཡོད་རེད་བསམ་གཅིག་ནས་བསམ་བློ་བཏང་ཡ་ད་གོ་སྐབས་བཟང་པོ་རེད་བསམ་ཟེར་བ། རྐྱེན་ངན་གྲོགས་ཤར་ལ་ནི་ཨ་ནི་ལགས་སོ་ཞུ་ནས་ཞུ་ཡིན། ཨ་ནི་འདི་སློབ་གྲྭ་ལ་ད་འདུག་ནི་བྷ་ལའིན་ཌི་སློབ་གྲྭ་ཡོད་རེད་བ། ད་ལོང་བའི་སློབ་གྲྭ་ཞིག་ཨ་ནི་ང་ཚོས་ད་དེ་འདྲ་ཞིག་འདུག་ཨ་ནི་ཁོ་རང་ཚོ་གི་དེ་རུ་གཅིག་ཁོ་རང་ཚོ་ཨ་ནི་ཁོ་རང་ཚོ་ང་ལ་ཁྱེད་རང་མགྲོན་པོ་བྱས་ནས་ཡོང་ཆོག་གི་རེད་གསུངས་འདུག་དང་པོ་ལྟ་ག་ཤོག་གསུངས་འདུག་ཨ་ནི་ལྟ་ག་འགྲོ་ཡིན། ད་སློབ་གྲྭ་འདི་ནང་ལ་དངོས་གནས་དྲང་གནས་སྤུ་གུ་ཚོ་གློག་ཀླད་ལས་ཀ་བྱེད་བསྡད་ཤག་ཡར་འགྲོ་བསྡད་ཤག་མར་འགྲོ་ཤག་ལོང་བ་སུ་ཡིན་མིན་ཧ་གོ་གི་མི་འདུག་ཡོད་རེད་བ། ཁོ་རང་ཚོ་བྱེད་སྟངས་འདི་འདྲ་མཐོང་བ་ར། འདི་ནི་ད་ཁོ་ཨོ་འདི་ཁོ་ཚོ་འདི་འདྲས་བྱེད་ཀྱི་ན་རྗེས་ལ་དགེ་རྒན་ཚོས་ལབ་ཀྱི་འདུག་ཨ་ནི་ཁོ་ཚོ་ང་ཚོའི་སྐད་ཆ་དེ་འདི་ག་ལ་ཁོ་ཚོ་ཚང་མ་ལོང་བ་རེད་ད་ཟེར་གྱི་འདུག་ཨ་ནི་འདི་ག་ནི་ད་སོ་སོ་ཡ་ཡོ་ཨོ་ཁོ་ཚོ་འདི་འདྲས་བྱེད་ན་ད་ང་ཡི་འདི་ཙི་ད་ང་ཡི་བྱེད་ཐུབ་ས་རེད་ལ་བྱེད་རོགས་པོ་བ་འདི་ཞུམ་པ་སླེབས་ཡོད་རེད་བ། ད་བློ་ཁོག་འགྲོ་ཅིག་སླེབས་བྱེད་རོགས་བྱེད་ཀྱི་ཡིན་བསམ་ནས་ཨོ་འདི་ནི་གསུམ་ནས་དེ་ནི་བློ་ཁོག་འགྲོ་དེ་འགོ་ཚུགས་ཡ་བྱེད་རོགས་འདི་ནི་འགོ་ཚུགས། ཇོ་ལགས། ད་འདི་སོ་སོ་ལ་ཡིན་པ་ཡིན་ན་འདིར་བ་ཅིག་མི་ཚེ་གསར་བ་ཅིག་འགོ་ཚུགས་པ་འགྲོ་ཞུ་བ། རེད་རེད་རེད། ད་ལྟ་འདི་གཞི་ནས་སློབ་གྲྭ་འཛུལ་གཅིག་པུ་མ་རེད། ད་སྐད་དང་ཚང་མ་གསར་བ་ཆགས་ཀྱི་ཡོད་ར། འདི་ནས་རེད་རེད། ལ་སྔོན་མ་དགོན་པ་ལ་འཛུལ་བ་གི་ཡི་གེ་སྦྱང་རྒྱུ་དེ་ཚོ་ད་དཔེ་ཁག་ཁག་རེད་བ། རེད་རེད། སོང་ཙང་ད་དེ་དུས་སོ་སོ་དཀའ་ལས་རྒྱབ་སྟངས་འགྲོ་ཆོག་ར། འདི་སྐོར་ལ་ཅིག་གསུངས་དང་། སློབ་གྲྭ་གི་ངས་ཞུས་པ་ལྟར་རོ། ངའི་མི་ཚེ་གཅིག་ནང་དངོས་གནས་དྲང་གནས་མི་ཚེ་གཅིག་ལ་ཚེ་ད་མི་ཚེ་གཅིག་ལ་སྐྱེ་བ་གཉིས་རེད་ལབ་ན་ཡང་མ་འགྲིག་ས་མི་འདུག་བསམ་གྱི་འདུག་ད་ང་རང་ཚོར་གྱི་ཡོད་དེ་ཞུས་པ་ཙམ་མ་རེད། དངོས་གནས་སྔོན་མ་ཡིན་ན་ནི་ད་མི་མཐོང་གྲྭ་པ་བྱེད་མི་ཚེ་རྦད་དེ་ཁག་ཁག་རེད་བ། རེད། ད་ལྟ་དེ་ད་ཕྱིས་སུ་ད་སློབ་གྲྭ་སླེབས་དུས་ཁོ་རྦད་དེ་མི་སྐྱ་འགྲོ་བ་ཅིག་རེད་བ། ད་འདི་སློབ་གྲྭ་ལ་འགྲོ་དུས་ཁོ་རེད། དང་པོ་ནས་འགྲོ་དུས་ཁོ་རེད། ད་འདི་ག་ལ་འགྲོ་དུས་ཁོ་རེད། བཟང་སྤྱོད་འགྲོ་ཤེས་ཀྱི་ཡོད་མ་རེད། ཡི་གེ་གང་ཡིན་བསྐུར་ཤེས་ཀྱི་ཡོད་མ་རེད། ཨ་ནི་འཇར་མན་སྐད་ནི་ད་ཚིག་གཅིག་གཉིས་ཅིག་རེད། ད་གོ་རྒྱུ་ཅིག་ཡོད་རེད་བ། དེ་མ་གཏོགས་པའི་གང་ད་གུ་ཊེན་ཊག་ལབ་ཡོད། ད་ཧེ་ལོ་ལབ་ཡོད། ཧེ་ལོ་འདི་ཏོ་ཨིན་ཇི་ལ་ཡོད། དེ་འདྲ་བོ་མ་གཏོགས་ཞེ་དྲག་འདི་འདྲ་ཡོད་མ་རེད། ད་ཅིག་ཡོད། ཨ་ནི་ཁོར་ཡུག་གསར་པ། དེ་ག་ལ་གཡས་གཡོན་ལ་རོགས་པ་ཚང་མ་གསར་པ། རེད། སྐད་གསར་པ། ལུང་པ་གསར་པ། ད་འདི་འདྲའི་འཕྲོ་དེ་གོ་རེད། དངོས་གནས་དྲང་གནས་རྦད་དེ་རང་ད་དང་པོ་དེ་ད་དཔེ་ཁག་པོ་རེད་ཤག་ད་ཡོད་ད། ད་ག་རེ་བྱེད་ད་མ་བྱེད་ན་འགྲིག་གི་མེད། ད་གོ་སྐབས་བཟང་པོ་རེད་བ། ད་ཡང་ནི་གང་འདི་འདྲ་རག་གི་མ་རེད། ཨ་ནི་ལམ་ཁ་འདི་ལ་ད་ང་རང་ཁོང་ཁར་མི་ཨོ་ད་ང་ག་རེ་ཡིན་ན་མེད་ན་ང་རང་གི་སྐྱ་ལམ་ཐོན་ཅིག་ཡོད་རེད་བ། སོ་སོ་གསང་སྤྱོད་འགྲོ་ཡ་དང་དང་པོ་འདི་མི་ཡོད་རེད་བ། ཆེན་པོ་འདི་འདྲ་མེད་ན་ཡ་མ་གསང་སྤྱོད་འགྲོ་ཡ་དང་ཏིས་ཏིས་འགྲོ་ཡ་འདི་གི་འདི་ང་ཏིས་ཏིས་ཤིག་སོ་སོ་ཐོན་པ་ཡིན་ན་བསམ་ནས་རེ་བ་འདྲ་ཅིག་བྱུང་སོང་། འདི་སློབ་གྲྭ་ནང་ལོགས་ལ་ཨོ་འདི་འདྲ་འགྲོ་ཅིག་རེད་ད། འདི་འདྲ་འགྲོ་ཕྱིན་ནས་ནི་སློབ་གྲྭ་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཡི་གེ་ཀློག་ཡ་དང་། གློག་ཀླད་བྱེད་ཡ་དང་ཨ་ནི་ཚང་མ་འདུག་ཨ་ནི་དགེ་རྒན་ནི་མིག་མ་མཐོང་བའི་དགེ་རྒན་དེ་ཚོ་དེབ་ནི་ཏག་ཏག་ཏག་ཀློག་ཡོང་གི་འདུག་རོ། འདི་ག་ལ་ད་མ་གཞི་ནི་སོ་སོ་ད་ཅི་ཡ་མགོ་ཚོས་གི་མི་འདུག་དང་པོ་དང་པོ་དེ་བདེན་པ་ཞུ་ཡིན་རོ། ཅི་ག་མགོ་ཚོས་གི་མི་འདུག་ད་ད་ལྟ་ས་ཆེན་གྱིས་གསུངས་པ་ལྟར་རེད། ག་རེ་ཟེར། རང་ལ་དགོས་པའི་ཡོན་ཏན་རྣམས་ཉི་མ་རེ་རེ་ཚིག་རེ་གསུངས་རོ། གང་ཞིག་ལོ་བརྒྱ་200 སོང་བ་ན་ཚིག་བརྒྱ་མ་ལ་ཁོང་དུ་ཆུད་ཞུས་པ་ལྟར་རེད་ད། དངོས་གནས་དྲང་གནས་འདི་སྔོན་མ་དང་པོ་དང་པོ་མཐོང་དུས་ག་ད་དེ་འདྲའི་འགྲོ་ག་འདྲ་ཡིན་ན་བསམ་བསམ་འབྱོར་བ། རེད། ད་སོ་སོ་ཕོག་དུས་ག་རེ་ཚིག་འདི་དངོས་གནས་རེད་ཤག་ལ་འབྱོར་བ། འདི་ག་རེ་ད་ཉི་མ་རེ་རེ་ཚིག་རེ་ཟེར་མ་གཏོགས་གོ་ཡ་མི་འདུག་ལུང་ཞུ་རྒྱུ་ནང་བཞིན་རེད། དེ་རྦད་དེ་རང་ད་ནི་གསང་སྤྱོད་འགྲོ་དེ་གསང་སྤྱོད་འགྲོ་ནི་གང་ཡོད་མ་རེད་ད། ལབ་མ་ཤེས་ཡོང་ང་། གསང་སྤྱོད་འགྲོ་ནི་ཉི་མ་ཉིན་གང་གསང་སྤྱོད་འགྲོ་ནི་ད་སུ་ལ་ལབ་དགོས་རེད་ལབ་ཡོད་རེད་བ། ད་ལབ་པ་ལབ་མ་ཤེས་དངངས་སྐྲག་ཞེ་པོ། ད་དེ་འདྲས་དེ་ཆུང་ཙག་ནས་ཞུས་ན་དེ་འདྲས་རེད། ད་གསང་སྤྱོད་འགྲོ་ཡ་ནི་གསུམ་ནི་དཀའ་ངལ། ཨ་ནི་ཁ་ལག་ཟ་ཡ་ནི་ཡིན་ནའི་རེད། ཁ་ལག་ཟ་སྟངས་རེད། ཨ་ནི་ག་པར་འགྲོ་དགོས་དགོས་ཡིན་མིན་སྒོ་ག་པར་མཚམས་མཚམས་ འཛིན་གྲྭ་ནང་ལ་འཛིན་གྲྭ་ནང་ལ་མ་བྱོན་གསང་སྤྱོད་ནང་ལ་སླེབས། ཡང་གསང་སྤྱོད་ནང་ལ་བུ་གསང་སྤྱོད་ནང་བུ་མོའི་གསང་སྤྱོད་སླེབས་རེད་བ། ད་འདི་འདྲའི་དཀའ་ངལ་ཅིག་ད་མང་པོ་ཞེ་པོ་ཅིག་འཕྲད་སོང་། འདི་སྐབས་ལ་ཡོད་ར་ལ་སློབ་གྲྭ་གཅིག་པ་ལ་རེད་ད་དང་པོ། སློབ་གྲྭ་འདི་སློབ་གྲྭ་རེད་ད། ད་འདི་ཕྱི་ལོགས་འདི་མ་ཡིན་པ་ད་དུང་མང་པོ་ཡོད་རེད་བ། སློབ་གྲྭ་ནང་ལ་འོ་འདི་འདྲའི་འདྲ་བོ་ཞིག་ཡིན་ནའི་སྡུག་རུས་བརྒྱབ། འདི་ནང་ལོགས་ལ་སྡུག་རུས་གཅིག་པུ་མ་རེད། འདི་སྐབས་ལ་ད་དུང་ང་དང་ང་འདྲ་བོ་ཅིག་སྤུ་གུ་འདི་འཛིན་གྲྭ་འདི་སྤྱིར་བཏང་ད་མཐོ་རིམ་ལ་འདི་འཛིན་གྲྭ་སློབ་གྲྭ་མཐོ་བ་ཅིག་རེད་ཤག་ཡོད། Wirtschaft und Verwaltung ལབ་ཀྱི་འདུག་ཚོང་ལས་ཀྱི་འདྲ་བོ་རེད་ཤག་འདི་ནང་ལ་ད་ང་ལོ་ཆེན་པོ་ཡིན་དུས་ག་རེ་འདི་འདྲའི་བླུགས་ན་མ་གཏོགས་སྤུ་གུ་བྱིས་པ་མཉམ་དུ་བླུགས་ན་འགྲིག་གི་མ་རེད་བ། ད་སྤུ་གུ་རང་རེད། ད་སྐྱེ་བ་གཉིས་པ་འགོ་བཙུགས་པ་རེད་ཞུ་ན་འགྲིག་གི་རེད། འདི་ཤེས་ནས་ཞུ་གི་ཡོད་རེད་བ། ཨ་ནི་དེ་ནི་ABCD ཡོད་རེད་བ། ཨ་བེ་ཚེ་ཌི་ལབ་ར་འཇར་མན་གི། ཨ་ནི་ཁོང་ཚོ་གི་དེ་ནི་བསླབ་ཡོང་གི་འདུག་ཨ་ནི་དེ་ནི་དེ་འདྲའི་འདྲ་བོ་ཅིག་ཨ་བེ་ཚེ་ཌི་ཉི་མ་རེ་བསླབ། གཞན་པ་དེ་ཚོ་ནི་ཐག་ཐག་ད་ཤེས་ཀྱི་འདུག་ང་ནི་གཞི་ནས་སྤུ་གུ་འགྲོ་རང་རེད། འགྲོ་སྟངས་ཡང་ཤེས་ཀྱི་ཡོད་མ་རེད། ཟ་སྟངས་ཡང་ཤེས་ཀྱི་ད་ཟ་སྟངས་ང་ཡག་པོ་ཤེས་ནི་ཤེས་ཀྱི་ཡོད་མ་རེད་རོ། ཨ་ནི་སོ་སོ་ལ་འདི་ཡོད་མ་རེད། ག་རེ་ཟེར་དགོས་རེད། self confidence ཡོད་མ་རེད། ཅིག་ངོ་ཚ་ཞུམ་ཡོད། ཡིན་ན་ཡང་ད་སེམས་ལ་ད་ང་ཅིག་སྦྱང་གི་ལབ་ཡ་ཅིག་ཡོད་ར། ཆུང་ཆུང་འདོད་པ་ཆུང་ཆུང་ཅིག་ཡོད། ད་ཨུ་ཚུགས་རྒྱག་གི་གང་ཐུབ་ཐུབ་སྦྱང་གི་ཅིག་ཡོད་ར། གང་ཤེས་ན་མ་ཤེས་ན་ཁོང་ཚོ་ནང་བཞིན་ད་ཤེས་ཀྱི་མ་རེད། ཨ་ནི་གང་ཐུབ་ཐུབ་སྦྱང་གི་ལབ་ནས་སོ་སོ་ལ་འདི་བྱུང་སོང་ར། འདི་ག་ལ་ནི་ཉི་མ་ཟླ་བ་གསུམ་བཞི་འགྲོ་རེད། ལུང་ཞུ་གི་རང་ནས་ཟླ་བ་དྲུག་འདི་ལོ། ད་བདེན་པ་མ་བཤད་ན་ལོ་གཅིག་ཚོ་ད་འཛིན་གྲྭ་འདི་ནང་ལ་ལུང་ཞུ་གི་འགྲོ་རེད་ཤག་ཚིག་མཐོ་བོ་སྐད་ངན་རེད་དོ། སྤུ་གུ་མ་རེད་བ། ཚོང་ལས་ཀྱི་འཛིན་གྲྭ། ཨ་ནི་ང་ནང་ལ་ང་ལ་དམིགས་བསལ་འདི་བོད་རིགས་དང་དེ་འདྲ་ཡོད་རེད། ཨ་ནི་བོད་རིགས་འགྲོ་འདི་འདི་ཚོར་མ་ཐུབ། དང་པོ་འདི་མཛུབ་གུ་ཀློག་ར། ད་ང་ཚོ་ལོང་ཡིག་འདི་ཚང་མ་མཛུབ་གུ་ཀློག་རེད། བོད་རིགས་འདི་ལག་མཛུབ་གུ་ཀློག་དེ་དང་པོ་ཚོར་ར་ཐུབ་ཀྱི་མི་འདུག་ཡོད་དེ་བོད་རིགས་འདི་འཁྲབ་ཆུང་ཆུང་ཞུ་བ་དེ་ཚོར་མ་ཐུབ། དཀའ་ངལ་ཆེ་ནི་གློག་ཀླད་ནི་ཅི་ཡང་ཤེས་མ་རེད་བ། ངས་མ་དགོན་པ་ལ་ནི་ལག་པ་འཆང་མྱོང་མེད། གློག་ཀླད་ཀྱི་ལས་ཀ་བྱེད་མང་ཆེ་གློག་ཀླད་རེད་དོ། གློག་ཀླད་ད་དེ་འདྲའི་རེད་ཤག་ཨ་ནི་དེ་ནི་ད་ཁོ་རང་ཚོ་གི་སྐད་ལ་བསླབ་ཀྱི་རེད་བ། དེ་གི་ཅི་ཡང་གོ་ཚོད་ཀྱི་མི་འདུག་ཨ་ནི་ཚིག་ད་ཁོ་རང་ཚོ་འཛིན་གྲྭ་མཉམ་དུ་ང་ལ་དམིགས་བསལ་བསླབ་ཀྱི་མ་རེད་བ། མཉམ་དུ་མཉམ་དུ་ར་དང་པོ་དང་པོ། ད་ཡིན་ན་ཁོ་ཚོ་དང་པོ་གཅིག་ནི་ག་ཚོད་ང་བསླབ་པ་ཡིན་ན་སོ་སོ་སྐད་ཤེས་ཀྱི་ཡོད་མ་རེད་བ། དཀའ་ལས་ཞེ་པོ་བྱུང་སོང་། དངོས་གནས་ཧ་ལས་པའི་འཛིན་གྲྭ་ནང་ལ་དཀའ་ལས་ཞེ་པོ་བྱུང་སོང་། ད་ཡིན་ན་སྡུག་རུས་བརྒྱབ་ནས་བསྡད་ཡིན། སོ་སོ་གི་རེད་བ། གོ་སྐབས་བཟང་པོ་ཡིན་ད་ལབ་ནས་ཡོད། དེ་འདྲའི་གོ་སྐབས་ཚང་མ་ལ་རག་གི་མ་རེད་ལབ་ཡོད་རེད་བ། ཚང་མས་གཞན་པ་ཚོ་གིས་ལབ་ཀྱི་ཡོད་རེད། ད་སྤུན་ཀྱག་དང་brother in law ཁོང་ཚོ་གིས་ལ་བསླབ་བྱ་རོགས་རྒྱབ། དེ་འདྲའི་གོ་སྐབས་རག་གི་མ་རེད་ལབ་ན་སོ་སོ་ཡང་དེ་འདྲའི་བསམ། ཨ་ནི་དགེ་རྒན་ཚོས་དཔེ་བོད་པ་རེད་ལབ་རོགས། དགའ་བོ་བྱེད་ཀྱི་འདུག་ཡང་ང་རང་མ་ཤེས་པ་ཡིན་ན་ཁོང་ཚོ་བོད་པ་རེད་དེ་འདྲའི་སྦྱང་གི་སླེབས་རོགས། ཨ་ནི་དགའ་བོ་བྱེད་ཀྱི་འདུག་ཁོང་ཚོ་གིས། ཨ་ནི་དགའ་བོ་འདྲ་བོ་བྱེད། ཁོང་ཚོ་གིས་འཛིན་གྲྭ་ཡིན་ན་ཡང་ཁོང་ཚོ་ཡང་གནོན་ཤུགས་དེ་འདྲ་སྤྲད་ཀྱི་མི་འདུག་མ་ཤེས་ན་འདུག་བྱས་མ་གཏོགས་ཁྱེད་རང་མ་ཤེས་ནས་ཅིག་ལ་བཀའ་བཀྱོན་དེ་འདྲ་བཏང་བྱེད་ཀྱི་མི་འདུག་འདི་ནི་ག་ལེ་ག་ལེ་ག་ལེ་འོང་དེ་འདྲ་བྱས་ནས་འཛིན་གྲྭ་འདི་ཕ་གའི་ནང་ལོགས་ལ་འཛིན་གྲྭ་གཉིས། ལོ་གཉིས་དེ་འདྲ་འགྲོ། དེ་ནང་ལོགས་ལ་ད་ལོང་བའི་གི་སྦྱང་ཡ། གློག་ཀླད་བྱས། བོད་རིག་བྱས། ལམ་ཁ་ལ་འགྲོ་སྟངས་འདྲ་བོ་བྱས། ཊེག་ནིག་ཨ་ནི་ཁ་ལག་བཟོ་སྟངས་ཀྱི་ཊེག་ནིག་འདྲ་བོ་ཏིས་ཏིས་བྱས། དེ་ཚང་མ་དེ་ནི་ལོ་གཉིས་ནང་ལ་ཚར་བ་འདྲ་བོ་རེད། ད་ང་ཚོ་གཞན་པ་འདྲ་བོ་ཞིག་ཡིན་ཟེར་ན། ད་དེ་རང་འཁྲུངས་པ་གལ་སྲིད་ཅིག་གཟིགས་མེད་པ་ཡིན་ནའི་ལས་ཁོང་ཚོ་སྐད་དེ་མགོ་ཚོས་ཀྱི་ཡོད་ར། རེད་རེད། ཡང་ཁོང་ཚོ་དང་པོ་ནས་འགོ་བཙུགས་དུས་ཆུང་དུས་ནས་འགོ་བཙུགས་པ་ཡིན་དུས་ཏིས་ལས་སླ་ཡོད་ར། རེད། ད་ཇོ་ལགས་ཡིན་པ་ཡིན་ན། འདི་གི་དཀའ་ངལ་བརྗོད་འདི་ང་ལ་སྐད་དེ་གསར་པ་ཆགས་བསྡད་ཀྱི་ཡོད་ར། འདི་ང་ལ་གློག་ཀླད་དེ་གསར་པ་ཆགས་བསྡད་ཀྱི་ཡོད་ར། ཁོང་ཚོ་ལས་ད་དཀའ་ལས་ལྡབ་གསུམ་གྱི་དཀའ་ལས་ད་རྒྱབ་དགོས་འགྲོ་ཆགས་ཀྱི་ཡོད་ར། ད་དེ་ཚོ་རྒྱབ་བྱས་བྱས་དེ་འདྲ་ཚང་མ་སོ་སོ་གནང་གི་ཡོད། ད་དེང་སང་གློག་ཀླད་དང་ཚོ་གནང་སྟངས་ཡོད་མ་ར། ད་གི་ཀོ་ཧྥི་ད་མི་གློག་ཀླད་ཀྱི་ཀོ་ཧྥི་ད་ཡིན་མདོག་པོ་ཞུ་སྲིད་ད། ཨ་ལས་དེ་ད་དེ་རྗེས་ལ་དངོས་གནས་ཞུ་བ་དེ་རེད། འདི་སྐབས་ལ་ཡིན་ནའི་རེད། ང་ད་དཔེ་ད་ཁོ་ཚོ་ད་ག་ལ་ག་ཙམ་གློག་ཀླད་ད་ག་ཅི་ཡིན་ནའི་ད་ཁོ་ཚོ་སྐད་ཡོད་རེད་བ། མང་ཆེ་ད་ཆུང་ཆུང་ནས་རང་དེ་འདྲའི་མིག་འཕྲོ་བརླག་འགྲོ་གི་དེ་འདྲ་རེད་ཤག་འདི་སྔོན་ལ་སྤུ་གུ་གཅིག་སླེབས་སོང་། འདི་སྐབས་ལ་ང་དང་གཅིག་པ་འགྲོ་ཞིག་རེད་ཤག་ཁོ་མིག་འཕྲོ་བརླག་འགྲོ་ཚར་ཟེར་རེད་ཤག་ཨ་ནི་ཁོ་ད་སྐད་ད་ཁོ་སྣང་དག་ཡོད་མ་རེད་བ། ཨ་ནི་གློག་ཀླད་ཁོ་རང་སྣང་དག་མི་འདུག་ག་རེ་ཡིན་ན་མགོ་ཚོས། ཡིན་ན་སེམས་དེ་དཔེ་ཞུམ་བསྡད་ཤག་ཁོ་རང་ཡོད་ད། ཨ་ནི་ཁོ་ལ་ངས་ལབ་ཡིན། ད་ཁྱེད་རང་ད་དེ་ལ་འཇར་མན་རེད། ཁྱེད་རང་ལ་ད་གོ་སྐབས་བཟང་པོ་རེད་རོ། ཁྱེད་རང་གློག་ཀླད་ཡག་པོ་སྦྱང་ལབ་ཡིན་ད། རྗེས་ལ་ཁོ་རང་དཔེ་ད་ང་དགུན་དུས་ང་ལ་ལབ་ཀྱི་འདུག་ཁོ་གིས་ད་ང་ད་བསྡད་ཀྱི་མེད་ལབ་ཀྱི་འདུག་ཁོ་གིས། ཡོད་རོ། མི་ཚེ་འདི་འདྲའི་མི་དགོས་ལབ་ཀྱི་འདུག་ཨ་ནི་ཁོ་ལ་ངས་དེ་འདྲས་ད་ག་རེ་ཟེར་འགྲོ་ཏིས་ཆེ་ད་ཆེན་ཡིན། ཁོང་ཚོ་གཉིས་ལོ་གཅིག་ཙམ་མཉམ་དུ་བསྡད་རེད་འཛིན་གྲྭ་ནང་ལ། ང་དང་ལོ་འདྲ་མཉམ་འགྲོ་རེད། ད་ཁོང་ཚོ་ད་དཔེ་དེ་ར་ད་ཤེས་པ་ཡིན་ན་ད་སེམས་ཞུམ་ནས། ཁོ་རྗེས་ལ་ཁོ་རང་ཤི་རྒྱག་སོང་སྙིང་རྗེ། དེ་རང་ད་ང་དང་གཅིག་པ་རང་དེ་རང་རེད། ང་དང་གཅིག་པ་ཡོད་རོ། ཁོ་རང་ཤི་ཐེངས་མ་གསུམ་དུ་ཐབས་ཤེས་བཏང་ནས་རྗེས་ལ་ཁོ་སྙིང་རྗེ་རང་ཤི་ཞུ་རྒྱབ་སོང་ད། ད་སྤྱིར་བཏང་ཁོང་ཚོ་ལ་ད་ང་ལས་ད་ཁོང་ཚོ་ཨེཌ་ཝན་སི་ད་ལྡབ་བརྒྱ་ད་བརྒྱ་ལ་ཞུ་ན་མ་འགྲིག་དངོས་གནས་ཁོང་ཚོ་དཔེ་རོ། ད་སྐད་གང་ཅིའི་ཐོག་ནས་ཤེས་ཀྱི་རེད། ཁོ་རང་ཚོ་ད་ཊེག་ནིག་འདི་གཅིག་པོ་སྦྱང་ཡ་རོ། གང་ཅིའི་ཐོག་ནས་ནི་འདི་མ་གཏོགས་པའི་ཁོང་ཚོ་ཁོར་ཡུག་ནི་འདི་ཧ་གོ་གོ་རེད། ང་ལ་ནི་ཁོར་ཡུག་གསར་པ་ཀལ་ཅར་གསར་པ་ཚང་མ་གསར་པ་རོ། འདི་ག་ལ་དངོས་གནས་དྲང་གནས་རེད། ད་ཡིན་ནའི་ཁོ་རང་འདི་དེ་འདྲའི་རང་ཤི་རྒྱབ་དེ་འདྲའི་ཆ་ཡིན་ནའི་ད་ང་འདི་སྙིང་རྗེ་ད་ཁོ་རང་འདི་ཆགས་རེད། ཨ་ནི་ངས་ང་ ང་རང་ཡང་ཞུམ་སེམས་མ་ཞུམ། ཨོ་ད་ང་འདི་བསམ་བློ་བཏང་གི་མེད་ད། ད་འདི་འདྲ་ང་བྱེད་ཀྱི་མེད་ད་ཞུ་རོ། ད་གོ་སྐབས་བཟང་པོ་འདི་འགྲོ་ན་མ་གཏོགས་ལ་ནི་ཨོ་འདི་འདྲའི་འདྲ་བོ་བྱས། ཨ་ནི་སློབ་གྲྭ་ད་གློག་ཀླད་སྦྱང་ཡ་ད་ཚང་མ་ཡོད་རོ། ད་དེང་སང་ག་ལ་གང་འཚམ་ག་ལ་གང་འཚམ་སོ་སོ་གི་ད་མི་ཚེ་གི་ད་སོ་སོར་འཚོ་བ་རང་སྐྱོང་གི་འབྱོར་བ། སོ་སོ་ག་ལ་གང་འཚམ་སྐད་ད་མཁས་པ་འདི་འདྲ་ད་མི་ཡིན་ན་ཡང་ཨི་མེལ་བཏང་ཡ་ད་ད་ག་རེ་ཡིན་ན་ཡོད་རོ། ད་མི་མཉམ་པོ་འབྲེལ་བ་བྱེད་ཡ་དེ་ཡོད་རོ། འདི་ག་ལ་གང་འཚམ་ཆ་ཚང་དུས་དུས་སོ་སོ་རང་གི་བྱེད་ཐུབ་ཡོད། དེ་ད་ལྟ་སོ་སོ་ཕྱག་ལས་འདི་ཚོ་ལྟ་ཡིན། ཨ་ནི་སོ་སོ་ལ་སྐུ་ཟླ་བྱས་ཡོད་རེད། ཨ་བ་བྱས་ཡོད་རེད། ཇོ་ལགས་དང་སྐུ་ཟླ་ཐུག་སྟངས་འདི་ཅིག་ངོ་སྤྲོད་གནང་ན། རེད་རེད་རེད། དེ་ནི་ངས་དེ་ཞུས་སོང་། ད་ལོ་གཉིས་རྗེས་ལ་སྦྱིན་བདག་འདི་ཚར་རེད། ཨ་ནི་ངའི་རྗེས་ལ་འདི་སྐབས་ལ་ནི་དགེ་རྒན་གསུང་གི་འདུག་ད་ཁྱེད་རང་སྐད་འདི་ཡར་རྒྱས་མང་པོ་འགྲོ་དགོས་རེད། ད་དགེ་འདུན་སྐད་མང་པོ་རྒྱག་དགོས་རེད་གསུང་གི་འདུག་སྐད་མང་པོ་མ་རྒྱག་ན་འགྲིག་གི་མ་རེད་ད་གསུང་གི་འདུག་ཨ་ནི་སྐད་རྒྱབ་པ་ལ་ད་ཁྱེད་རང་ལ་ངས་ཁ་པར་ཨང་བྱང་ཁ་ཤས་ཤིག་སྤྲད་གི། ཨ་ནི་ཁྱེད་རང་འདི་ཚོ་མཉམ་པོ་འབྲེལ་བ་བྱེད། ཁྱེད་རང་ལ་རོགས་པ་བྱེད་ཀྱི་རེད། ངས་བཤད་བཞག་ཡོད་གསུང་གི་འདུག་རོ། ཨ་ནི་འདི་སྐབས་ལ་ངའི་ཁ་པར་ངའི་ད་ལྟ་ངའི་མེད་རོ། ཨ་ནི་མོ་གི་ད་ག་རེ་ཟེར་དགོས་རེད། ཁ་པར་ཨང་དང་འདི་དགེ་རྒན་ང་ལ་སྤྲད་སོང་། ཨ་ནི་ངའི་ཁ་པར་ཨང་དང་ཕར་འབྲེལ་བ་བྱས་ཡིན་པ། ཨ་ནི་ང་ཚོ་ཐུག་སྐད་སྦྱོང་བརྡར་བྱས་ཟེར་དུ་ར། སྐད་སྦྱོང་བརྡར་བྱས་ཟེར་ཐུག་པ་རེད། སྐད་སྦྱོང་བརྡར་བྱས། ཨ་ནི་འདི་ག་ལ་ཏག་ཏག་ད་སོ་སོ་ལས་འགྲོ་ཡིན་འགྲོ། ཨ་ནི་སློབ་གྲྭ་ལ་དགེ་རྒན་འགྲོ་འདི་འདྲ་མཚམས་མཚམས་འདང་གི་མི་འདུག་ཨ་ནི་མ་འདང་འདི་ད་མོ་རང་མི་མཐོང་གི་ཡོད་མ་རེད་རོ། ཨ་ནི་འདི་སྐབས་ལ་PhD་འགྲོ་བྱེད་བསྡད་ཤག་ཨ་ནི། མོ་རང་འཁྲུངས་དུས་ནས་གཟིགས་ཡོད་མ་རེད། རེད། མོ་ཆུང་དུས་ནས་རང་མཐོང་དུས་ནས་ཆུང་དུས་ནས་རང་མཐོང་གི་ཡོད་མ་རེད། མོ་ད་ཁྲག་ཁྲག་ཁྲག་རེད་ཤག་ཨ་ནི་PhD་བྱས། མོ་ང་འདི་ག་ལ་ང་ཚོ་ཐུག་ཨ་ནི་མོ་གི་ད་བོད་པ་རེད་ལབ་རོ། ཨ་ནི་དགའ་བོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོས་ཨ་ནི་ང་ལ་མཚམས་མཚམས་འཇར་མན་གྱི་ང་ཚོ་རྒྱ་གར་འགྲོ་བྱས་རོ་བེ་རོ་རྒྱ་གར་བྱས། ཨ་ནི་འཇར་མན་ཡ་གི་ཏེས་བཏང་དགོས་ཀྱི་འདུག་ག་རེ་བྱས་ན་ད་ང་འཛིན་གྲྭ་གཉིས་ཚར་བ་རེད་བ། ལོ་གཉིས་ཚར་བ་ད་ནི་འཛིན་གྲྭ་འདི་རྗེས་ལ་འཛིན་གྲྭ་བརྗེ་པོ་རྒྱག་དགོས་འདུག་འདི་ལ་ད་འདི་ནང་ལོགས་ལ་ད་ཁྱེད་རང་འཕྲོད་བསྟེན་སྐོར་ལ་འགྲོ་གི་གློག་ཀླད་ལོགས་ལ་འགྲོ་གི་ཡིན་པས། ཨ་ནི་ག་རེ་ཐོག་ལ་འགྲོ་གི་ལབ་ནི་ཅི་འདུག་ཨ་ནི་ང་འཕྲོད་བསྟེན་སྐོར་ལ་འགྲོ་གི་ལབ་ར། འཕྲོད་བསྟེན་སྐོར་ལ་ད་འཇར་མན་དགེ་རྒན་འདི་གི་ཀ་ལ་སི་ཊི་ཅར་བརྗེ་པོ་རྒྱག་འདི་སྐོར་ལ་ཁོ་རང་གིས་ད་ཁྱེད་རང་གི་འཇར་མན་སྐད་ཡག་པོ་དགོས་ཀྱི་རེད་གསུངས་འདུག་ཨ་འདི་སྐབས་ལ་ད་འདི་འདྲས་བྱས་ནས་ཨ་ནི་འདི་ངའི་ཝའིཕ་དེ་ཐུག་ཡ་དེ་འདི་འདྲས་རེད། ཨ་འདི་འདྲས་བྱས་ནས་ང་ཚོ་གཉིས་ཐུག་རེད། རེད། ཐུག་སྟངས་དེ། ད་དེ་འདྲ་སོ་སོ་ལ་ཨ་བ་བྱས་ཡོད་ར། རེད་རེད། ད་ད་ལྟ་ང་ཚོ་གཉིས་ལ་བུ་མོ་ཅིག་ཡོད་རེད། བུ་མོ་དེ་ང་ནི་ད་ནི་ལོ་9་རེད་རོ། ཨ་ནི་ཡག་ཐག་ཆོད་ཡོད་ཅེས་ནི་ཞུ་ཡིན། ཨ་ནི་ཇོ་ལགས་དང་ད་སྐུ་ཟླ་གཉིས་ཆ་གཟིགས་ཡོད་མ་ར། རེད་རེད་རེད། ཆུང་དུས་སྐབས་སུ་ཨ་བ་གསོ་སྐྱོང་གནང་ཡ་ལ་ཡང་དམིགས་བསལ་སྐུ་ངལ་འདི་འདྲ་འཕྲད་ཡོད་ན། ཨོ་ད་འདི་དངོས་གནས་དཀའ་ལས་ད་ཡོད་རེད་བ། ད་དང་པོ་ཕ་མ་ཆགས་དུས་ག་རེ། མིག་མ་མཐོང་མཁན་མ་རེད། མཐོང་མཁན་ལ་ཡ་ཅིག་ཡོད་འགྲོ་བསམ་གི་འདུག་རེད་རེད། དངངས་འཚབ་ཅིག་ག་འདྲས་ཅིག་བྱེད་ཀྱི་ཡིན་ན་ག་འདྲས་ཅིག་ཆགས་ཀྱི་ཡིན་ན་ལ་ཡོད་རེད་བ། འདི་ཏན་ཏན་ཡོད་རེད་བསམ་གི་འདུག་རེད་བ། ཨ་ནི་འདི་ག་ལ་རེད། ད་ལྟ་དེ་གོང་དུ་ཞུས་ན་ད་ངའི་ཝའིཕ་སྐྱིད་པོ་གིན་ཆགས་རེད་བ། ཆགས་དུས་ག་རེ་ད་ཀི་རི་ཊིག་འདྲ་མི་འདྲ་ཡོད་རེད་བ། རེད། ད་ཁྱེད་ཚོ་ཐུག་གི་རེད་པས། ཁྱེད་རང་ཚོ་གཉིས་ཆ་མཐོང་གི་མ་རེད་ལབ་ཡ་འགྲོ་ད། ཨ་ནི་སོ་སོ་ལ་ཡང་དངངས་འཚབ་ཡོད་རེད། ཡ། འདི་སྒང་ལ་ཡང་ད་ཀི་རི་ཊིག་སླེབས་རེད་བ། ཁག་པོ་རེད། ད་ཁྱེད་ཚོ་ག་འདྲས་བྱེད་ཀྱི་རེད། ཁྱེད་ཚོ་མི་ཚེ་གསུམ་རེད། འདི་ཁྱེད་རང་དངོས་གནས་བཞག་གི་ཡིན་པས་ཡོད་རེད་བ་བསམ་བློ། མི་གི་འདྲ་མི་འདྲ་ཡོད་རེད་བ། ད་སླེབས་སོང་། ཨ་ནི་འདི་ནང་ལ་ཡང་ད་དུང་ང་ཚོ་ད་འདི་སྐབས་ལ་སྨན་ཁང་འགྲོ་དུས་ག་རེ་ཁོང་ཚོ་གི་ཡང་ད་འཇར་མ་ནི་ན་བེ་ར་ཀྲུང་ལ་གི་འདི་ང་ཚོ་ག་རེ་ཟ། བསླབ་བྱ་མཁན་ར་ལམ་སྟོན་པ་འདྲ་བོ་ཅིག་ཨ་ནི་ང་ཚོ་གཉིས་ཆ་མིག་མཐོང་གི་མ་རེད། ལམ་སྟོན་པ་འགྲམ་ལ་འགྲོ་རེད། ལམ་སྟོན་པ་ཁོང་ཚོས་གསུང་གི་འདུག་ད་ཁྱེད་རང་ཚོ་དངོས་གནས་བཞག་གི་ཡིན་པས། ད་ག་རེ་བྱེད་ཀྱི་ཡིན་པས། ཐུག་གི་རེད་པས། ཁྱེད་ཚོ་མ་ཐུག་ན་ཁྱེད་ཚོ་སྤུ་གུ་འདི་ཨ་ནི་མི་ལ་སྤྲད་ན་འགྲིག་གི་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་ལབ་ཀྱི་འདུག་ཨ་ནི་དངོས་གནས་གྲོད་ཁོག་ལ་ཡོད་དུས་ག་རེ་པས་ད་བྱུང་སོང་། ཨ་ནི་སོ་སོ་ཡིན་ན་ཡང་དངངས་སྐྲག་སྐྱེས་སོང་། ག་ཅི་ན་ན། མིག་མཐོང་གི་ཡོད་མ་རེད་བ། གཉིས་ཆ་མིག་མ་མཐོང་། ད་སྤུ་གུ་ང་ཡི་མིག་མ་མཐོང་། སྤུ་གུ་ཅིག་ག་འདྲས་ཅིག་སྐྱེ་གི་ཡིན་ན། ཐང་པོ་ཅིག་སྐྱེ་གི་ཡིན་ན་ལབ་ནས་དངངས་སྐྲག་སོ་སོ་ལ་ཉེ་ནས་ཡོད་པ་རེད། འདི་སྒང་ལ་དངངས་སྐྲག་ཐེབས་པ་ལས་དངོས་གནས་དཀའ་ལས་ཞེ་པོ་ཅིག་བྱུང་སོང་ལབ་རོ། སེམས་ལ་ད་ག་འདྲས་ཅིག་ཆགས་ཀྱི་ཡིན་ན་ལབ་ཡ་ཅིག་སེམས་ཁྲལ་དཀའ་ལས་ཅིག་ཏན་ཏན་བྱུང་སོང་། ཨ་ནི་འདི་འདྲས་འདི་འདྲས་བྱས་ནས་ད། ཨ་ནི་འདི་འདྲས་འདི་འདྲས་བྱས་ནས་ད་འགྲོ་རེད། ད་དངོས་གནས་དྲང་གནས་ད་མི་ལ་ཞུ་རེད། ད་ག་བ་སྐད་ཆ་ག་བ་བཤད་ན་ཡང་ད་འདི་རང་ཁག་པོ་ཅིག་རེད་ཤག་ད་འདི་ལབ་ན་ཡང་ཊོ་པིག་འདི་ད་ཁྱེད་རང་ཚོ་དངོས་གནས་ཐུག་གི་རེད་པས་ལབ་ཡས་འགྲོ་ཞིག་མ་གཏོགས། ཨ་ནི་སོ་སོ་ལ་དངངས་འཚབ་ཡོད་ཡོད་པ་རེད། འདི་སྒང་ལ་འདི་འདྲས་ཞིག་སླེབས་དུས་ཁག་པོ་འདྲ་ཞིག་ད་བྱུང་སོང་། ལགས། ད་དེ་འདྲ་སོ་སོ་གི་ཐོག་མ་དོགས་པ་རྣམ་རྟོག་ཤོར་ར་ད་ཡོང་གི་ཡོད་ན་མེད་ན་སོང་། ད་དེ་འདྲ་ཚང་མ་སྤྱི་ཚོགས་ཀྱི་ག་རེ་ལབ་མེད་ལབ་མ་ལྟ་བ་ཅིག་བྱས། དེ་འདྲ་ཧྲ་ཏག་ཏག་ད་བུ་མོ་ཡང་ཆེན་པོ་ཆགས་ཡོད་རེད། ཧྲ་ཏག་ཏག་གསོ་སྐྱོང་གནང་ཐུབ་ཡོད་ར། འདི་གི་སོ་སོ་ལ་ཚོར་སྣང་ག་འདྲས་བྱུང་གི་འདུག་ཨོ་རེད། ད་ངས་ད་ཅིང་ཞུས་པ་ལྟར་རེད། ད་ད་ཅིང་དངངས་སྐྲག་ང་ཚོ་དེ་འདྲས་བྱུང་། ཨ་ནི་མཐའ་མ་འདི་ད་སྤུ་གུ་བྱུང་བ་རེད་བ། སྤུ་གུ་ད་སྤུ་གུ་ཆུང་དུས་ཀྱི་རེད། ང་དེ་སྨན་ཁང་རང་ལ་ཡོད། ཨ་ནི་སྤུ་གུ་དེ་ ཨེམ་ཆི་གིས་འདུག་སྐྱེས་པ་དང་དེ་ནི་སོ་སོ་གི་དུ་ཚོར་སྣང་ནི་དེ་དངངས་སྐྲག་དང་ཞེད་སྣང་བྱེད་རོགས། དེ་ད་སྤུ་གུ་སོ་སོ་ལག་པ་སླེབས་དེ་ཁག་ཁག་རེད་དོ། རེད། ཁོ་སོ་སོ་སླེབས་དེ་གི་ཚོར་སྣང་དང་ཁག་ཁག་ད་ཁག་ཁག་ད་བྱུང་སོང་རོགས། རྦད་དེ་ཁག་ཁག་བྱུང་སོང་། ཨ་ནི་ད་ཡིན་ན་ཡང་ད་དངངས་སྐྲག་ཤུགས་ཆེན་པོ་བྱུང་སོང་། ད་ག་འདྲས་ཅིག་སྤུ་གུ་ག་འདྲས་ཡིན་ན་རོགས། དང་པོ་དེ་ལ་མིག་ཕོ་ཀོ་སི་ཡོད་རོགས། ད་ང་ཚོ་གཉིས་ཆ་མིག་མཐོང་གི་ཡོད་རོགས། ད་མང་པོ་ཅིག་གིས་ལབ་ཀྱི་རོགས། ཁྱེད་རང་DNA་ཕར་ཚུར་ཕ་གི་རོགས་ཅིག་ཕར་ཚུར་ཕ་མ་གཉིས་ཆ་མ་མཐོང་ན་སྤུ་གུ་ད་ག་རེ་ཟེར་དེ་འདྲས་ཆགས་ཡའི་ཉེན་ཁ་ཡོད་རེད་ལབ་ཀྱི་ཡོད་རོགས། དེ་ལབ་ཡོང་དུས་ཁོ་རང་ནི་དེ་ཨེམ་ཆི་གིས་དེ་འདྲ་ཅིག་ཟེར་ལ་ཡིན་འགྲོ་རོགས། ཉི་མ་ཁ་ཤས་རྗེས་ལ་ཨ་ནི་སྤུ་གུ་ཡག་པོ་ཞེ་པོ་ཞིག་འདུག་གསུངས་སོང་། འདི་ག་ལ་དངོས་གནས་དྲང་གནས་སེམས་པ་དགའ་དཔེ་ཡོད་ར། སོ་སོའི་སེམས་པ་ལྷོད་ཤིག་བྱ་ཡ་བྱེད་རོགས། ད་སྤུ་གུ་སྐྱེས་ཚར་རེད། ད་ང་འདི་སྤུ་གུ་འདིའི་ཆེད་དུ་ག་རེ་ཡིན་ན་ཡིན་ང་བྱེད་ཀྱི་བྱེད་ལ་བྱེད་རོགས། སོ་སོ་ད་སོ་སོ་དཀའ་ལས་དེ་ཡོད་རེད། ད་ངས་ག་རེ་བྱེད་ན་བྱེད་ཐུབ་ཀྱི། ང་བྱེད་ཐུབ་པ་བྱེད་ཀྱི་ལ་བྱེད་རོགས། ད་མ་རེད། འདི་འདྲའི་འདྲ་བོ་ཅིག་བྱུང་སོང་། ཨ་ནི་འདི་ག་ལ་ད་སྤུ་གུ་ཆབ་གདང་གི་བརྗེ་པོ་རྒྱག་ཡ་རེད། ཨ་ནི་ཕ་གི་ད་སྨན་ཁང་ལ་ལབ་ཀྱི་འདུག་དེ་ཚོ་ཆ་ཚང་སྦྱངས་རོགས། ཨ་ནི་སྤུ་གུ་གཟུགས་པོ་བཀྲུ་སྟངས་ད་སྤུ་གུ་ཡར་ཚུར་ལངས་བྱེད་དགོས་རོགས། དུག་ལོག་གོན་སྟངས་ད་ག་རེ། ཨ་ནི་གཞུག་ནས་ད་དུང་སླེབས་སོང་། ད་ག་ད་ང་ཚོ་སྙིང་རྗེ་མི་མཐོང་གི་ཡོད་མ་རེད་པ། རེད། ལྟ་རྟོག་བྱེད་ག་སླེབས་སོང་། ཁྱེད་ཚོ་ག་འདྲས་བྱེད་ཀྱི་ཡིན་ན་ལབ་ཡ་བྱེད་རོགས། ད་ང་ཚོ་སྙིང་རྗེ་མི་མཐོང་གི་ཡོད་མ་རེད་པ། དེ་སྔོན་ལ་ཁོང་ཚོ་གི་ད་ཕར་ཚུར་ཅིག་ཨེམ་ཆི་ཁོང་ཚོ་ཕར་ཚུར་སྤྲད་ཀྱི་མེད་ན་ཅིག་བྱས་ན་ཡོད་རོགས། ཨིན་ཕོར་མེ་ཤན་ཧ་གོ་མ་བྱུང་ད། ད་ཁོང་ཚོ་ང་ཚོ་ལྟ་ག་ཡོང་གི་ལབ་ཀྱི་འདུག་ཁ་བརྡ་སྙན་པོ་ཞིག་སླེབས་ཀྱི་འདུག་རོགས། ཨ་ནི་ཁོང་ཚོ་ཐེངས་མ་ཁ་ཤས་ཤིག་སླེབས་སོང་། ང་ཚོ་ག་འདྲས་བྱེད་ཀྱི་འདུག་ལབ་ཡ། སྤྱིར་བཏང་ད་ཡག་པོ་རེད། གཉིས་ནི་ད་རོགས། རེད། ཨ་ནི་ད་ཨ་ནི་ཁོང་ཚོ་གི་འགྲིག་གི་འདུག་ཁོང་ཚོ་གི་འགྲིག་གི་འདུག་ད་ཁྱེད་ཚོ་གི་ཕའིལ་འདི་ང་ཚོས་སྒོ་རྒྱག་ཡིན་ལབ་ནི་ཡོད་རོགས་བྱས་ལ། ཟླ་བ་དྲུག་བྱས་ལ་ཁོང་ཚོ་ཐེངས་མ་གཉིས་གསུམ་ཙམ་སླེབས་འགྲོ། ཡོད་གི་ནམ་ལབ་ཀྱི་རེད་བ། ཁོང་ཚོ་སླེབས་ནས་སྤུ་གུ་ད་སྤྱིར་བཏང་ཡག་པོ་མ་བྱས་ན་སྤུ་གུ་འདི་ཁྱེར་འགྲོ་ངེས་རེད་དོ། ཁོང་ཚོ་ད་ལྟ་བསམ་བློ་བཏང་སྟེ་འདི་སྐབས་ལ་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་བ། འགྲོ་ལུགས་འགྲོ་སྟངས་ཨ་ནི་དེ་འདྲ་དེ་འདྲ་བྱས་ནས་ད་སྤུ་གུ་ད་ལྟ་སྤུ་གུ་ད་དེ་ནི་ཡ་ག་ལེ་ག་ལེ་ཆེ་རུ་ཆེ་རུ་འགྲོ་ན་ད་ལས་སླ་རུ་སླ་རུ་འགྲོ་གི་འདུག་ཡིན་ན་ཡང་དེ་སྤུ་གུ་ཆུང་ཆུང་ཡོད་དེ་ག་ལེ་ད་བྱུང་སོང་ར། རེད་ཇོ་ལགས། དེ་ནང་ལོགས་ནས་ཇོ་ལགས་དེ་འདྲ་སོ་སོ་གི་སྐུ་ཟླ་དེ་འདྲ་འདི་རེད་གསུང་གི་འདུག་འཁྲུངས་པའི་སྐབས་སུ་ནས་སྤྱན་གཟིགས་ཀྱི་ཡོད་མ་རེད་གསུང་གི་འདུག་རེད་རེད། ཇོ་ལགས་སྔོན་མ་གཟིགས་ཀྱི་ཡོད་པ་བྱས། ཕྱིས་སུ་གཟིགས་ཡས་མེད་པ་ཆགས་ཡོང་དུས་ཡང་འདི་བར་དུ་ལ་ཉམས་མྱོང་ཁག་ཁག་འགྲོ། ད་འདི་ད་སྤྱིར་བཏང་མི་འདྲ་མི་འདྲ་ལ་རག་ལས་ཀྱི་འགྲོ་རོགས། ཡིན་ན་ང་ཚོ་གཉིས་ཀྱི་བར་ལ་བཤད་པ་ཡིན་ན། ང་ཚོ་གཉིས་ད་འགྲོ་སྟངས་ཡིན་ནའི་རེད་བ། མོ་ཏིས་ཡག་ག་ཨོ་རེན་ཊེ་རུང་རེད་བ། དེ་ཡོད་རེད་བ། ཏིས་འགྲོ་སྟངས་ད་ཏིས་དེ་ཚོ་མོ་ཏིས་ཡག་པོ་ཡོད་རེད། དེ་མ་ཡིན་པ་ད་ག་ལ་གང་འཚམ་སྔོན་མ་ད་མི་མཐོང་གི་མེད་ན་ཡང་ད་ག་ལ་གང་འཚམ་རེད་བ། ས་སང་ད་གཅིག་པ་གཅིག་པ་འགྲོ་ཡ་ལ་མཚམས་མཚམས་ད་མོ་རང་ལ་ད་སྤྱིར་བཏང་བྷ་ལའིན་ཌོག་ཡོད་རེད་བ། དེ་གའིཌ་ཌོག་ཡོད་རེད། འདི་གི་རྐྱེན་གྱིས་ཡིན་འགྲོ་མོ་མགྱོགས་པོ་འགྲོ་ཡ་ད་དེ་འདྲ་ཡོང་གི་རེད་བ། འདི་མ་གཏོགས་པའི་ད་ཁོ་ཚོ་དེ་ལ་སློབ་སྦྱོང་དང་གང་ཅི་ཐོན་ནི་དེ་ང་ལ་དེ་དྲག་གི་རེད་བ། ཁོ་ཚོ་ག་ཚོད་ཁོ་ཚོ་PhD་བྱས་ཚར་རེད། འབུམ་རམས་པ་རྒྱག་ཚར་རེད། མོ་རང་ག་རེ་གང་ལ་འབུམ་རམས་པ། ལིང་གུ་ཨིས་ཊིག་ལིང་གུ་ཨིས་ཊིག་རེད་བ། འབུམ་རམས་པ་ཆ་ཚང་ཚར་རེད། འབུམ་རམས་པ་ཚང་མ་ཚར་རེད་བ། ཨ་ནི་མོ་གི་འབུམ་རམས་པ་རྒྱག་ཚང་མ་ཚར་རེད། དེ་ནི་ང་ད་ངས་ཞག་བཞིན་ཞུས་པ་ལྟར་རེད། ལོ་གཉིས་དེ་བྱས། དེ་རྗེས་ལ་ངས་ནི་འཕྲོད་བསྟེན་སྐོར་ལ་སློབ་སྦྱོང་བྱས་ལོ་གཉིས། མཐའ་མ་དེ་ཕ་གི་དེ་གི་ད་འཇར་མན་གི་འཛིན་གྲྭ་10་པ་ལབ་རོ། དེ་འདྲས་གི་ཡ་Grundausbildung Medizin Bademeister་ལབ་གི་རེད། དེ་གི་ད་འཛིན་གྲྭ་10་པ་གི་འགྲོ་བོ་ཅིག་རེད། དེ་འཛིན་གྲྭ་ལོ་གཉིས་རྗེས་ལ་འོང་དེ་ཆ་ཚང་རྐྱང་ཡིན། འོང་དེ་འདྲ་འགྲོ་ཅིག་འདི་རེད། དེ་འདྲ་ཇོ་ལགས་སོ་སོ་གི་ཚོང་ལས་ཞུ་དགོས་རེད། སོ་སོ་གི་དེ་འདྲས་མ་སཱཇ་དེ་འདྲས་ལྟེ་གནས་འགྲོ་བཟོ་ཡོད་ས་རེད་པ། རེད་རེད་རེད། ད་ངས་ད་ཅིང་ཞུས་སོང་། ད་ལས་ཀ་ག་རེ་བྱེད་དགོས་བསམ་ཚེ་ད་མི་ཚེ་གཅིག་བསྐྱལ་ན་གཅིག་བྱེད་དགོས་རེད་བ། ད་ཕ་གིར་སླེབས་དུས་དགོས་རེད། སློབ་གྲྭ་སླེབས་ཡོང་དུས་དགོས་རེད། ཁོ་གསང་སྤྱོད་འགྲོ་ཡ་ཁོ་ག་ལེ་ག་ལེ་ཤེས། ལམ་ཁ་ལ་ཏིས་ཏིས་ཡ་ཚུ་མ་ཚུ་འགྲོ་ཡ་དེ་ཁ་ལག་ཟ་སྟངས་ཡ་ཤེས། ཀོན་ཕི་ཌེན་སི་ག་ལེ་ག་ལེ་སླེབས་ཀྱི་འདུག་ད་ཐིགས་པ་བསགས་པའི་རྒྱ་མཚོ་ལབ་རེད་བ། ག་ལེ་ག་ལེ་ཡར་སླེབས་དུས་དགོས་རེད། ཁོ་བློ་ཁོག་ཆེ་རུ་ཆེ་རུ་འགྲོ་གི་འདུག་བ། ཨ་ནི་སྐད་ཏིས་ར་བེ་རོ་བ་ཤེས། ཨ་ནི་དེ་ཡི་ག་ལ་ཨ་ནི་ང་འཕྲོད་བསྟེན་ད་འཕྲོད་བསྟེན་སྐོར་ལ་བྱེད་མཁན་ཞེ་པོ་ཅིག་འཕྲོད་སོང་། ཨ་ནི་ལྷག་པར་དུ་མ་སཱཇ་དེ་འདྲ་རེད་ཤག་ཨ་ནི་འཕྲོད་བསྟེན་སྐོར་ལ་ཨ་ནི་འདི་ག་ལ་སློབ་སྦྱོང་བྱས་ར། ལོ་གཉིས་ཆ་ཚང་ཚར་བ་ར། འདི་ཚར་བ་དང་ནི་ཨ་ནི་འདི་ཚར་བ་དང་ནི་ད་ངས་ག་རེ་ཟ་ཕ་གི་ལ་ཀི་ལི་ནིག་སྟོང་པ་ཞིག་འདུག་ཟེར། ངའི་རོགས་པ་གི་ཡོད་ངོ་ཤེས་མཁན་ཅིག་ཡོད། ཁོང་ཚོ་གི་གྲོགས་མོ་ཨེམ་ཆི་ལགས་ཀྱི་ཀི་ལི་ནིག་སྟོང་པ་ཡོད། ཁྱེད་རང་གང་ལེན་ནས་ཁྱེད་རང་མ་སཱཇ་བྱེད་ཀྱི་ན་གསུངས་སོང་། ཨ་ནི་ཡིན་དང་མིན་ཞེས་ནས་ཞུས་ཡིན། ཨ་ནི་འདི་ཕ་གིའི་སྔོན་མ་ཐེའོ་རི་ཆ་ཚང་སྦྱངས་ཚར་རེད། ཨ་ནི་རྒྱ་གར་ལ་འགྲོ། བོད་པའི་མ་སཱཇ་ལ་ནི་ཕ་གི་ལ་ཟླ་བ་གཅིག་སྦྱངས། ཨ་ནི་ཚུར་སླེབས། ཨ་ནི་དེ་2015་ནས་ད་འཚོ་བ་རང་སྐྱོང་ལབ་ར། Selbstständig། འཚོ་བ་རང་སྐྱོང་གཞུང་ལ་གང་དགོས་ཅི་སྟོན་མ་དགོས་པ་བྱས། འདི་ནས་ངས་ད་2015་ནས་ད་མ་སཱཇ་དེ་འགོ་བཙུགས་རེད། དེང་སང་ཇོ་ལགས་ཀྱིས་དེ་ག་འདྲ་ཚོང་ལས་དེ་ག་འདྲ་འགྲོ་འདུག་རེད། ད་ཚོང་ད་མི་ལ་རེ་མ་དགོས་པ་སོ་སོ་རྐང་པ་ལ་ལངས་བསྡད་ཡོད་རེད་བ། མ་སཱ་ཇི་འགྲིག་ཐག་ཆོད་འགྲོ་གི་འདུག་དེ་ནང་བཞིན་གྱི་ད་མ་སཱ་ཇི་གཅིག་པོ་མ་རེད། མི་ལ་སྤྲད་རྒན་པ་ལ་སྤྲད་གཅིག་པོ་མ་རེད། དེ་ནང་བཞིན་གྱི་དེ་ངས་ད་སྤུ་གུ་ལ་བྱུག་པ་བྱེད་སྟངས་ལབ་ཀྱི་ཡོད་རེད། 2017་ནས། ཨ་ལེ་ད་དེ་འདྲ་བསླབ་མཁན་ཆགས་ཡོད་ར། ད་བསླབ་མཁན་ཆགས་བསྡད་རེད། 2010་ད་སྤུ་གུ་སྐྱེས་རེད་བ། སྤུ་གུ་སྐྱེས་རྗེས་ལ་སོ་སོ་སྤུ་གུ་སྐྱེས་རྗེས་ཡང་ཁག་ཁག་རེད་བ། རེད་རེད། ཨ་ནི་དེ་འདྲས་ཞིག་2017་ནས་ཨ་ནི་དེ་ངེད་ཀྱི་མ་སཱ་ཇི་ཕ་མ་ཚོ་ལ་དེ་འདྲ་ལ་བྱུག་པ་ལ་བྱེད་སྟངས་ཕ་མ་ལ་ཀོར་སི་གཉིས་མཚམས་མཚམས་ཀོར་སི་གཅིག་རྟག་པར་ཞིག་ཡོད་པ་རེད། རྟག་པར་གཟའ་ཟླ་བ་རྟག་པར་ཡོད་རེད། ཨ་ནི་ཁོང་ཚོ་ཕ་མ་ཚོ་སླེབས་ཀྱི་རེད། སྤུ་གུ་ཁྲིད་ནས་སླེབས་ཀྱི་རེད། སྤུ་གུ་ཁྱེར་ནས་སླེབས་ཀྱི་རེད། ཨ་ནི་ངས་ཁོང་ཚོ་ལ་བྱུག་པ་བྱེད་སྟངས་ཡོད་རེད་བ། སྤུ་གུ་ལ་བྱུག་པ་ག་འདྲ་བྱེད་ལབ་ནི་ད་2007་ནས་ད་ལྟ་བར་བར་ལམ་ངེད་ཀྱི་ཕ་མ་1000་ཚོ་ལ་བྱུག་པ་བྱེད་སྟངས་བསླབ་ཡོད་འགྲོ། ག་ཅི་ནི་གལ་ཆེ་ཤོས་དེ་ད་སྤུ་གུ་ལ་བྱུག་པ་བྱེད་དེ་གཙོ་བོ་དེ་ག་གསང་སྤྱོད་འགྲོ་ཡ་ཁོང་ཚོ་ག་ས་བཙོག་པ་མ་ཐོན་པ་ད་ད་ག་ནང་བཞིན་གྱི་ཁོང་ཚོ་ལ་གྲོད་ཁོག་གང་ཡ་ད་དེ་འདྲ་ཡོད་རེད་བ། དེ་གང་ག་མང་པོ་འདུག་བ། འོ་དེ་བྱས་ནས་དེ་འདྲ་ཡོད་རེད། ཊེག་ནིག་འདྲ་བོ་ཅིག་བསླབ་བསྡད་ཡོད། ལགས་འོང་ཇོ་ལགས། ཇོ་ལགས་ད་དང་པོ་སོ་སོ་ད་མི་ཚེ་ནང་ལོགས་ལ་ག་འདྲས་བྱུང་དགོས་ན་དངངས་སྐྲག་དང་དེ་འདྲའི་དཀྱིལ་ལ། མཚམས་མཚམས་རང་ཤི་རྒྱག་ཡས་ཀྱི་དེ་འདྲའི་བསམ་བློ་འཁོར་གྱི་འདུག་གསུང་གི་འདུག་རེད་རེད། དེ་ནས་སོ་སོས་དཀའ་ལས་ཤིག་བརྒྱབ་སྡུག་རུས་བྱས་བྱས་བྱས་སོ་སོ་རང་མགོ་ཐོན་པ་མ་ཚད་ད་དེང་སང་བར་སྐབས་ཅིག་ལ་ཇོ་ལགས་ཀྱིས་སྤྱི་ཚོགས་ལ་ཕར་ཞབས་ཕྱི་བྱས་བྱས་ད་བོད་ནང་ལོགས་ལ་ཡང་ཕར་རོགས་པ་གནང་ཡ་དང་དེ་འདྲའི་གི་ལས་འགུལ་འདི་བརྩམས་ཡོད་རེད་གསུང་གི་འདུག་རེད་རེད། ད་འདི་སྐབས་ལ་ད་དེ་ད་ཞུ་ཡས་ཆེད་དུ་ད་མ་རེད། ད་ངས་ཞུས་བཞག་རེད་བ། རེད་རེད། 2010་ནས་སློབ་གྲྭ་འགྲོ་འགྲོ་ཨ་ནི་10་ད་སློབ་གྲྭ་གློག་ཀླད་འགྲོ་དེ་བཞིན་ཨ་ནི་ང་ཚོ་བོད་ལ་བུ་མོ་ཅིག་ངོ་ཤེས་པ་བྱུང་སོང་སི་ཀའིབ་བརྒྱུད་ནས། ཨ་ནི་མོ་མི་མཐོང་མི་འདུག་ཨ་ནི་མོ་ང་ལ་ཕ་ད་མོ་རང་གི་སྒྲུང་འདྲ་བོ་བཤད་ཡོང་སོང་། ཨ་ནི་མོ་བུ་གསོ་ཁང་ཅིག་བཙུགས་གི་ཡིན་གསུང་གི་འདུག་བོད་ལ་ད་ལྟ་བར་བུ་གསོ་ཁང་ཡོད་མ་རེད་གསུང་། སློབ་གྲྭ་ཅིག་བཙུགས་ཤག་ཨ་ནི་བུ་གསོ་ཁང་ཡོད་མ་རེད་གསུང་གི་འདུག་ཨ་ནི་བཙུགས་མཁན་དེ་སློབ་གྲྭ་བཙུགས་མཁན་དེ་འཇར་མན་བུ་མོ་ཅིག་རེད། དེ་སྐབས་ལ་རྒྱ་མི་རང་མ་རེད། བོད་པ་རང་རེད། གལ་སྲིད་འཇར་མན་བུ་མོ་ཅིག་རེད། མོ་གིས་བཙུགས་ཤག་ཨ་ནི་དེ་མོ་གིས་ཨ་ནི་བུ་གསོ་ཁང་ཅིག་བཙུགས་འདོད་ཡོད་གསུང་གི་འདུག་ཨ་ནི་ད་ངའི་ཐོག་ནས་ག་རེ་བྱེད་ཐུབ་ས་འདུག་ལབ་ནི། ཨ་ནི་ད་དེང་དུས་བེག་འགྲོ་བས་ན་ཨ་ནི། རེད། ཨ་ནི་2010་ད་ང་བསྡད་རོ་དེ་འཇར་མན་བསྡད་རོ། ཨ་ནི་brother in law ཁོ་རང་གཞས་ལ་དགའ་བོ་ཞིག་རེད་བ། གཞས་ལ་དགའ་བོ་བྱས་ནི་གཞས་མང་པོ་བཏང་གི་འདུག་སྒྲ་སྙན་དང་དེ་འདྲ་ཡག་པོ་བཏང་གི་འདུག་ཨ་ནི་ཁོ་རང་དེ་ལ་ཀལ་ཅར་པྲོ་གྲམ་འདྲ་མི་འདྲ་ལ་སྐད་བཏང་གི་འདུག་བ། ཅིག་གི་བོད་པའི་གི་ད་འཇར་མན་ནང་ལོགས་ལ་སྒྱུ་རྩལ་བ་ཉུང་ཉུང་རེད་བ། འདི་ནང་ལོགས་ལ་ཁོ་རང་ད་ཡག་པོ་བཏང་གི་རེད་ད། སྒྱུ་རྩལ་བ་ཉུང་ཉུང་དེ་མ་ཁྱད་མ་ཅིག་སྒྲ་སྙན་ཡག་པོ་ད་གཞས་ད་ག་འདྲ་བཏོན་ན་གཞས་ཡག་པོ་བཏང་གི་འདུག་ཨ་ནི་ཁོ་རང་ནང་ལ་གཞས་འདྲ་བོ་བཏང་སྟེ་ཨ་ནི་ང་ཡི་ཨོ་གཞས་མཉམ་དུ་བཏང་གས་གསུངས་འདུག་ཨ་ནི་མཉམ་དུ་བཏང་ཤག་ར། གཞས་འདྲ་བོ་ཏིས་ཏིས་མཉམ་དུ་བཏང་ར། གཞས་དང་མཉམ་དུ་བཏང་ཡིན་ང་ཚོ་གཉིས་ཆ། ང་ཚོ་གཉིས་གཞས་བཏང་ནི་ཁྱེད་རང་སྐད་ཡག་པོ་འདུག་གསུངས་འདུག་སྐད་ཡག་པོ་འདུག་ད་གསུངས་འདུག་ཨ་ནི་འགྲོ་གི་ཡིན་པས་གསུངས་འདུག་འགྲོ་ཤག་ར། ད་ནི་ཨིན་ཇི་དཀྱིལ་ལ་ཡོད་གཞས་བཏང་ཁོ་ཚོ་པྲོ་གྲམ་འདི་འགྲོ། ཨ་ནི་ཨིན་ཇི་དཀྱིལ་ལ་ཆེ་གོ་ཚེར་གོ་མ་རོ། མ་རེད། ཁོ་ཚོ་དཀྱིལ་ལ་ནོར་ན་ཡང་ཁེ་ཡོད་མ་རོ། ཨ་ནི་ཨིན་ཇི་ཁོ་ཚོ་ག་ཡག་པོ་འདུག་ད་གསུངས་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་བཏང་སོང་གསུངས་འདུག་ད་ནི་ཚང་མ་གི་ད་ཚང་མ་གི་brother in law ཚང་མ་གི་ཨོ་སྐད་ཡག་པོ་འདུག་ཡག་པོ་འདུག་གསུངས་འདུག་བ། ཨ་ནི་སོ་སོ་ཡིན་ན་བློ་སྟོབས་འདྲ་བོ་ཅིག་སྐྱེས། ཨ་ནི་འདི་སྐབས་ལ་ད་ཉིན་འོ་འདི་འདྲ་བྱས་ནས་ང་ཚོ་གཉིས་གཞས་འདྲ་བོ་ཞིག་བཏང་། ཨ་ནི་ཉིས་སྟོང་དེ་ནང་བཞིན་གྱི་ད་2013་ནང་ལོགས་ལ་ཨ་ནི་ང་རང་ཚོ་གོང་ས་མཆོག་སྐུ་མདུན་ལ་ད་ནི་ང་ཚོ་གཉིས་གཞས་བཏང་ག་ཤོག་གསུངས་འདུག་ད་ང་ཚོ་ནི་པྲོ་ཕེ་ཤ་ནལ་འདི་འདྲ་ད་མ་རེད། ད་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད་འདི། ང་ཚོ་ཀལ་ཅར་གྱི་ཡར་མར་འགྲོ་བསྡད་རེད་བ། ད་ཨིན་ཇི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་པྲོ་གྲམ་འགྲོ་ཡོད་ན་ཤོག་ལབ་ན་ང་ཚོ་འགྲོ་རྐྱང་བྱེད་ཀྱི་ཡོད་བ། རེད། ཨ་ནི་ཁོ་རང་ཚོས་ང་ཚོ་ཤོག་གསུངས་པ་རེད། ཨ་ནི་ང་ཚོ་ད་དང་པོ་ད་བཏང་དགོས་ཡིན་ན་མེད་ན་བསམ་སོང་། ད་གོ་སྐབས་འདི་ཡང་ནི་ག་ནི་མི་ཚེ་རག་གི་མ་རེད་བ། རེད། ཨ་ནི་ང་ཚོས་བཏང་ཤག་ལ་ནི་2013་ལ་འདི་འདྲ་འདྲ་བོ་ཞིག་གཞས་ཅིག་བཏང་། སྐུ་མདུན་སྐུ་མདུན་ལ་གཞས་ཅིག་ཕུལ་ཡ་རག་སོང་། ད་འདི་སོ་སོ་མི་ཚེ་ནང་ལ་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་གྱི་འདུག་རེད། འདི་འདྲ་འདྲ་བོ་ཅིག་ད་འདི་འདྲའི་སྐབས་ལ་མི་གིས་ཡག་པོ་འདུག་ལབ་དེ་བློ་ཁོག་སྐྱེ་གི་འདུག་ཨ་ནི་ཡག་པོ་འདུག་འདི་འདྲའི་དུས་སུ་བློ་ཁོག་ཞིག་ཞེ་པོ་ཅིག་སྐྱེ། འདི་ནི་2013་ལ་དེ་ནང་བཞིན་རེད། ད་ཐེངས་སློབ་གྲྭ་བྱས་རེད་བ། འདི་ག་ལ་ད་ང་ཚོ་བེ་ནི་ཕིཊ་ཀོན་སརཊ་ཅིག་ཚུགས་ན་ག་འདྲ་འདུག་སོ་སོ་གཞས་ཅིག་བཏང་གི་རེད་བ། ཨ་ནི་brother in law ཅིག་ས་གནས་ཀྱི་མི་མང་ལ་ཞུས་ཡིན། བྷར་ལིན་ཚང་མ་ཨ་ནི་ཚང་མ་གིས་ཡིན་དང་མིན་གསུང་གི་འདུག་རེད་བ། ཡག་པོ་ཞེ་པོ་འདུག་གསུང་གི་འདུག་ཨ་ནི་འདི་ག་ལ་ང་ཚོ་2013་ལ་བེ་ནི་ཕིཊ་ཀོན་སརཊ་ཅིག་ཚུགས་རེད། ཚུགས་ནས་ཨ་ནི་ང་ཚོ་ག་རེ་ཟ་བོད་རང་ལ་ཐད་ཀར་ལྷ་ས་འདི་ག་ལ་ལྷ་ས་རང་ལ་རེད། ཐད་ཀར་སི་ཀའིབ་ནང་ལ་ང་ཚོ་གི་ཕ་གི་སློབ་གྲྭ་གི་སློབ་སྤྱི་བྱས། ཨ་ནི་སྤུ་གུ་ཚོས་ཕ་གི་ནས་གཞས་དེ་འདྲ་བཏང་། ང་ཚོ་གི་བེ་ནི་ཕིཊ་དཔེ་ཡག་པོ་བྱུང་སོང་། སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ནོ། ད་འདི་ཇོ་ལགས་གལ་སྲིད་སོ་སོ་ཟས་མེད་པ། གལ་སྲིད་ཆགས་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་གསུང་བཤད་ཕུལ་བའི་གོ་སྐབས་བྱུང་ཡོད་མ་རེད། ད་བོད་ལ་ཐད་ཀར་རོགས་པ་གནང་ཡ་དེ་ཚོ་བྱུང་ཡོད་མ་རེད། དམིགས་བསལ་གྱིས་ད་ལྟ་ང་ཚོ་གཞོན་སྐྱེས་རེད། སྤྱི་ཚོགས་ནང་ལོགས་ལ་ཅིག་སེམས་ཤུགས་སྤྲད་འབྱོར་བ་ད་དེའི་གོ་སྐབས་དེ་བྱུང་ཡོད་མ་རེད། ད་ཅིག་ཞུ་ན་ཡང་གོ་སྐབས་གཞན་པ་ཞིག་ཏན་ཏན་བྱུང་ཡོད་རེད་ར། བྱས་ནས་ལ་འདི་འདྲའི་གི་ཡང་ག་ལབ་དགོས་རེད། གལ་ཆེ་ཤོས་སྤྱི་ཚོགས་ནང་ལོགས་ལ་སེམས་ཤུགས་སྤྲད་དགོས་ད། ད་དེ་འདྲའི་ཕལ་ཆེར་ཡང་གོ་སྐབས་དེ་ཁག་ཁག་རེད་བ། རེད། ད་བསམ་བློ་ད་འདྲ་མི་འདྲ་འཁོར། མཚམས་མཚམས་ཡག་པོ་བྱུང་ཤག་ཡག་པོ་བྱུང་མ་ཤག་ད་འདྲ་སླེབས་ཀྱི་རེད་བ། དངོས་ཡོད་གནས་ཚུལ་རེད། ད་དེ་འདྲ་ཡག་པོ་ཡིན་ནའི་མཐའ་མ་དེ་ད་མཐའ་མ་དེ་ཞུས་པ་ཡིན་ན་ཏིག་ཕ་ལེ་ཤི་བེག་བྱས་པ་ཡིན་ན་དངོས་གནས་ད་གཅིག་ནི་ལས་རེད། གཉིས་ནི་ཡག་པོ་བྱུང་ཤག་བསམ་གྱི་ཡོད་རེད་བ། སོ་སོ་གི་ད་དེ་འདྲའི་སྐུ་མདུན་སྐུ་གདུང་ལ་ཞལ་ཕུལ་ཡ་དེ་འདྲ་རག་ཡ་དེ་ད་མི་ཐོག་ན་ད་100%་ག་བ་ག་རེད། དེ་འདྲ་དེ་འདྲ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ད་སོ་སོ་ལ་སྤུ་གུ་ཅིག་ཡོད་རེད། སྤུ་གུ་རེད། སྤུ་གུ་དེ་ད་དེ་འདྲ་ཡོང་ང་སོ་སོ་མི་དེ་འདྲ་མ་མཐོང་བ་ཡིན་ན་ངའི་ཝའི་ཕུ་ཐུག་གི་མ་རེད། མ་ཐུག་ན་མོ་ཡི་ཡོང་ཡ་ཡོད་མ་རེད་བ། སྤུ་གུ་དེ་འདྲ་ཞིག་ཐོག་ཡིན་དུས་ག་རེ་སོ་སོ་དགའ་ཚོར་དང་ཉི་མ་རྟག་པར་དགའ་ཚོར་བྱེད་དེ་རེད་བ། དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་རེད་ད། དེ་འདྲ་རོགས་ཞིག་རེད་བསམ་གྱི་འདུག་དེ་འདྲ་ཇོ་ལགས་ཀྱི་སྤུ་གུ་ཡིན་ན་ད། སྤུ་གུ་སོ་སོ་འཁྲུངས་པའི་སྐབས་ནས་ད་དེ་གོམས་གཤིས་འགྲོ་ཐེབས་ཡོད་དུས་ད་དེ་ནོར་མལ་འགྲོ་བྱེད་པ། རེད་རེད། རྒྱུན་ལྡན་འགྲོ་བྱེད། བྱས་ནས་ལས་ད་སོ་སོའི་གི་དེ་འདྲ་ཨ་མ་ལགས་བཞུགས་ཡོད་རེད་བ། རེད། ཨ་མ་ལགས་ལ་ཡིན་པ་ཡིན་ན་ཐོག་མ་ཇོ་ལགས་གཟིགས་ཀྱི་ཡོད་རེད། གཞུག་གུ་ཕྱིས་སུ་གཟིགས་ཡ་མེད་པ་ཆགས་བྱེད་དུས་ཡང་ཨ་མ་ལགས་ཀྱི་སེམས་ཁྲལ་འགྲོ་གནང་དེ་ཚོ་ག་འདྲས་ག་འདྲས་འགྲོ་བྱུང་གི་ན། དེང་སང་བོར་འགྲོ་གནང་གི་ཡོད། ད་ལྟ་ག་འདྲས་གནང་གི་ཡོད་གསུངས་པས། དང་པོ་ད་ངས་ད་ཅི་ཞུས་པ་ལྟར་རེད། ད་ང་མི་མཐོང་གི་ཡོད་མ་རེད། དེར་ཡིན་གཅིག་སེམས་ཁྲལ་རྟག་པར་ཞིག་སེམས་ཁྲལ་ཞིག་རེད་བ། ང་ལ་ཡོད་ཡོད་པ་རེད། རྟག་པར་ཞིག་ག་ཅིག་མི་མཐོང་གི་ཡོད་མ་རེད་བ། ཁོ་རང་ན་ཚ་ནི་འདི་ཁོ་རང་ཕེབས་ཡ་དེ་ང་མཉམ་དུ་དེར་ཕེབས་པ་རེད་བ། ཇར་མ་ནི་ཕེབས་རེད། ནི་ད་ལྟ་ངའི་རྒྱབ་ལོགས་ལ་སེམས་ཁྲལ་གནང་ཞུ་གི་རེད་བ། ཨ་ནི་ད་ད་ཅི་ཞུས་པ་ལྟར་རེད། དང་པོ་དེ་སེམས་ག་རེ་བྱས་ན་རང་མགོ་ཐོན་གྱི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་མ་རེད། ཁག་པོ་བྱེད་ཀྱི་ཡོད་མ་རེད། ད་ད་ལྟའི་སོ་སོ་ག་རེ་ཞུ་དགོས་རེད། འདི་སྐབས་ལ་སོ་སོ་རྐང་ལ་ལངས། སོ་སོ་ཆ་ཚང་བྱེད་ཡོང་དུས་ག་རེ་ད་ཨ་མ་ལགས་ཁ་ལག་གང་འཚམ་འདོད་པ་ཁེངས་ཡ་ཅིག་ཡོད་རེད་བ། ཁ་ལག་གང་འཚམ་འདོད་པ་ཁེངས་བྱས་ནས་ཞུས་བསམ་གྱི་འདུག་སོ་སོ་ཡོད། ཡིན་ན་ཡང་ད་ཨ་མ་ལགས་ཨ་མ་ཟེར་གྱི་འདུག་ཨ་མ་ལགས་རེད་བ། རེད། ག་དུས་ནས་ད་སེམས་ཁྲལ་ང་ལ་ཡོད་པ་རེད། སེམས་ཁྲལ་གནང་ས་རྟག་པར་ང་ཡི་རེད་ཡིན་པ་རེད་ད། སྙིང་རྗེ་རེད་བ། སེམས་ཁྲལ་གནང་ས་གཙོ་ཆེ་ཤོས་ང་རེད་ད། ཡིན་ན་ཨ་མ་ལགས་ཞུ་གི་ང་སྐྱིད་པོ་ཡོད་གསུང་གི་ཞུ་གི་ཡོད། མཚམས་མཚམས་སེམས་ཁྲལ་གཞན་པ་ལ་གནང་དགོས་འགྲོ། ང་ལ་གནང་དགོས་མེད་ད་ལ། རེད། ཡིན་ན་སྙིང་རྗེ་ཨ་མ་ཟེར་གྱི་འདུག་རེད་བ། སྙིང་རྗེ་བཀའ་དྲིན་ཆེན་པོ་རེད། གལ་སྲིད་ཇོ་ལགས་ཀྱིས་གཟིགས་ཀྱི་ཡོད་པ་ཡིན་ན་སེམས་ཁྲལ་འདི་ལས་མང་ང་བཟོས་ཡོད་འགྲོ་ར་ཅིག་བྱས་ན། ངས་ཞུ་གི་ཡོད་དེ། རེད། ད་ཅི་ངས་ཞུ་མཚམས་མཚམས་ཞུ་གི་ཡོད། དངོས་གནས་རང་ཞུ་གི་ཡོད། ད་ཉི་མ་ཨ་མ་ལགས་ང་ཚོ་འདུག་སེ་བྱས་འདུག་ཨ་མ་ལགས་མཚམས་མཚམས་འདུག་སེ་ངས་དེ་ད་མིག་ཅིག་མཐོང་རོགས་བྱས་ན་གསུང་གི་རེད་ཡོད། ད་ངས་བྱས་ཨ་མ་སེང་གེ་འདི་ལ་དེ་སེམས་ཁྲལ་ཞུ་ཡོད་རེད་བ། རེད། གཞན་དང་མ་འདྲ་བ་རེད། དངོས་གནས་དྲང་གནས་ད་དེ་ཚོར་ཡ་དེ་ད་མིག་མཐོང་ཡ་མེད་པ་ནི་ཚོར་སོང་ཡོད། ད་ཨ་མ་གི་བརྩེ་བ་ཆེན་པོ་འགྲམ་ལ་ཡོད་རེད། ད་ནམ་རྒྱུན་ད་ཤེས་རྒྱུན་ཅིག་བཤད་བསྡད་རོགས། དེ་འདྲ་དེ་འདྲ་ཨ་མ་གི་བརྩེ་བ་ཅིག་ལ་དེ་ཨ་མ་གི་བརྩེ་བ་ད་ཨ་ཅག་གི་བརྩེ་བ་ད་ལོ་ཚང་མ་གི་བརྩེ་བ་དེ་ད་ག་རེ་རེད། གྲོགས་པོ་ག་རེ་གྲོགས་མོ་ཡོད་རེད་བ། ད་འདི་ག་ལ་དངོས་གནས་ཚོར་གི་འདུག་ཡོད། ད་དངོས་གནས་དེ་ནས་ཨ་མ་ལགས་ལ་ཞུ་གི་ཡོད། ད་ཨ་མ་ལགས་དེ་འདྲས་མིག་ཅིག་མཐོང་ན་ག་རེ་བྱེད་ཀྱི་ཡོད་ཨ་མ་ལགས་ཞུ་གི་ཡོད། ད་ད་ལྟ་ང་ཚོ་མཉམ་དུ་བསྡད་ཡ་དེ་ང་མིག་མ་མཐོང་རྐྱེན་གྱིས་ཅིག་རེད་ད་ཞུ་གི་ཡོད། ང་ཚོ་མིག་མ་མཐོང་བསྡད་ང་ཚོ་དུས་ཚོད་མང་པོ་བསྐྱལ་ཡ་འདུག་ཨ་ཟེར་བ། རེད། དེ་མ་ཡིན་ན་ང་མིག་ཅིག་མཐོང་ཡིན་ན་གཅིག་བྱས་ན་ནི། ད་གྲྭ་པ་ལ་བསྡད་ན་ནི་ཡག་པོ་རེད་བ། གྲྭ་པ་མ་བསྡད་ན་ནི་གཅིག་ལུང་པ་གཅིག་ལ་ཨ་རི་འགྲོ་ག་བ་སླེབས་གཅིག་དེ་ལུང་པ་གཅིག་ལ་སླེབས་བསྡད་འགྲོ་བ། སླེབས་བསྡད་ན་ནི་ཨ་མ་ནི་ཁ་པར་ཅིག་གོ་མ་རེད་ད་ཞུ་ཡིན་པ། ཨ་ནི་ཁྱི་ཁོ་ཁ་པར་ཅིག་ཡ་བཏང་ཡ་མི་འདུག་ཁོ་ག་ལ་མ་འགྲོ་ཡིན་ན་དེང་སང་གོ་ཡ་ཅིག་མི་འདུག་ལབ་ཡ་ཅིག་རོ། དེ་འདྲ་ད་ད་ལྟ་སྐལ་བ་བཟང་པོ་རེད་ད་མིག་མ་མཐོང་རྐྱེན་གྱིས་རེད་ད་ཞུ་གི་ད་ཨ་མ་ལ་སེམས་གསོ་འགྲོ་རེད་སྙིང་རྗེ། རེད། རེད་རེད། ལགས་འོང་ཇོ་ལགས་ང་ཚོ་ཡར་མར་འཕྲོས་བྱས་བྱས་དེ་ནང་ལ་བཀའ་མོལ་མང་པོ་བྱུང་ཟེར་བ། དེ་ནང་ལ་ང་བཀའ་འདྲི་ཞུ་ཡས་འདོད་པ་ཡོད་པ་གཅིག་དེ། ང་ཚོ་ང་ཉི་མ་འདི་འདྲས་གོ་མྱོང་། ང་ཚོ་དབང་པོ་གཅིག་གི་ནུས་པ་དེ་ཉམས་ཟིན་ན་དབང་པོ་གཞན་པ་དེ་ཚོའི་ནུས་པ་ཡར་འཕེལ་གྱི་རེད་ཅེས་གོ་མྱོང་ང་། དེ་ཇོ་ལགས་སོ་སོ་མྱོང་ཚོར་བྱུང་ཡོད་ན། ཨོ་རེད་ཤག་ད་དང་པོ་ད་དབང་པོ་མིག་དང་པོ་འཕྲོ་བརླག་འགྲོ་དུས་ཀྱི་ད་དབང་པོ་ག་གི་ལས་ཀ་བྱེད། ད་མིག་འཕྲོ་བརླག་འགྲོ་ཚར་ན་ད་ཚ་བ་འགྲོ་བྱེད་རོ། ག་རེ་གི་ལས་ཀ་བྱེད་ཀྱི་ཡོད་ག་རེ་ལས་ཀ་བྱེད་ཀྱི་མེད་ཧ་ཡི་གོ་གི་མི་འདུག་ལ། དངོས་གནས་དྲང་གནས་ཧ་གོ་གི་མི་འདུག་ཨ་ནི་རྗེས་ལ་ད་དེ་ནི་ད། སློབ་གྲྭ་འགྲོ་ལ་ནི་རེད། ད་ནམ་རྒྱུན་ཧ་ད་གོ་གི་རེད། ཨམ་ཅོག་ཉན་གི་ཡོད་རེད། གོ་གི་ཡོད་རེད་བ། ཨམ་ཅོག་གོ་དེ་འདྲས་བྱེད་ད་བྱེད་ཀྱི་ཡོད་རེད། ད་ནི་སློབ་གྲྭ་འགྲོ་དུས་ཀྱི་ཨམ་ཅོག་དེ་གལ་ཆེན་པོ་རེད་ད་གསུངས་འདུག་ལམ་ཁ་ལ་འགྲོ་དགོས་རེད་བ། རྒྱལ་ས་དེ་འདྲས་འགྲོ་དུས་ཀྱི་ལམ་ཁ་བཅད་དུས་ཀྱི་ཨམ་ཅོག་དེ་ཨ་ནི་ཨམ་ཅོག་དེ་བྱས་ཨ་ནི་ཚོར་བ། ད་འདི་གཉིས་གལ་ཆེན་པོ་འདུག་ཨམ་ཅོག་ཤུགས་ཆེན་པོ་རེད་ཤག་དེ་ནི་འདི་གཉིས་ནི་ཚོར་བ། ཚོར་དགོས་རེད། ལག་པས་ཚོར་དགོས་རེད། ཕི་ལིང་དེ་བྱེད་དགོས་རེད། ཨ་ནི་ག་རེ་ཡིན་ན་ཕི་ལིང་བྱེད་ནས་འགྲོ་ཡ་རེད། ང་ཚོས་མཐོང་བ་ལ་ད་མིག་གིས་ད་མིག་མཐོང་མཁན་གཅིག་གིས་མཐོང་བ་ལ་འདུག་སེ་ལྟ་ནས་མཐོང་ཡ་རེད། ད་ང་ཚོས་དེ་ཡིན་གཅིག་མིན་གཅིག་ལག་པ་འཆང་དགོས་འདུག་ཡ། དེ་ང་ཚོས་མཐོང་བ་དེ་ད་འདུག་ཚོར་དགོས་རེད། རེད། ད་ལམ་ཁ་ལ་འགྲོ་བ་ཡིན་ན་ཡང་མཚམས་མཚམས་མི་གི་རྐང་འཁོར་དང་སྦག་སྦག་འགྲོ་བ་དེ་འདྲ་འདུག་ཨ། ད་ང་ཚོས་མི་ཐམས་ཅད་ང་ཚོ་བརྡབ་སྐྱོན་འགྲོ་མཐོང་གི་རེད། ཐག་ཞུ་གི་རེད། དེ་བརྡབ་སྐྱོན་མ་རེད། ད་ང་ཚོས་ལམ་ཁ་བཙག་གི་རེད། རེད། དེ་ཚོར་དགོས་རེད། ཨམ་ཅོག་ད་དེ་རེད་ཤག་ཨམ་ཅོག་དང་ད་ཚོར་བ་དེ་རེད་ཤག་གལ་ཆེ་ཤོས་ཨམ་ཅོག་རེད་ཤག་ཨ་ནི་འོ་དེ་ཚོར་བ་དེ་ཡ་དམིགས་བསལ་གྱི་འཕེལ་འགྲོ་གི་ཡོད་རེད། རེད་རེད། དེ་ལ་ནུས་པ་ཆེ་འགྲོ་ཆགས་ཀྱི་ཡོད་རེད། ད་ནུས་པ་ཆེ་ལབ་ན་ད་དེ་གཅིག་ནི་ངས་འདུག་སེ་ལྟ་དུས་དགོས་རེད། ག་རེ་ཞུ་དགོས་ན་དེ་སོ་སོ་གི་དེ་ལ་ཕོ་ཀོ་སི་མང་ཡོད་རེད་བ། སྔོན་མ་ཚང་མ་མིག་ལ་རེད་བ། རེད་རེད། མིག་རང་གི་ཆེད་དུ་འདུག་འདུག་འདུག་དེ་རེད་བ། ད་དེ་མིག་མེད་དུས་ག་ལ་ཕོ་ཀོ་སི་བྱས་དེ་ཨམ་ཅོག་རང་སྤྲད་དགོས། ད་ལམ་ཁ་འགྲོ་དུས་ཨམ་ཅོག་ཚང་མ་ཉན་དགོས་རེད་བ། གཡོན་ལ་སུ་འགྲོ་གི་འདུག་གཡོན་ལ་སུ་འགྲོ་གི་མོ་ཊ་འགྲོ་གི་འདུག་ག་རེ་འགྲོ་གི་འདུག་རེད་ཡོད་རེད་བ། འདི་རེད། འདི་འདྲས་བྱས་ནས་ད་ནི་འདི་ད་ལྟ་ངས་ཁྱེད་རང་དུས་ཚོད་ཡོད་ན་ངས་ད་ལྟ་རྗེས་ལ། རེད། གཞུག་གུ་ལྟ་ཡ་མང་པོ་ཡོད། ད་ཇོ་ལགས་ཀྱིས་གསུང་བཤད་ཕུལ་གི་ཅིག་གསུང་བཤད་བྱས་མཉམ་དུ་ཡིན་ད་གཞུག་གུ། རེད་རེད། བཤད་ངས་བཤད་ཡིན་ད་མེད་ཁྱེད་རང། ཇོ་ལགས་ད་གི་ས་གནས་ད་ག་རང་འཁྲུངས་པ་ཇོ་ལགས་སོ་སོ་འདྲ་བོ་ཅིག་རང་ཤི་སྐྱོན་སོང་གསུང་གི་འདུག་རེད་རེད། དེ་ཡི་ཇོ་ལགས་སོ་སོ་དེ་འདྲའི་དགོངས་ཀྱི་ཡོད་ན་མཚམས་མཚམས་ད་ལྟ་སོ་སོ་སེམས་ཤུགས་འགྲོ་བྱས་འདུག་བྱས་ད་ལྟ་བར་དུ་སོ་སོ་སེམས་ཤུགས་མ་ཆག་པ་བྱས་ཕྱག་ལས་གནང་ཐུབ་རེད་བ། རེད་རེད། དེ་ཡི་ཇོ་ལགས་སྔོན་མ་གདན་ས་ལ་བཞུགས་ཡོད་དུས་འདི་གི་བག་ཆགས་འགྲོ་ཅིག་ཡོད་རེད་དགོངས་ཀྱི་ཡོད་ན། དེ་ཏན་ཏན་རེད་བསམ་གྱི་འདུག་སོ་སོ་གི་རང་སྔོན་མ་ནང་ཆོས་ཉན་དེ་རེད། ད་འཆི་བ་མི་རྟག་པ་ལབ་ཡ་འགྲོ་དེ་ཅིག་ག་རེ་གོ་ཞེ་དྲག་ཞེ་དྲག་མ་བྱས་ན་ཨམ་ཅོག་ལ་གོ་བསྡད་རེད་བ། ཁོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་ཡ་ཇོ་ར་མི་ཚེ་ནང་ལ་དེ་འདྲ་ཡོང་གི་རེད་ལབ་ནས་ཡོད་རེད་བ། དེ་གོ་བསྡད་རེད་བ། ད་གོ་བསྡད་དེ་འདི་གི་ད་བླ་མ་ཁོང་ཚོ་གསུང་ཆོས་ད་ནི་ནམ་རྒྱུན་དགོན་པ་ལ་ད་དཔེ་ཆ་ནང་ལ་ཏིས་ཏིས་སྡུག་བསྔལ་བདེན་པ་ཅིག་གོ་བསྡད་རེད་བ། འདི་གི་ཏན་ཏན་རེད་ཤག་བསམ་གྱི་འདུག་སློབ་གྲྭ་འགྲོ་དུས་སྐབས་ལ། ཁོ་རང་ཚོ་ད་ཨིན་ཇི་ཁོ་རང་ཚོ་ལ་ཡོད། ཁོ་རང་ཚོ་ལ་དེ་ཕྱི་གི་སློབ་སྦྱོང་ཐོག་ནས་ཁོ་ཚོ་ལ་ཤེས་དགོས་མི་འདུག་ཡིན་ན་ཡང་ད་ཁོ་རང་ཚོ་ལ་ད་ཞུས་ན་མ་འགྲིག་ཁོ་རང་ཚོ་ད་སེམས་ནི་ན་ཁོ་ཚོ་ཡང་ཕུ་སུ་དོག་པོ་ཆེ་མང་པོ་འདུག་སློབ་གྲྭར་སྤུ་གུ་ན་ཁོ་རང་ཚོ་ད་ལྟ་གྲོངས་མཁན་དེ་སྙིང་རྗེ། ད་གང་ཅི་ཐོག་ནས་ཡོད་རེད་བ། ཁོ་ཚོ་ལ་གོ་སྐབས་ག་རེ་ཡིན་ན་ཡོད་རེད། གང་ཅི་ཡིན་ན་ཤེས་ཀྱི་ཡོད་རེད། ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད་རེད། སློབ་སྦྱོང་ཡང་མཐོ་རིམ་སློབ་གྲྭ་ཚར་ཚར་གི་རེད་ཤག་ཁོ་རང་བྱས་ན་ཁོ་རང་མི་ཚེ་སྐྱེལ་ཐུབ་ཀྱི་ཡོད་རེད། ད་ག་མ་རེད། རེད། ཆ་ཚང་བྱེད་ཐུབ་ཀྱི་རེད། ད་ང་འདྲ་བོ་ཡིན་ན་ག་རེ་བྱེད་དགོས་ཡིན། དང་པོ་དེ་སློབ་གྲྭ་དང་པོ་འགྲོ་དུས་ག་རེ་བྱེད་དགོས་ཡིན། ག་རེ་དང་པོ་གསང་སྤྱོད་འགྲོ་ཐུབ་མ། དང་པོ་ལས་ཀ་བྱེད་ཡ་དེ་འདྲ་ད་ཕར་བཞག་རེད་བ། ཨ་ནི་སོ་སོ་འགྲོ་ཡ་ཤེས་ཀྱི་མ་རེད། ཁོ་ད་ད་ཅི་ཞུས་པ་ལྟར་སྐྱེ་བ་གཉིས་པ་རེད་ད། རེད། སྤུ་གུ་རང་རེད་ད། སློབ་གྲྭ་རྒྱག་ག་འགྲོ་དགོས་ཀྱི་རེད། སློབ་གྲྭ་ལེན་ག་ཡོང་དགོས་ཀྱི་རེད། སྤུ་གུ་བྱས་པ་ལྟར་རེད། ད་རོ། སྤུ་གུ་ད་བྱིས་པ་རེད། སྤུ་གུ་ད་ད་འདི་ཡར་ཡར་འགྲོ་ནི་ཡོད་རེད་བ། ག་ལེ་ག་ལེ་ནི་ལོ་10་12་འགྲོ་སོ་རང་མགོ་ཐོན་འགྲོ་གི་རེད་བ། ང་ད་སྤུ་གུ་འགྲོ་རང་བྱས་འདི་འདྲ་བྱས་ནི་ད་སློབ་གྲྭ་འགྲོ་ར། རེད། ད་ང་ཚོ་ལ་ཐུན་མོང་མ་ཡིན་པ་འདི་རེད་ཤག་ད་ནང་ཆོས་འདི་རེད་ཤག་ནང་ཆོས་འདི་གི་ད་འདི་བྱས་ནི་འདི་སྐབས་ལ་ངས་ད་ཅི་ཞུས་སོང་། པ་རུབ་ལ་ད་ཤི་ན་ཡང་བསམ། འདི་ལ་ད་རང་ཤི་ཅིག་རྒྱག་ན་ཡང་རང་ཤི་རྒྱག་བློ་ཁོག་ཡང་མེད། གཅིག་ནི་བསམ་བློ་ཅིག་བཏང་ནས་ཨ་མ་ལགས་ཡོད་རེད། ནི་འདི་འདྲས་རོ། དེ་བྱས་ནས་ད་གྲྭ་པ་ཅིག་བྱས་རེད། འདི་འདྲས་བྱས་ནས་ད་དཔེ་ཐབས་སྐྱོ་བོ་རེད་བསམ་སོ་སོ་གི་རོ། འདི་འདྲས་ད་བསམ་བློ་བཏང་གི་མེད་བསམ་སོ། ད་ངས་ག་རེ་བྱེད་ཐུབ་པ་ཅིག་ཡོད་རེད་བ། སོ་སོ་དཔག་ཚོད་ཀྱི། ཨ་ནི་བཟོད་པ་ཞུ་དགོས་ཀྱི་འདུག་ད་བཟོད་པ་འདི་ད་ཧ་ལས་པ་དགོས་ཀྱི་འདུག་བཟོད་པ་མེད་ན་ཡོང་གི་མི་འདུག་ད་ག་རེ་ཡིན་ནའི་རེད་བ། དེ་མི་གཅིག་པོ་མ་རེད། སོ་སོ་གི་དབང་པོ་གཅིག་འཕྲོ་བརླག་འགྲོ་ན་བཟོད་པ་དགོས་རེད་བ། ད་ཨ་ནི་ལྷག་པར་དུ་མི་ལ་ལྟོས་འདུག་འོ་ཅི་ལྟོས་ཁོ་སུ་མོ་གོ་སུ་ལ་ལྟོས་དགོས་ཡིན་ནའི་བཟོད་པ་ཞུ་དགོས་རེད་བ། རེད། ཁོ་རང་དབང་བརླག་འགྲོ་རེད་བ། ལགས་འོང་ཞུ་ལ། འདི་ནང་ལོགས་ནས་ཡར་མར་འཕྲོས་བྱས་བྱས་འདི་ནང་བཀའ་མོལ་ག་རང་ཙམ་ཚུད་བསྡད་པ་འདྲ་ཆགས་ཟེར་བ། ང་ཚོས་ཀྱི་དེ་འདྲ་གླེང་མོལ་ཞུ་ཡས་དེ་འདི་རེད། ཨ་ཧ་མོ་མེན་ཊི་ཟེར་བྱས། ད་དེ་འདྲ་བར་དུ་ཇོ་ལགས་ནང་བཞིན་སྐུ་མགྲོན་ཧ་ལས་པ་དེ་འདྲས་མཇལ་ཡས་ཀྱི་གོ་སྐབས་བྱུང་ཟེར་བ། རེད་རེད། ཨ་ནི་ད་འདི་ནང་ལོགས་ལ་ང་ཚོས་ཀྱི་ཨ་ཧ་མོ་མེན་ཊི་ཟེར་བྱས་གཅིག་ཡོད་རེད། འདི་ནང་ལོགས་ལ་སོ་སོས་ཀྱི་ཐིམ་དང་མ་སོང་ནས་རྨི་ལམ་རེ་བ་འཆར་སྣང་ཟེར་བྱས། གལ་ཆེ་ཤོས་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཁྱོན་ཡོངས་ལ་འབོད་པ་བྱས་ཅིག་དང་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཅིག་བློ་སྐྱེད་ཡོང་ཡ་ཅིག་ད་འདི་འདྲའི་ཆགས་བསྡད་ཡོད། དེའི་དངོས་གནས་འོ་ར་དེ་རིང་ང་རང་ཚོ་གི་བསམ་པ་ནང་བཞིན་ཇོ་ལགས་ཀྱི་མི་ཚེའི་ལོ་རྒྱུས་འདི་ནས་ཅིག་མཐུན་པོ་བྱུང་སོང་བསམ་གྱི་འདུག་ར། འདིའི་ནང་ལ་ཇོ་ལགས་སོ་སོའི་གི་མི་ཚེ་ལ་ད་ལྟ་བསམ་བློ་ཞིག་བཏང་སོང་ན་ཡང་སོ་སོ་ལ་ཨ་ཧ་མོ་མེན་ཊི་འདྲ་བོ་དེ་ག་རེ་བརྩི་གནང་གི་ན། ཨོ་ད་ཨ་ཧ་མོ་མེན་ཊི་རེད་རེད། ད་ཁ་སང་ཁྱེད་རང་ང་ལ་དེ་ག་ཟེར་བ་ཁྱེད་རང་གི་པོ་ཌི་ཀ་སི་ཊི་ནང་ལ་དེ་འདྲས་ཞིག་ད་གོ་སྐབས་གནང་གི་གསུངས་པ་རེད་བ། འདི་ང་ལ་བསམ་བློ་བཏང་ཡ་ཅིག་ཕིཌ་བེག་བསམ་བློ་བཏང་ནས་དངོས་གནས་འདི་བསམ་བློ་བཏང་ནས་ད་ཨ་ཧ་མོ་མེན་ཊི་ད་མི་ཚེ་ནང་ལ་ད་སྐུ་མདུན་སྐུ་གདུང་ལ་དང་པོ་གཞས་ཅིག་ཕུལ་ཡ་རག་གི་ཡོད་རེད་བ། ད་འདི་ད་མ་སྲིད་པའི་འགྲོ་ཡོད་རེད་བ། ང་གཞས་བཏང་མཁན་དེ་2010་ལ་གཞས་དེ་འདྲས་ང་ཚོ་ད་ག་ཆུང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 ་འགྲོ་རེད། དེ་ག་2013་ནང་ལ་དེ་འདྲས་ཅིག་ཕུལ་ཡ་རག་དེ་གོ་ད་སོ་སོ་གི་བསོད་ནམས་ཨ་ཧ་མོ་མེན་ཊི་ད་མ་ད་བསམ་བློ་ལ་མེད་གི་ཅིག་ཆགས་རེད་བ། དེ་དངོས་གནས་ཨ་ཧ་མོ་མེན་ཊི་ཅིག་རེད་བསམ་གི་འདུག་ཨ་ནི་གཉིས་པ་ཆེ་ཤོས་ཅིག་ད་ཡིན་རེད། ད་ཅིང་ད་ཞུས་པ་ལྟར་རེད། ད་ལྟ་ངའི་བུ་མོ་ད་སྤུ་གུ་ལ་ཁོག་པ་སྤུ་ཨ་མའི་ཁོག་པ་ལ་ཆགས་ཡོང་གི་མི་ཆགས་པ་ཆགས་ཡོང་དུས་གོ་རེད། ཨ་ནི་ག་རེ་ཟེར་དགོས་རེད། སོ་སོ་ལ་དངངས་སྐྲག་ཞེ་པོ་ཅིག་ཡོད། ད་ག་རེ་ཞུས་ན་ད་མི་ལ་ཞུ་མ་ཤེས་སོ་སོ་རེད་བ། སོ་སོ་ཨ་ནི་བཟོ་རྒྱུ་ལམ་ཁ་སོ་སོ་འགྲོ་ཡ་རེད་བ། རེད་བ། ཨ་ནི་སྤུ་གུ་ག་འདྲས་ད་མིག་འདི་ག་འདྲས་བྱེད་ཀྱི་ན་ཨ་ནི་དངངས་སྐྲག་ཞེ་པོ་ཅིག་ཡོད། ད་ང་ཚོ་གཉིས་ཆ་མིག་མ་མཐོང་བ་མོ་ཡི་མིག་མ་མཐོང་ན་ཨ་ནི་སྙིང་རྗེ་དོ། ཨ་ནི་ད་ ག་ད་མི་འདུག་ད་སོ་སོ་གི་ཡ་ད་བྱེད་དགོས་རེད་ན་སྙིང་རྗེ་མིག་མ་མཐོང་ན་ད་ཁག་པོ་རེད་བ། ད་ནི་དེ་དངངས་སྐྲག་ཞེ་པོ་ཅིག་བྱུང་སོང་རོ། ཨ་ནི་དེ་དངངས་སྐྲག་ཞེ་པོ་ཅིག་བྱས་པས་ག་འདྲས་ཅིག་ཡོང་གི་ན་ལབ་ནས་ཡོད་རེད་བ། ད་མཐའ་མ་ནི་ད་ཅི་ཞུ་བ་ལྟར་རེད། སྤུ་གུ་སྐྱེས། སྤུ་གུ་སྐྱེས་ཚར་ནས་བདུན་ཕྲག་གཅིག་བདུན་ཕྲག་ཉི་མ་གསུམ་ཁ་ཤས་ཤིག་རེད། ད་ཏག་ཏག་དྲན་གྱི་མི་འདུག་ཨེམ་ཆི་གིས་ཚང་མ་དབང་པོ་ཡག་པོ་འདུག་མིག་གི་དཔེ་ཡག་པོ་འདུག་གསུངས་པ་ར། འདི་ངའི་མི་ཚེ་ནང་ལ་aha moment ཡོད་རེད་བ། ལའོ། ཇི་ཡིན་ཇི་ནི་ཞུ་ཡ་ཡིན། ལའོ། ཇོ་ལགས་ཀྱི་མི་ཚེ་ནང་ལོགས་ལ་བརྒྱུད་རིམ་ཆ་ཚང་འདྲ་ཅིག aha moment འདྲ་ཆགས་བསྡད་ད། རེད་རེད། འདི་ནང་ལོགས་ལ་ང་ཚོས་ཀྱི་ཇོ་ལགས་འདི་ཇོ་ར་ཚིག་གསུམ་ཅིག་རེད། Dream, hope, ideas ཞེས་བྱས་རྨི་ལམ་རེ་བ་འཆར་སྣང་ཞེས། འདི་ནང་ལ་ཇོ་ལགས་སོ་སོ་ལ་ད་ད་ལྟ་བར་དུ་ག་རེ་གནང་རྒྱུ་ཆ་ཚང་ཅིག་ཡག་པོ་བྱུང་རེད། དེ་བྱས་ནས་ལས་འདི་ནང་ལོགས་ལ་ཡང་སོ་སོ་ལ་རྨི་ལམ་རེ་བ་འདྲ་ཅིག་ག་རེ་འདྲ་ཅིག་ཡོད་ན་སོ་སོ་མ་འོངས་པ། རྨི་ལམ་ད་བོད་མི་ཡིན་པའི་ཆ་ནས་རོ། རྨི་ལམ་ཅིག་རོ། དེ་ཞུ་དོ། དེ་བོད་ལ་འགྲོ་ཟེར། བོད་ལ་འགྲོ་ཡ་རྨི་ལམ་ཅིག་རོ། རྨི་ལམ་གཅིག་དེ་རེད། ཨ་ནི་རྨི་ལམ་གཉིས་པ་དེ་ད་ག་རེ་ཟེར་དགོས་རེད། ད་མིག་གཉིས་རེད། མིག་གཅིག་ད་སོ་སོ་བུ་མོ་མཐོང་ཡ་ཅིག་ཡོད་རེད་བ། བུ་མོ་ག་འདྲས་ཅིག་ཡོད་མེད་ད་ཚོ་ད་ཚོ་གི་ཡོད་རེད་བ། སྙིང་རྗེ་མོ་རྟག་པར་མཉམ་དུ་ཡོད་རེད། ག་འདྲས་ཅིག་ཡོད་མེད་ཅིག་ལྟ་ངན་ཞེ་པོ་ཅིག་འགྲོ་གི་འདུག་བ། འདི་ད་སོ་སོ་གི་dream གཅིག་རེད། མིག་གཅིག་ད་སྙིང་རྗེ་ཨ་མ་ལགས་ག་རེ་ཟེར་དགོས་རེད། རྟག་པར་ཞིག་སེམས་ཁྲལ་གནང་བཞུགས་ཀྱི་རེད། ད་ག་ཚོད་མོ་ག་ཚོད་བྱས་ན་ཡོད་རེད་བ། སྙིང་རྗེ་སེམས་ཁྲལ་མང་པོ་ཞིག་བྱེད་གནང་གི་འདུག་ཨ་ནི་གཅིག་མཐོང་བ་ཡིན་ན་ཨ་མ་ལགས་ད་སྙིང་རྗེ་སེམས་པ་བློ་བདེ་ཤག་རེད་ལབ་ཡོད་རེད་བ། འདི་གི་ཕྱིན་ནི་ད་dream གཉིས་པ་དེ་འདི་ཡིན། ཨ་ན་ཡང་ད་ཞུས་པ་ལྟར་རེད། འདི་dream གཉིས་པ་ལ་གཉིས་ཆ་ལ་རེ་བ་ཡོད་ཞུ་ནི་ཞུ་ཡ་ཡིན། ཁ་ཕྱི་ན་ན་གཅིག་ནི་བོད་ལ་འགྲོ་ཡ་དེ་political རེད་བ། ཆབ་སྲིད་ཡིན་ན་ག་བ་ཡིན་ན་འགྱུར་བ་ཐོག་འགྲོ་གི་རེད། ཉི་མ་གཅིག་ང་ཚོ་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་གཉིས་པ་དེ་technique རེད་བ། དེང་སང་ད་ཡི་ཐོན་གྱི་ག་རེ་ཅིག་ཡིན་ན་ཡི་technique ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་བ། དེའི་རྐྱེན་གྱིས་རེ་བ་ཅིག་འདུག་བསམ་གྱི་འདུག་ལའོ། ཁྱོད་དངོས་གནས་དེང་གི་ཅིག་དགོངས་པ་བཞེས་སྟངས་བརྗོད་ར། རེད། ཧ་ལས་པ་རེད་ཞེས་ང་ཚོ་སྤྱི་ཚོགས་ཚང་མ་གིས་འདི་ནང་ལེགས་ཆ་ལེན་དགོས་མང་པོ་ཡོད་ས་རེད་བ། དེ་གི་དེ་རིང་གོ་སྐབས་རག་དེ་ཧ་ལས་པ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ཇོ་ལགས་ཀྱི་རྨི་ལམ་རེད། ང་ཚོའི་གི་རྨི་ལམ་རེད། རེ་བ་འདི་ཆ་ཚང་ཅིག་མགྱོགས་ནས་མྱུར་དུ་འགྲུབ་པའི་གི་སྨོན་ལམ་བྱས། ང་ཚོ་ཡང་ཇོ་ལགས་ཀྱི་skill དངོས་གནས་བརྗོད་ར། དེ་འདྲ་གསུང་བཤད་སྤེལ་ཏེ་དེ་ཅིག་བྱས། ཨ་ནི་ཡང་ཤ་ད་ཞོར་ལ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡའི་གོ་སྐབས་བྱུང་སོང་ན་མ་རེད་པས། རེད་རེད་རེད། ཇོ་ལགས་ང་ཚོ་ད་གི་ཇོ་ལགས་སོ་སོའི་གི་གཞས་དགའ་ཤོས་བརྗོད་ར། རེད། དེ་ཅིག་ང་ཚོ་མི་མང་ཚོ་ལ་ཅིག་ཕུལ་ཐུབ་ན། རེད་རེད། དང་པོ་གཞས་ཕུལ་ཡ་སྔོན་ལ་མཐའ་མ་དེ་ག་ཚོད་ད་རེ་བ་ཞུ་རོགས། རེ་བ་ཅིག་ཡོད་ཞུ་ནི་ཞུ་བ་ཡིན། ད་ང་ཚོ་དེ་ག་རེ་ཟེར་དགོས་རེད། དེ་འདྲའི་ཁྱེད་རང་གི་podcast སླེབས་ང་དེ་དེ་འདྲའི་ཐེངས་ང་མཁས་པ་དེ་འདྲའི་གང་ལྟར་མེད་རེད་བ། དེ་ནས་ད་མི་ཚེ་ནང་ལོགས་ལ་མི་ཚེ་ནང་ལོགས་ལ་ཡར་མར་མང་པོ་ཡོང་གི་རེད། Up and down མང་པོ་ཡོང་གི་རེད་བ། མི་ཚེ་གཅིག་ནང་ལ་བསྡད་ཡ་ཁག་པོ་རེད། སུ་དང་སུ་མོ་ཡིན་ནའི་རེད་བ། ཡིན་ནའི་ད་ཉི་མ་སྤྲིན་པའི་འོག་ནས་དྭངས་མའི་དུས་ཅིག་ཤར་བཟོད་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ནང་ནས་ལས་ད་དགེ་འདུན་དང་བླ་མ་གོང་མ་རིན་པོ་ཆེ་དང་བླ་མ་རྩ་ཆེན་ཚང་མ་གསུང་གི་ཡོད་རེད་བ། མི་ལ་གནོད་མ་བསྐྱལ་ན་ཕན་མ་ཐོགས་ན་གནོད་མ་བསྐྱལ་ཟེར་བ། འདི་གསུང་གི་ཡོད་རེད། འདི་ཡིན་པའི་སོང་ཙང་འདི་གཞི་ལ་བཞག་བྱས་ཨ་ནི་ང་ཚོ་ནང་པ་རེད། འདི་ལ་རྩ་བ་ཡག་པོ་ཡོད་པ་རེད། འདི་མི་སོང་ན་ད་ངེད་ཀྱི་མི་ལ་རེ་བ་ཟེར་དགོས་རེད། འབོད་སྐུལ་ཞུ་དགོས་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ང་དང་ང་འདྲ་བོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་མང་པོ་ཞིག་ཡོད་སྲིད་ཀྱི་རེད་རོ། མ་ཡོང་བའི་སྨོན་ལམ་ཡོད་མེད་རོ། ཡིན་ནའི་གལ་སྲིད་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཨ་ནི་རྣམ་པ་ཚོ་སྐུ་མདུན་ནས་ཁོར་ཡུག་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་གོ་སྐབས་ཡིན་ན་ཡོད་རོ། ཨ་ནི་གནང་རོགས་གནང་ཞེས་ནས་ཞུ་བ་ཡིན། ཨ་ནི་ཁོ་རང་ཚོ་མི་ཚེ་གཅིག་མི་ཡིན་པའི་ཆ་ནས་དབང་པོ་ཡོད་ནའི་རེད་མེད་ནའི་རེད། བདེ་བ་དགོས་པ་འདི་ཚང་མ་གཅིག་པ་རོ། ཨ་ནི་ང་ཚོ་ད་སྐྱེ་བ་ཕྱི་མ་གི་བདེ་བ་འདི་ཐག་རིང་པོ་ཅིག་རེད་བ། མི་ཚེ་འདི་རང་ལ་ང་ཚོ་ད་བདེ་བ་དགོས་ཡ་འདི་རེད་བ། འཕྲལ་སེལ་གྱི་བདེ་བ་ལ་ང་ཚོ་ཆགས་བསྡད་རེད་བ། ཨ་ནི་ང་ཚོ་ད་ག་ནས་ལྷག་པར་དུ་སོ་སོ་རྐང་པ་ལ་ལངས་ཡས་རེད་བ། མི་ཚེ་སོ་སོ་རྐང་པ་ལ་ལངས་ཡས་སོ་སོ་འགྲོ་ཐུབ་སོ་སོ་ག་རེ་ཡིན་ན་སོ་སོ་བྱེད་ཐུབ་ཡ་གི་བདེ་བ་འདི་ཚང་མ་ལ་ཡོད་རེད་བ། འདི་གོ་སྐབས་འདི་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡིན། ག་ཟེར་ན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་ག་རེ་ཡིན་ན་ད་དཔལ་འབྱོར་ཡིན་ན་གང་ཅི་ནས་ཡར་རྒྱས་ག་ལ་གང་འཚམ་འགྲོ་ཚར་རེད་བ། འདི་ཡིན་པའི་ས་ནས་འོ་འདི་བྱས་ནས་འབོད་སྐུལ་ཞུ་གི་ཡིན་རྣམ་པ་ཚང་མ་ལ། ལགས། དེ་རང་ཡིན་བསམ་གྱི་འདུག་རོ། ཨ་ནི་རེད། མཐའ་མ་དེ་ལ་ཇོ་ལགས་ཀྱི་གཞས་ཅིག་གཞས་དགའ་ཤོས་དེ་འདི་ཞིག་བཏང་གནང་ན། རེད་ད། ངས་གཞས་ཅིག་ཕུལ་ཆོག་རོ། Vollbild. Eines, nächst, 10 abspielen. Taste. གཞས་ཆ་ཚང་ Video Player. ད་རང་ནས་གནང་གི་ཡོད་ར། རེད། Anhalten. 10 Sekunden zurückspulen. Taste. Überschrift. ད་ཁྱེད་རང་གིས་འབོད་སྐུལ་ཞུ་བ་ལྟར་གཞས་ཅིག་ཡིན་ད། ཐུགས་རྗེ་ཆེ། ལགས་ཚོ་གཅིག་སྒྲིལ་གྱིས། ཆོལ་ཁ་གསུམ་གྱི་མི་རིགས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས། ཆོལ་ཁ་གསུམ་གྱི་མི་རིགས། རང་རིགས་ལ་ཞེན་དང་རང་ཡུལ་ལ་སོམས། བསྟན་དགྲ་རྒྱ་མིའི་མནར་གཅོད་ག་འདྲ་བཏང་བྱུང་། ཆོལ་ཁ་གསུམ་གྱི་སྤུན་ཟླ། རང་རིགས་བསད་ཅིང་རང་ཡུལ་འཕྲོག་བསྟན་དགྲ་རྒྱ་མིའི་མནར་གཅོད་ཇེ་སྡུག་ཇེ་ཆེ། མ་བརྗེད་བསམ་ནས་དྲན་དགོས། ཨ་ནི་བུ་ཆུང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་གིས་ཨ་ནི་འདི་བྷོ་རོཌ་ཀ་སི་ནང་ལ་ང་ལ་གོ་སྐབས་གནང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན། ཨ་ནི་དགའ་ནས་ཞེ་པོ་མཇལ་ནས་དགའ་བོ་ཞེ་དྲག་བྱུང་སོང་། དགའ་དགའ། སྤུན་ཟླ་ཚོ་གཅིག་སྒྲིལ་གྱིས། ཆོལ་ཁ་གསུམ་གྱི་མི་རིགས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས། ཆོལ་ཁ་གསུམ་གྱི་མི་རིགས། རང་རིགས་ལ་ཞེན་དང་རང་ཡུལ་ལ་བསམ། བསྟན་དགྲ་རྒྱ་མིའི་མནར་གཅོད་ག་འདྲ་བཏང་། ཆོལ་ཁ་གསུམ་གྱི་སྤུན་ཟླ། རང་རིགས་བསད་ཅིང་རང་ཡུལ་འཕྲོག་བསྟན་དགྲ་རྒྱ་མིའི་མནར་གཅོད་ཇེ་སྡུག་ཇེ། མ་བརྗེད་བསམ་ནས་དྲན་དགོས། རང་གི་སེམས་རང་གིས་ཆོས། རང་བདེ་ཁོ་ན་དམིགས་པ། གངས་ཅན་ཀུན་བཀའ་བཞིན་སྒྲུབ། ཡོངས་རྫོགས་བོད་ལྗོངས་རང་དབང་མདུན་ལ་སྤུངས། ཆོལ་ཁ་གསུམ་གྱི་སྤུན་ཟླ། གངས་ཅན་མགོན་པོའི་བཀའ་བཞིན་སྒྲུབ། ཡོངས་རྫོགས་བོད་ལྗོངས་རང་དབང་མདུན་ལ་སྤུངས། ཆོལ་ཁ་གསུམ་གྱི་སྤུན་ཟླ། སྤུན་ཟླ་ཚོ། སྤུན་ཟླ་ཚོ། གཅིག་སྒྲིལ་གྱིས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས། ད་ངེད་ཀྱི་མིག་གཅིག་ཨམ་ཅོག་རེད། མིག་གཅིག་ཚོར་བ་དེ་རེད་འདུག་ངས་ད་ཅི་ཞུས་སོ། འདི་གི་རྒྱུག་པ་འདི་གི་ཚོ། དེ་ནས་ཨམ་ཅོག་གི་ད་འདུག་ཉན། ད་དེ་སྲིད་སོ་བ་དེ་ལ་དེ་ལམ་ཁ་སླེབས་རེད། ད་ལམ་ཁ་དེ་ཨམ་ཅོག་ཉན་དགོས་རེད། རའིཊ་ལེཕ་མོ་ཊ་སླེབས་ཀྱི་རེད་བ། ད་མི་འདུག་ཨ་ནི་འདུག་འགྲོ་ཡ་རེད། ད་ངས་ཁོ་མཐོང་གི་ཡོད་མ་རེད་བ། ད་ངས་ཚོར་གི་ཡོད་རེད། ད་དེ་མི་ཟུར་ལ་འགྲོ་གི་འདུག་ཨ། ལའོ། ཇོ་ལགས་ཀྱི་སྐུ་ཟླ་འདི་འདི་གསུང་གི་འདུག་ཨ། མོ་རང་མེག་ཨབ་གནང་ཡ་འདི་མོ་རང་ཆེད་དུ་མེད། རེད་རེད། གཞན་པ་འདི་ལ་མཐོང་བསྡད་ཅེས། གཞན་པ་འདི་ཚུར་མཐོང་གི་ཡོད་ར། རེད་རེད་རེད། འདི་ལ་མཐོང་བསྡད་ཅེས་ཡིན་གསུང་གི་འདུག་རེད་རེད། ཇོ་ལགས་སྤྱན་ཤེལ་མཆོད་དེ་ད་རང་ཡིན་པས་རོ། གཅིག་ནི་གོམས་གཤིས་རེད། གཉིས་ནི་ད་ག་རེ་ཟེར་དགོས་རེད། རོ། ད་སུ་ཡིན་ན་ཡང་གཅིག་ཡག་ག་ཅིག་མཐོང་ན་གཙང་ང་ད་ཡག་ག་བརྗོད་རོ། གང་ཐུབ་ཐུབ་དུག་ལོག་གྱོན་དུས་གཅིག་མ་རེད། གང་བྱུང་མང་བྱུང་གོན་གི་མ་རེད་ཁོ། རེད་རེད་རེད། སོ་སོ་ད་མཐོང་གི་དེ་ཡོད་མ་རེད། ཕལ་ཆེར་དེ་གི་ཚུལ་དེ་སོ་སོ་གི་མ་མཐོང་ན་མི་གི་མཐོང་ཡ་ཞིག་འདུག་ལ་བརྗོད་རོ། ནའོ་ནའོ། དང་པོ་དེ་གཅིག་སོ་སོ་གི་ཨེག་སེབ་བྱེད་ཡ་དེ་ཁག་པོ་རེད་ད། ཡང་མཚམས་མཚམས་ང་ཡིན་ན་མིག་འཕྲོ་བརླག་ཆགས་པ་ར། རེད། མི་ད་མི་རེད། སོ་སོ་གི་ད་འདྲ་མི་འདྲ་ལྟད་མོ་འདྲ་མི་འདྲ་རྣམ་རྟོག་འདྲ་མི་འདྲ་བཟོ་གི་ད། མི་གི་གཅིག་བསམ་གི་རེད། གཉིས་བསམ་གི་རེད་ལ་ཡ་བརྗོད་རོ། འདྲ་མི་འདྲ། འདི་ད་འདི་རེད། དང་པོ་སོ་སོ་གི་ཨེག་སེབ་བྱེད་ཐུབ་ཡ་དེ་ཁག་པོ་ཞིག་རེད་དོ། འོ་འདི་ཨེག་སེབ་འདི་རེད་བ། རེད། དེ་ནི་ཨེག་སེབ་འདི་བྱེད་ཐུབ་ན་ཨ་ནི་སྡོམ་དེ་ད་རྒྱུག་པ་བཙུགས་ནས་འགྲོ་ཡ་བརྗོད་རོ། དེ་ཚོ་ཡ་སྔོན་མ་མཐོང་གི་ཡོད་རེད་རོ། མི་གི་གཅིག་བསམ་གི་རེད། མི་གི་བསམ་གི་མ་རེད་ལ་ཡ་བརྗོད་རོ། འདྲ་མི་འདྲ། ཨ་ནི་ང་ནི་འདི་འདྲའི་མི་ཞུ་ཁ་ཐུག་འདི་འདྲ་ད་འགྲོ་གི་མ་རེད། ད་འགྲོ་གི་འདི་འདྲའི་འདི་འདྲའི་འགྲོ་ཡ་རེད། ཇོ་ལགས་ཀྱིས་གསུང་ཡ་འདི་འདི་གསུང་གི་ཡོད་ར། མི་གཞན་པ་གིས་ཁས་ལེན་པ་ལ་དང་པོ་སོ་སོ་སོ་ཁས་ལེན་དགོས་ཀྱི་ཡོད་ར། ག་རེ་ཡིན་ན་ན་ཚ་ཡིན་ན་དབང་པོ་སོ་སོ་གི་འདི་ཁས་ལེན། འདི་ལ་ངས་ག་རེ་བྱེད་དགོས་འདུག་ཡོད་ར། གདོང་ལེན་བྱས་ན་ནི་གདོང་ལེན་བྱས་ལ་ལས་སླ་རུ། རེད་རེད། སོ་སོ་གི་ཨེག་སེབ་མ་བྱས་ན་བེད་འདི་བེད། ཨ་ནི་མེད་མདོག་མདོག་བྱས། ང་མི་མཐོང་ན་ཡང་མཐོང་། བར་དུ་ལ་སྔོན་མ་དང་པོ་དང་པོ་ང་མིག་མཐོང་གི་ད་ཡོད་མ་རེད། ད་ཡིན་མིག་དཀྱིལ་ལ་མཐོང་གི་ཡོད་དོ། མིག་ཤེལ་ནག་པོ་གྱོན་ནས་ཡོད། གཅིག་འགྲོ་ག་འགྲོ་གཅིག་ཨ་ཅག་དེ་ཚོ་མཉམ་པོ་གཅིག་མཐོང་གི་ཡོད་དོ་འདི་བྱེད་བྱེད་རོགས། འདི་འདྲ་བྱེད་ཀྱི་ཡོད། འདི་དགའ་བོ་ཡོད་ར། ད་སུ་ཡིན་ནའི་རོ། སོ་སོ་སོ་དཀའ་ངལ་བཟོ། སོ་སོ་དཀའ་ངལ་ཡིན་ཚང་མ་དེ་སོ་སོ་དཀའ་ངལ་རེད། འདི་ལས་ད་སོ་སོ་དངོས་ཡོད་གནས་ཚུལ་དེ་འདི་གནས་སྐབས་གནས་སྐབས་རོ། མཐའ་མ་དེ་ནི་ཡོང་ཡ་ཡོད་མ་རེད། བས་ཡོད་མ་རོ། རེད་རེད། ག་རེ་ཡིན་ན་རེད། མི་ཚེ་ནང་ལོགས་ལ་ག་རེ་མོ་ག་རེ་ཡིན་ན་དངོས་ཡོད་གནས་ཚུལ་དེ་ཡོད་རོ། དེ་སོ་སོ་ཨེག་སེབ་བྱས། འདི་ལ་པ་ནི་ག་རེ་བྱེད་དགོས་འདི་བྱས་འདི་གལ་ཆེན་པོ་ག་ལ་ག་ཙམ་རེད། ད་ཅི་བེད་སྤྱོད་གཏང་གི་འདུག་དེ་ག་རེ། སྒྲ་དེ་ཧ་གོ་ཡ་བྱེད་དེ་རེད། ཁྱེད་རང་གི་ཡོ། སྟོང་པ་ད་དེ། ད་ང་དེ་ཊོན་བྱེད་དགོས་ཀྱི་རེད། དོ། དེ། སེང་གེ་དེ། སྐད་འདི་ཁ་ཁ་རེད། དེ་སྟོང་པ་ཡོད། གོ་གི་འདུག་དེ། ད་འདི་སྒྲ་ལ་ལྟ་ནས་འགྲོ་ཡ་རེད། ད་སྒྲ་འདི་གལ་ཆེན་པོ་ཞིག་རོ། ཨམ་ཅོག་ཉན་དགོས་རོ། དེ་སྟོང་པ་ཡོད། ང་ཚུར་སྐོར་གྱི་འགྲོ་ས་འདུག་ལབ་བྱེད་རོ། ཞུ་ལགས་ང་དེ་འདྲས་གོ་མྱོང་། ཞུ་ལགས་ཀྱིས་ཟླ་བ་གཅིག་གི་ཀེ་ལེན་ཌར་བརྗོད་ར། བྱས་ཙང་ཀླད་པ་རང་ནང་ལ་བཅུག་བཞག་བཞག་ཡོད་གསུང་གི་ད། མཚམས་མཚམས་ད་ང་ཚོ་མ་སཱཇ་ངའི་ཨེ་པོའིན་མེན་ལེན་གི་རེད་བ། རེད་རེད། ཨེ་པོའིན་མེན་ལེན་དུས་འདི་བྱེད་དགོས་ལེ་ད་ག་ས། ད་ཁོང་ཚོས་ཀྱི་ཨེ་པོའིན་མེན་ཞུ་དུས་ཞུ་ལགས་ཀྱི་ཀེ་ལེན་ཌར་ཚང་མ་ཀླད་པ་ནང་ལོགས་ལ་ཆུ་ཚོད་དང་ཚེས་གྲངས་དང་ཚང་མ། རེད་རེད། ད་ཡིན་ང་ཀླད་པ་ནང་ལ་ཡོད་རེད། གཅིག་ནི་སྔོན་མ་དགོན་པ་ལ་དཔེ་ཆ་མང་པོ་སྦྱངས་པ་རེད། རེད། འདི་ཡིན་ས་རེད། གཉིས་ནི་ད་མིག་མ་མཐོང་དུས་དྲན་པ་དེ་བརྟན་པོ་ཞུ་དགོས་ཀྱི་འདུག་ནང་ལ་ཡིན་ན་ཅ་ལག་འདི་ག་པར་བཞག་ན་ཏག་ཏག་ཏག་བཞག་མ་བཞག་ན་ང་ཚོ་མིག་མཐོང་ཡིན་ན་ག་པར་བཞག་ན་ལེན་ཆོག་ཆོག་རེད་བ། རེད་རེད། སྐད་ཉན་དགོས་རེད་བ། ཁོ་རྒྱུག་པ་འདི་ཚོ་མར་ཐོན་དུས་ཀྱི་ཏག་ཏག་མ་བཞག་ན་ཁོ་རྙེད་ཀྱི་མ་རེད། དུས་ཚོད་ལ་འགྲོ་དགོས་རེད། དུས་ཚོད་ད་འདི་ཞུ། དྲན་པ་འདི་ལ་ལས་ཀ་ཞིག་འདུག་གང་ཅི་གཉིས་ནི་རང་དྲན་པ་མང་པོ་ཅིག་ཁོ་ཏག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 ་བཞག་བསྡད་ཡོད་རེད། རེད་རེད། འདི་རྐྱེན་གྱིས་ཡིན་ས་རེད། ཨ་ནི་ཚང་མ་གི་ཚང་མ་ཀེ་ལེན་ཌར་དང་ད་ཚང་མ་དུས་ཚོད་དང་ག་དུས་ག་དུས་ཡོང་ནད་པ་ག་དུས་ཡོང་གི་ཡོད། སང་ཉིན་གནངས་ཉིན་ཨེ་པོ་ག་རེ་ག་རེ་ཡོད་སི་ཀེ་ཇུལ་ཁ་པར་སླེབས་པ་དང་ལམ་སང་ཁོང་ཚོ་ལབ་བཞག་གི་ཡོད། ཁོང་ཚོ་ཁྱེད་ལ་ཀེ་ལེན་ཌར་ལྟ་གི་མེད་པས་ལབ་གི་འདུག་ང་ལ་ཀེ་ལེན་ཌར་དགོས་མ་རེད། ད་ཁྱེད་རང་ཁོང་ཚོ་ཡིན་ན་ཀེ་ལེན་ཌར་ལྟ་ནས་ཁ་ཕྱེ་དགོས་འདུག་ཁ་པར་ལ། རེད། ཡིན་ལམ་སང་ལམ་སང་སྤྲད་བཞག་གི་ཡོད། ད་ལྟ་ཇོ་ལགས་ཀྱི་ནང་ལ་བོད་པའི་འབུར་ཡིག་ཅིག་བཀོད་འདུག་རེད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 ། སུས་བཟོས་ཡིན། དེ་བཟོ་མཁན་དེ་ད་ལྟ་ཨ་རི་ལ་ཡོད་རེད། མཁན་པོ་པད་མ་དབང་གྲགས་ལགས་ཡོད། འདི་ཁོ་རང་གིས་འདི་སྔོན་མ་ཞིབ་འཇུག་གནང་ཤག་འདི་ང་ལ་སྔོན་མ་ཁོ་རང་གིས་འདི་པྲོ་ཇེཀ་འདི་ཁོ་རང་གིས་ང་ལ་བྲིས་སོང་། ངས་འདི་ལ་བཟང་སྤྱོད་སྨོན་ལམ་དང་ང་ཚོ་ཁོ་རང་གིས་བྲིས་རྒྱུ་ནང་ལོགས་ལ་ཁོ་རང་གིས་འདི་བཟོ་རྒྱུ་ནང་ལོགས་ནི་ད་ལྟ་ང་ཚོ་གི་ཤེས་རབ་སྙིང་པོ། ཨ་ནི་རྒྱལ་བའི་ཞབས་བརྟན་ད་དེར་སླེབས་སོང་། ད་ང་དེ་ཊོན་བྱེད་དགོས་ཀྱི་རེད། དེ་འདི་ད་ཚུར་ཊོན་བྱེད་དགོས་ཀྱི་རེད། ཡོ། ད་དེ་སླེབས་སོང་ལ་ད་ངས་ལས་ཀ་བྱེད་ས་འགྲམ་ལ། ཨ་ནི་ཁོ་རང་གིས་འདི་བཟོས་གནང་ཤག་ཡན་ལག་བདུན་པ་ད་འདི་ལ་ཁ་ཐུག་འགྲོ་ཡ་རེད། དེ་ལ་མོ་ཊ་ཡོད་རེད། ཏན་ཏན་ཡོད་རེད། དེ་མོ་ཊ་ཡོད་པ་ཧ་གོ་གི་འདུག་བ། ད་དཀྱིལ་ནས་འགྲོ་ཡ་རེད། ད་འདི་ད་ལྟ་མོ་ཊ་འགྲོ་ས་འདི་བྱས་ན་ཚོ་གློག་གི་མོ་ཊ་ཡིན་ས་རེད། འདི་སྐད་གོ་གི་མི་འདུག་སྐད་དེ་མེད་ན་ཁ་བ། གློག་མོ་ཊ་དེ་ཁ་ཁ་རེད། སྐད་བརྗོད་ཁ། ཁོ་གློག་གི་མོ་ཊ་དེ་སྐད་ཡོད་མ་རེད། སྐད་མེད་ན་ང་ཚོ་ཁ་དེ་ཨང་ཀི་གསུམ་པ་དེ་ངའི་ཀི་ལི་ནིག་དེ་རེད། ཕ་གི་ཕྱི་ལོགས་དེ་རུ་མ་གཞི་ནས་གཟིགས་ཡོད་མ། ཁྱེད་རང་ངས་སྟོན་ག་དེ་གཟིགས་ག་ཕེབས་དང་། ཕྱི་ལོགས་ལ་ག་རེ་ཡོད་རེད། དེ་ངེད་ཀྱི་སིལ་ཅིག་ཡོད་རེད་བ། ཕ་གི་གཟིགས་སེ། ཨོ་ཁེ། Tibetan massage ལབ་བྲིས་ཡོད་ད། ཨོ་ཁེ། ད་ངེད་ཀྱི་ནི་ཨེས་བོ་ཊི་ཡ་ལབ་བྱས་རེད་བ། འདི་བྱས། འདི་ཇོ་ལགས་སོ་སོ་གི་སི་ཊར་ཨབ་འགྲོ་ཞུ་བ། རེད། དེ་ངའི་སི་ཊར་ཨབ་ད་དང་པོ་ངའི་ལས་ཀ་བཙུགས་དུས་འདི་ནས་འགོ་བཙུགས་པ་རེད། ཕན་བདེ། ཕན་བདེ། མིང་ལ་ཕན་བདེ་རེད་ད། ད་མ་སཱཇ་གི་མིང་དེ་ཕན་བདེ་རེད། ག་ཅི་ན་ད་བོད་པ་གི་ཕན་པ་དང་བདེ་བ། ལུས་ལ་ཕན་པ་སེམས་ལ་བདེ་བ་ལབ་ཀྱི་རེད་བ། Körperliche Heilung, seelische Heilung, genau, körperliche Freude und seelische Heilung ལབ་རེད། ད་དེ་ངེད་ཀྱི་དེ་རེད། ངས་སྒོ་ཕྱེ་བཞག་དོ། སྒོ་ཕྱེ་བཞག་སོང་། ད་ང་ཡོང་དགོས་པ་ཧ་གོ་མིག་དེ་དེ་རེད། ད་ང་ལ་གློག་ཏོག་ཡོད་བེད་སྤྱོད་ཞེ་དྲག་ཡོད་མ་རེད། ད་ཡིན་ན་ངས་གློག་ཅིག་སྤར་ཆོག་ཨོ་ཁེ། རོ། ཧོ་འདི་རེད། འདི་ང་ཚོ་ད་ནད་པ་བསྡད་ས་དང་སྐད་ཆ་བཤད་ས་འདྲ་བྱས། འདི་ངའི་གྲོགས་མོ་ཅིག་ཡོད་རེད། མོ་མིག་མཐོང་མ་རེད། ཨམ་ཆི་ལ་སོ་ངའི་གྲོགས་མོ་དེ། ད་ལུང་པ་འདི་ལ། ཁྱེད་རང་གི་ཕྱག་རོགས་རེད་པ། རོགས་པ་རེད། རོགས་པ་མིན་ན་ད་ང་རོགས་པ་རེད། ཀོ་ཕའུན་ཌར། ཨོ་ཀོ་ཕའུན་ཌར་འགྲོ་རེད། མོ་དེ་རེད། ཨ་ནི། འདི་ཅིག་འདི་རི་སེབ་ཤན་འགྲོ་རེད་པ། ད་རི་སེབ་ཤན་ལོག་རེད། ད་མི་ནད་པ་ལོག་སླེབས་ན་ང་ཚོ་ད་ཨེ་པོའིན་མེན་རེ་རེ་རེ་མ་གཏོགས་སླེབས་ཀྱི་མ་རེད། མི་མང་པོ་འཚང་ཁ་རྒྱག་སླེབས་ཀྱི་མ་རེད། གལ་སྲིད་སླེབས་པ་ཡིན་ན་བསྡད་བསྡད། ང་ཚོ་ཡང་མཚམས་མཚམས་ལོ་གསར་བཏང་ན་ལོ་གསར་ལ་29་བཏང་གི་ཡོད། 29་ལ་དེ་ལ་ཨིན་ཇི་ཁོང་ཚོ་ལ་ང་ཚོས་29་བྱས། 29་ལ་ངེད་ཀྱི་མི་དགེ་བ་10་སྐོར་ལ་བཤད། ཨ་ནི་ཁོང་ཚོ་གི་ཞལ་འདེབས་འདྲ་བོ་སྤྲད་པ། རྒྱ་གར་ལ་སློབ་གྲྭ་དང་བུ་གསོ་ཁང་དང་དེ་འདྲ་རོགས་པ་བྱས་ཡོད་རེད་བ། དེ་ལ་ངས་ཁོང་ཚོ་ལ་དེ་འདྲ་བྱེད་ཀྱི། ད་ཁ་སང་ང་ཚོ་དེ་ལ་ལོ་གསར་པར་ཊི་བཏང་། འདི་ཕྱག་ལས་གནང་ས་རང་ད་དེ་ངའི་ལས་ཀ་བྱེད་ས་དེ་རེད། འདི་ངའི་རུམ་དེ་རེད། འདུག་བྱས། ད་འདི་སྔོན་པོ་ཡོད་རེད་ཚང་མ། སྔོན་པོ་ཡོང་དགོས་རྒྱུ་མཚན་དེ་ད་གཙོ་བོ་ག་ས་སངས་རྒྱས་སྨན་བླ་གི་མདོག་རེད་བ། ཨ་ལེ་ལེ་ལེ། དེ་བྱས་ང་དུག་ལོག་ཡང་སྔོན་པོ་ཡོད་ད་ང་དེ། ཁྱེད་རང་གིས་ཚང་མ་སྔོན་པོ་དགོས་ཡོད་གསུངས་པས། ཚང་མ་སྔོན་པོ་རེད། ལགས་ལགས། དེ་སངས་རྒྱས་སྨན་བླ་སྔོན་པོ་རེད་བ། སངས་རྒྱས་སྨན་བླ་བྱས་ཨ་ནི་སངས་རྒྱས་སྨན་བླ་གི་ང་དེ་དེ་ནི་དུག་ལོག་དེ་ང་རང་གི་གོས་ཐུང་དེ་སྔོན་པོ་བྱས་ཐོག་ཁ་དེ་ང་ཚོ་གི་བོད་སོ་ཆེ་བོད་སོ་ཕྱེད་ཀ་ཅིག་ཡོད། དེ་འདྲས་བཟོས་ཡོད། ཨ་ལེ་ལགས་ལགས། ད་ཁོང་ཚོ་ཡང་འདི་གལ་ཆེན་པོ་རེད་དོ། ཕྱི་གི་རྣམ་པ་དེ་ཡང་འཇིག་རྟེན་ལ་གལ་ཆེན་པོ་རེད་བ། རེད། ཕྱི་གི་རྣམ་པ་དེ་ང་རང་ད་མཐོང་གི་ཡོད་མ་རེད་ད། ཡིན་ན་ཁོ་རང་ཚོ་ལ་རྣམ་པ་དེ་གལ་ཆེན་པོ་རེད་ད། ནའོ་ནའོ། འདི་རེད། ཨ་ནི་དེ་བོད་པའི་སྣུམ་རེད། ད་དེ་ནང་བཞིན་ངས་དེ་ལ་མུ་ཟིག་བཏང་གི་རེད། ཨ་ནི་དེ་ལ་ད་ང་ག་དུས་ཡོང་གི་རེད་ས་ད་ཨ་ནི་ཡོ། དེ་ནི་རྟག་པར་རེ་བྱེད་ད་སི་ཊར་ཊབ་རང་དེ་ནི་རང་བྱེད་རེད། ཨོ་ལགས། ད་ལྟ་དེ་བྱེད་བྱེད་པ་རེད། དེ་ལ་དེ་བྱེད་འདི་འགྲམ་ལ་འདི་འགྲམ་ལ་རང་ཡོད་རེད། སྤུ་གུ་ཚོ་ལ་བྱུག་པ་ལབ་ཡ་དེ་བྱེད། ཨ་ནི་གཅིག་ལས་ཁུངས་ཕ་གི་ལ་བྱེད། འདི་ནང་བཞིན་བྱེད་ནི་ད་ཞུས་པ་ལྟར་རེད། ད་འཚོ་བ་ཚང་མ་སོ་སོ་རང་སྐྱོང་བྱེད་རང་མགོ་རང་གསོ་དེ། གཞུང་ལ་རེ་མ་དགོས་སུ་གང་ལ་རེ་མ་དགོས་ཚང་མ་ཟེར་ཤི་ནས་རིགས་བྱས་ནས་ད་2015་ནས་བྱས་ནས་བསྡད་ཡོད། འདི་ཡིན་པའི་སོང་ཙང་དེ་འདི་འདྲ་འདྲ་ཞིག་རེད། ལོ་ལ་ཐེངས་མ་རེ་རེ་ད་ང་ཚོ་བུ་གསོ་ཁང་རྒྱ་གར་ལ་ད་ལོ་ཡིན་ན་ང་ཚོ་ལྷོ་ཕྱོགས་ལ་བུ་གསོ་ཁང་ལ་སྤང་བྱ་བཏིང་ཡས་ལ་ཁོ་ཚོ་ལ་སྦྱིན་བདག་དགོས་ཀྱི་འདུག་ཟེར་ནས། ཨ་ནི་29་ལ་ང་ཚོ་དེ་ཁ་སང་ལོ་གསར་དང་པེ་ཤ་བསྡུ་རུབ་དང་དེ་བྱས་འདི་ཕར་བཏང་གི་རེད། འདི་སྔོན་ལ་ང་ཚོ་ཡང་སྔོན་འགོག་སློབ་གྲྭ་རྒྱ་གར་ལ་གཅིག་ལ་ཡང་ཕ་གི་ལ་གློག་འགྲོ་གི་འདུག་ཟེར་ནས་བེ་ཊི་རི་ཆེད་དུ་ཨིན་ཝར་ཊར་ཟེར་ག་ཟེར། ཨོ་འདི་འདྲས་ཞིག་ཉོས་ཡང་ཕུལ་ཡོད། དེ་འདྲས་ཞིག་ད་ག་རེ་ག་རེ་ཆུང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 ་ཞིག་བྱས་འབྱོར་བ། ཨོ་དེ་འདྲས་ཞིག་ང་ཚོས་ཨི་ནི་ཤི་ཊིབ་བྱེད་ཀྱི་ཡོད་རེད། ད་ལོ་ང་ཚོ་གི་ཕ་གི་ད་ལྷོ་ཕྱོགས་བུ་གསོ་ཁང་ཅིག་ལ་སྤང་བྱ་བཏིང་དགོས་ཀྱི་འདུག་འདི་ལ་རོགས་པ་དགོས་ཀྱི་འདུག་ཟེར་ནས་དམ་ཚིག་ང་ཚོ་འདི་བྱས་རེད། ཨོ་དེ་འདྲས་ཞིག་རེད། ཨ་ནི་ད་ད་ལྟ་ཡིན་ན་དཔེ་མི་སྲིད་པའི་སྤོབས་པ་ཡོད་སོ་སོ་ལ་རོ། དགའ་བོ་སྤོབས་པ་ཟེར་བོ་རེད་ག་ཟེར་བོ་རེད། ཨ་ནི་ད་འདི་ནང་ནས་འདི་ནང་ལ་ད་ང་གཅིག་པུ་གི་ཚ་ཚང་ཚོ་ཡོང་གི་ད་མ་རེད། འདི་ནང་ལོགས་ལ་སྤུན་ཀྱག་བྷ་ར་དར་ཨིན་ལོ་ད་ཚང་མ་ཡོད་རེད་བ། རོགས་པ་བྱེད་མཁན་མང་པོ་ཅིག་ཡོད་རེད། གྲོགས་པོ་གྲོགས་མོ་ད་ཡོད་རེད་བ། ཁོར་ཡུག་ཚང་མ་ལོ་རེད་བ། ག་རེ་ཚང་མ་གི་རྐྱེན་གྱིས་འདི་འདྲས་ཅིག་རེད། ད་དེ་ནང་བཞིན་ཤི་མེ་ཏོག་ཅིག་སྐྱེས་པ་ཡིན་ན་རེད། ག་རེ་འབྲས་བུ་ཅིག་སྨིན་པ་ལ་ཚང་མ་དགོས་ར། ཆུ་ལུད་དྲོད་གཤེར་ཆ་ཚང་དགོས་རེད་བ། འདི་ནང་བཞིན་ང་ལ་ཡང་འདི་འདྲ་འགྲོ་རེད། ཚང་མ་རག་པའི་རྐྱེན་གྱིས་འདི་ང་རང་འདི་གོ་སྐབས་དེ་ཡོད་ཇུས་ད་ལྟ་རག་ད་ལྟ་ཅིག་བསྡད་ད་ཡག་ཐག་ཆོད་ཡོད་ཕྱིན་ཞུ་ཡ་ཡིན།